ལགས་སོ། ད་དེ་རིང་ཁ་བའི་འཆད་ཁྲིད་ཀྱི་ལེ་ཚན་ཐོག་ལ་ཕེབས་པའི་ནི་འཆད་ཁྲིད་གནང་མཁན་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ནི་ཡོངས་ལྡན་རིན་པོ་ཆེ་མཆོག་དང་ནི་ད་ག་ནང་བཞིན་གྱི་ནི་རྒན་ལགས་རྣམ་པ་ཚོ་རེད། ནི་ཁ་བའི་སྤྱི་ནོར་གྱི་ཚོགས་མི་རེད། ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཁ་བའི་འཆད་ཁྲིད་ལེ་ཚན་ཟེར་ནས་ད་ད་ལྟ་ཨ་ནི་སྤྱིར་བཏང་ཁ་བའི་སྤྱི་ནོར་གྱི་ངོས་ནས་ཨ་ནི་ཅིག་ད་ལྟ་བར་དུ་ཨ་ནི་ཁ་བའི་སྤྱི་ནོར་བཙུགས་ནས་ཨ་ནི་བྱས་ནས་ད་བོད་པའི་གི་རིག་གཞུང་ཐོག་ལ་ཨ་ནི་བགྲོ་གླེང་ཡིན་ན་རེད། ད་ཅིག་ལས་འགུལ་མང་པོ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་བ། ཨ་ནི་ད་ད་ལོ་དམིགས་བསལ་ཨ་ནི་རང་གཞུང་ཆོས་རིག་ལས་ཁུངས་གི་མཐུན་འགྱུར་གྱི་འོག་ལ་ཨ་ནི་ཁ་བའི་འཆད་ཁྲིད་ལེ་ཚན་ཟེར་ནས་ང་ཚོ་ལས་རིམ་གསར་པ་ཅིག་ཨ་ནི་འདུག་སེ་འགོ་བཙུགས་ཡོད་རེད། ད་དེའི་གི་ལས་རིམ་དེ་ཨ་ནི་ཅིག་ད་ད་ལྟའི་གི་ཆ་ལ་ད་ང་ཚོ་གི་ལོ་གཅིག་གི་ལས་རིམ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་གི་དམིགས་ཡུལ་འདྲ་བོ་དེ་ཨ་ནི་ད་ཅིག་བོད་པའི་གི་ཆོས་དང་རིག་གཞུང་ད་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་བོད་པའི་གི་རིག་གཞུང་ཨ་ནི་རྒྱ་ཆེ་གཏིང་ཟབ་པོ་ཡོད་རྒྱུ་དེ་ཚོ་ཨ་ནི་ཅིག་ཨ་ནི་གོ་བདེ་བོ་དང་ལས་སླ་བོའི་ཐོག་ནས་ཨ་ནི་ཅིག་བོད་པའི་གི་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་མར་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་མཁོ་སྤྲོད་བྱེད་ཡ་དང་། ད་དེ་འདྲའི་གང་ལྟར་ཅིག་དེ་འདྲའི་གི་ཐོག་ལ་ཨ་ནི་བཙུགས་བཞག་པའི་གི་ད་ད་ལྟ་ང་ཚོ་ཁ་བའི་འཆད་ཁྲིད་ལེ་ཚན་ལབ་ནས་ད་ད་ལྟའི་གི་ཆ་ལ་ཆ་མཚོན་པ་ཡིན་ན་ད་ལེ་ཚན་གསུམ་ཞིག་ཁ་བའི་འཆད་ཁྲིད་ལེ་ཚན་དེ་ཕྱིན་ཟིན་པ་རེད། ད་ད་ལྟ་རིན་པོ་ཆེ་དེ་ལེ་ཚན་བཞི་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ང་ཚོ་གི་ལས་རིམ་དུ་མ་སོང་ན་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་དེ་འདྲ་རེད། ད་དེ་རིང་གི་ཨ་ནི་འཆད་ཁྲིད་ཀྱི་གནང་མཁན་ཨ་ནི་ད་ཡང་སྟེང་རིན་པོ་ཆེ་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། སྤྱིར་བཏང་ཚང་མས་ཀྱི་ད་ཅིག་རིན་པོ་ཆེ་གི་ཨ་ནི་ཅིག་རྣམ་ཐར་དང་ཨ་ནི་རིན་པོ་ཆེ་གི་སྐོར་ལ་ཨ་ནི་ཅིག་ཕལ་ཆེར་ངོ་སྤྲོད་ད་ཅིག་བྱེད་དགོས་ཡ་འདྲ་བོ་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་ངས་བསྡུས་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན། ཨ་ནི་སྐུ་ཞབས་ཡང་སྟེང་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ཅིག་བོད་ལ་སྐུ་འཁྲུངས་བྱས། ཨ་ནི་བོད་ལ་1979་ལོ་ལ་ཨ་ནི་ཅིག་སྐུ་འཁྲུངས། ཨ་ནི་1990་ལོ་ལ་རྒྱ་གར་དུ་ཕེབས་ནས་ཨ་ནི་སེ་ར་སྨད་ལ་ཆོས་ཞུགས་གནང་ནས། ཨ་ནི་2005་ལོ་ལ་དགེ་བཤེས་ལྷ་རམས་ཀྱི་དུ་མཚན་གནས་བཞེས་ཤག་ཨ་ནི་2007་གི་ལོ་ལ་ཨ་ནི་རྒྱུད་སྟོད་ལ་ཕེབས་ནས་ཨ་ནི་ཅིག་སྔགས་ཀྱི་ཨ་ནི་གསན་བསམ་དེ་ཚོ་ཆ་ཚང་ཅིག་ཨ་ནི་ཐོན་བྱས་ནས་དེ་འདུག་སེ་རེད་ཤག་དེ་ནས་ད་ལྟའི་གི་ཆ་ལ་ཆ་མཚོན་པ་ཡིན་ན་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་གི་ཐུགས་འགན་བཞེས་ནས་ད་ཅིག་སྐུ་མདུན་གྱི་ཅིག་དབུ་འཕང་བསྟོད་དང་ཨ་ནི་ཞབས་ཕྱི་ཞུས་དང་ཞུ་མུས་ཡིན་པ་མ་ཟད། ཨ་ནི་ཅིག་ད་ཅིག་ཕྱི་ནང་གི་ད་སློབ་ཕྲུག་སྟོང་ཕྲག་མང་པོ་ལ་ཅིག་ནང་ཆོས་དང་དེ་འདྲའི་གི་སྐོར་ལ་ཡང་ཅིག་སློབ་ཁྲིད་དང་གནང་དང་གནང་བཞིན་པ་དེ་འདྲའི་རེད་ཤག་ཟེར་བ། ད་དེ་ནས་རིན་པོ་ཆེ་གི་ད་ཅིག་ཕྱག་རྩོམ་འདྲ་བོ་དེ་འདྲའི་ཅིག་དེ་ནས་མཚོན་པ་ཡིན་ན་སྤྱིར་བཏང་ང་ཚོ་གི་མཇལ་ཡག་ད་ང་ཚོ་མཇལ་ཡག་ཡོད་པ་དེ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་ཅིག་པར་བརྒྱབ་པའི་ཨ་ནི་གནའ་དེང་འཇིག་རྟེན་གྱི་ལྟ་ཚུལ་དང་ཆོས་ལུགས་ཀྱི་རྣམ་གཞག་ལབ་ནས་ཨ་ནི་ཅིག་ད་ལྟ་པོད་གཉིས་ཀྱི་བདག་ཉིད་དུ་གྲུབ་བསྡད་ཆོག་ཅིག་ཡོད་རེད་བ། ད་ལྟ་དཔེ་མཛོད་ཁང་དུ་བླུ་ཡོན་ཞུ་ཡ་ཡོད་རེད། ཨ་ནི་རིན་པོ་ཆེ་ངོ་སྤྲོད་ད་མདོར་བསྡུས་འདྲ་བོ་ཅིག་བྱས་ན་ཨ་ནི་དེ་འདྲས་ཅིག་རེད་ཤག་དེ་ནས་ད་དེ་རིང་གི་སྐབས་སུ་བབས་པའི་གི་བརྗོད་གཞི་དེ་ཨ་ནི་ད་དུས་རབས་འདིའི་ནང་ཆོས་ཀྱི་དགོས་དོན་གང་ཡིན་ནམ། འོ་ད་དེ་འདྲའི་བརྗོད་གཞི་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་རིན་པོ་ཆེ་བརྗོད་གཞི་གི་ཐོག་ལ་དེ་བཀའ་སློབ་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། འགྲིག་གོ་ར་ཁ་ཐུག་ཞུ་བཞག་ན། ད་ཐོག་མ་དེ་ལ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དང་པོ་ངའི་སེམས་ནང་འཆར་ཡག་གི་འདི་ལ་བཅར་མཁན་དང་ངས་དངོས་སུ་མཇལ་དུས་སྒང་ལ་བཅར་མཁན་ནི་དེ་རྦད་དེ་ཁ་ཁ་རེད་ཤག་ངའི་བསམ་ནང་ལོགས་ལ་འདི་ལ་ནི་ཟབ་སྦྱོང་བྱེད་དེ་ངའི་སུ་འདྲ་ད་སློབ་ཕྲུག་སུ་འདྲ་དེ་འདྲ་ཡིན་གྱི་རེད། དེ་འདྲའི་ཅིག་སེམས་ནང་འཁོར་དེ་ཡོད། ད་འདི་སླེབས་དུས་སྒང་ལ་ནི་དགེ་བཤེས་ལགས་དང་ད་ནི་རྒན་ལགས་དང་མི་རྒན་པ་མང་པོ་ཅིག་འདི་ཕེབས་ཏེ་ཤག་ཁ་ཐུག་ད་འདི་ཁ་ས་ལེ་ཚན་འདི་དང་མི་སེར་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་ཡིན་གྱི་རེད། ཧ་གོ་མ་སོང་། དེ་རེད་ཤག་ད་འདི་ཡིན་དུས་སྒང་ལ་ད་ག་འདྲའི་འདྲ་བོ་ཞུ་དགོས་ཡོད་ན། དང་པོ་སེམས་ནང་ལོགས་ལ་ཅིག་འཆར་བསྡད་ཅིག་འདི་འདྲས་ཅིག་ཞུས་ན་བསམ་བསམ། འདི་ཞུས་ན་ཕན་ཐོགས་ཡོད་མེད་མི་ཤེས་ད། ཚང་མས་ཅིག་མཁྱེན་བསྡད་རྒྱུ་སུ་འདྲ་ཅིག་དེ་འདྲས་ཅིག་ཆགས་པ་ཡིན་ན་ཁོ་བཅའ་སྡོད་སུ་འདྲ་ཅིག་ཆགས་ཀྱི་རེད། ཨ་ནི་མི་སེར་གྱི་ད་ནང་ཞུ་བ་ཡར་ལོངས་དུས་ད་ཡར་ལངས་ལབ་དགོས་རེད། ཡར་ལངས་ནས་ཞུ་གི་དུས་ཚོད་ལ་ཡང་ ཅིག་གཏན་འཁེལ་བ་སུ་འདྲ་ཞིག་དམིགས་བསལ་གྱི་འདི་འདྲའི་ཅིག་ཞུས་ན་ཡག་པོ་འདུག་བསམ་བསམ། འདི་འདྲའི་ཅིག་ཞུ་རྒྱུ་འདུག་བསམ་བསམ་གྱི་ཞེ་པོ་ཅིག་འདི་འདྲའི་གཙང་མ་དང་ཨ་ནི་ཅིག་གཏན་འཁེལ་བ་སུ་འདྲ་འདི་འདྲ་ཞིག་གིས་བྱུང་མ་སོང་། ད་ཡིན་ན་སེམས་ནང་ལོགས་ལ་འོ་འདི་འདྲའི་ཅིག་ཞུ་བསམ་བསམ་ཅིག་ད་ཡོད། ད་དེ་མ་ཞུ་ཡ་བྱེད་རོགས། ཨ་ནི་ད་ཐུགས་ཕན་གསོས་པ་ཅིག་ཡོང་གི་ཡོད་མེད་ད་ཤེས་མ་སོང་། ད་ཡིན་ན་ཅིག་བསམ་ཚུལ་བརྗེ་ལེན་སུ་འདྲ་ཅིག་ཐོག་ནས་ཞུ་ཡ་བྱེད། ཨ་ནི་ཐུགས་ཕན་གསོས་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་མེད་ད་གང་ཤེས། ད་ཡིན་ནའི་ད་བསམ་ཚུལ་ཅིག་མ་བཤད་བཞག་ན་ཨ་ལས་དེ་འཆར་སྣང་དེ་འདྲའི་ཅིག་འདུག་བསམ་བསམ་སུ་འདྲ་ཅིག་ཅིག་གཉིས་ནས་ཅིག་བྱས་ན་དགོངས་པའི་དཔྱད་གཞི་སུ་འདྲ་དེ་འདྲ་ཡང་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ཁ་ཤས་ཁ་ཤས་དེ་འདྲའི་ད་མང་པོ་ཅིག་ཕར་བཤད་བྱས་ཕྱིན་དེ་ནང་ལོགས་ཁ་ཤས་ཁ་ཤས་ཤིག་ཐོན་པ་ཡིན་ན་དེ་ཡང་ཁོ་ད་ཁ་སོ་ཁོ་ཐོན་པ་རེད་བ། ད་ཁ་ཤས་ཤིག་ཐོན་པ་ཡིན་ན། འོ་དེ་འདྲ་ཅིག་རེད་ཤག་ད་རྩ་བའི་ད་ལྟ་བརྗོད་གཞི་དེ་དུས་རབས་21འདིའི་ནང་ལོགས་ལ་ནང་ཆོས་ཀྱི་དགོས་དོན་ག་རེ་རེད་ཟེར་ཞིག་བརྗོད་གཞི་དེ་རེད་དྲན་སོང་། བརྗོད་གཞི་དེ་རེད། ད་དེ་ཡིན་དུས་སྒང་ལ་སྤྱིར་བཏང་བརྗོད་གཞི་དེ་རྒྱ་ཆེན་པོ་སུ་འདྲ་ཞིག་ཆགས་ཀྱི་འདུག་ད་ནང་ཆོས་ཀྱི་དགོས་དོན་ག་རེ་ཡོད་རེད་ཟེར་ལབ་དུས་སྒང་ལ། ཏག་ཏག་ནང་ཆོས་ཀྱི་དགོས་དོན་ཆ་ཚང་མཚོན་ཐུབ་པ་ཅིག་ཞུ་ཐུབ་འགྲོ་ཡོད་འགྲོ་མེད་འགྲོ། ད་གང་ལྟར་མ་ལྟར་འཆར་སྣང་ཅིག་ཞུ་དགོས་བསམ་དྲན་བསྡད་ཡོད། ད་རྩ་བའི་ད་ལྟ་ད་དུས་རབས་21ཟེར་ཅིག་གསུངས་ཡོང་དུས་སྒང་ལ་ད་ལྟའི་གི་ང་རང་ཚོ་ད་འགྲིམ་བཞིན་པའི་ང་ཚོ་ད་ལྟ་བརྒྱུད་བཞིན་པའི་དུས་རབས་འདི་ཆགས་བསྡད་ཡོད་རེད། ད་འདས་པའི་དུས་རབས་དེ་ཚོ་དང་ད་ལྷག་པར་དུ་ད་ལོ་སྟོང་ཕྲག་མང་པོའི་གོང་གི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་དང་བསྡུར་ནས་བསམ་བློ་བཏང་པ་ཡིན་ན་ད་ད་ལྟའི་གི་དུས་རབས་འདི་ང་ཚོ་ཕྱོགས་མང་པོ་ཅིག་ནས་རྦད་དེ་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོའི་ནང་ཆོས་བཤད་དུས་སྒང་ལ་ཅིག་སྣང་ས་བླ་འོག་འགྱུར་བ་ཟེར་ལབ་དེ་ཅིག་ཚིག་ཅིག་གསུང་གི་ཡོད་རེད། དེ་སུ་འདྲ་ཅིག་ཆ་མང་པོ་ཅིག་ནས་ཧ་ཅང་གི་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད། ག་ཅི་ཡིན། མིའི་རིགས་ཀྱི་ཤེས་བྱའི་རིག་པའི་གནས་ལ་ཆ་མཚོན་པ་ཡིན་ན་ཡང་། ད་ཐོག་མར་ད་མིའི་རིགས་གནས་སྟངས་ག་འདྲ་ཅིག་ཡོད་པ་ཡིན་ན་རེད། ད་འདི་ལ་ཡང་བཤད་སྲོལ་མི་འདྲ་བ་སུ་འདྲ་ཅིག་ད་ཡོང་གི་ཡོད་རེད། ཆོས་ལུགས་ཀྱི་གཞུང་ནས་བཤད་སྲོལ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་དེང་དུས་ཀྱི་ད་ཞིབ་འཇུག་གི་འགྲོ་སྟངས་ཀྱི་ཐོག་ནས་བཤད་སྲོལ་ཅིག་ཡོང་གི་ཡོད་རེད། ད་སྐྱེ་དངོས་རིག་པ་དང་དེ་འདྲ་དང་འབྲེལ་བྱས་ཤིང་། གང་ལྟར་ད་ག་རེ་ཡིན་ན་མིན་ན། ད་ལོ་སྟོང་ཕྲག་མང་པོ་ཅིག་གི་གོང་ལ་ད་མིའི་སྤྱི་ཚོགས་ཟེར་མིའི་སྤྱི་ཚོགས་ཅིག་ད་ཁོ་འདུག་སེ་ཅིག་བྱུང་བ་རེད། འགྲོ་བ་མིའི་རིགས་ཆགས་ནས། ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་ཐོག་མར་ད་སྐད་དང་ཨ་ནི་དེ་ནས་རིམ་པས་ཐུགས་རྗེ་ཆེ། རིམ་པས་ཡི་གེ་དང་ཨ་ནི་ད་ག་ནང་བཞིན་དེ་ནས་རིམ་པས་རིམ་པས་ཨ་ནི་རིག་གནས་མང་པོ་ཞིག་དར་བྱེད་བཞིན་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་དེ་འདྲའི་དར་བྱེད་འདུག་བྱེད་བཞིན་ད་ད་ལྟའི་བར་དུ་ད་ལྟའི་གི་ང་ཚོ་མིའི་རིགས་ཀྱིས་བསྐྲུན་པའི་ད་གསར་གཏོད་བྱས་པ་ཟེར་ལབ་ན་རེད། བསྐྲུན་པའི་རིག་གནས་ཀྱི་ཆུ་ཚད་ད་འདི་ལ་ཐུག་པའི་བར་དུ་ད་འདུག་སེ་སླེབས་བསྡད་ཡོད་རེད། རྩ་བའི་ད་རིག་གནས་ཟེར་གྱི་གོ་བ་དེ། ང་རང་ཚོ་བོད་སྐད་ཀྱི་ཚིག་ནང་ལོགས་ལ་རིག་པའི་གནས་ཟེར་དེ་གི་ཅིག་དོན་གྱི་གོ་བ་སུ་འདྲ་དེ་བྱས་པ་ཡིན་ན། འདི་འདྲའི་ཅིག་གོ་ཆོད་ཀྱི་མེད་འགྲོ་བསམ་གྱི་འདུག་གང་ལྟར་ཅིག་རང་གཞུང་གང་གི་ཤེས་བྱའི་གནས་ལུགས་ག་འདྲའི་ཅིག་ཡོད་པ་ཡིན་ན་རེད། ད་དེ་ཡི་གནས་སྟངས་དེ་ག་སོགས་རེད། གནས་སྟངས་ག་རེ་ཡོད་པ་དེ། ད་མངོན་སུམ་དུ་མཐོང་བསྡད་པའི་གནས་སྟངས་ཅིག་ཡིན་པ་ཡིན་ན་ཁོ་མིག་གིས་གང་མཐོང་བསྡད་པའི་གནས་སྟངས་དེ་རེད། དེ་ཡིན་དུས་གང་དེ་ལ་དམིགས་བསལ་འགྲེལ་བཤད་དང་དེ་འདྲ་གྱི་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ཅིག་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པའི་རང་གཞུང་གང་གི་ད་ཤེས་བྱའི་གི་གནས་དེ་ཚོའི་གྲས་དེ། མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པའི་ཤེས་བྱའི་གི་གནས་དེ་ཚོའི་གྲས་དེ་སྟོན་པའི་ཨ་ནི་གཞུང་ལུགས། ད་འདི་དང་འདི་ལྟ་བུ་ཞིག་ལ་རིག་གནས་ཟེར་གྱི་ཐ་སྙད་དེ་འཇུག་དགོས་པ་རེད་བསམ་འདུག་བྱས་ཙང་དེ་ཡིན་དུས་གང་ལ། ད་ད་ལྟའི་བར་དུ་མིའི་སྤྱི་ཚོགས་ཀྱི་ད་རིག་རྩལ་དེ་དར་རྒྱས་ཤིང་ཟེར་ལབ་པ་ཡིན་ན་རེད། གང་ལྟར་ཅིག་གྲུབ་འབྲས་མུ་མཐུད་ནས་འདུག་སེ་སྟོན་བྱེད་བཞིན་ཞིབ་འཇུག་བྱས་པའི་འབྲས་བུ་མུ་མཐུད་ནས་འདུག་སེ་སྟོན་བྱེད་བཞིན་ནས་ ཕྱི་རྒྱལ་གྱི་རང་སྐྱོང་ཁང་གི་ཕྱི་རྒྱལ་གྱི་གནས་སྟངས་ག་འདྲས་ཅིག་ཡོད་པ་དེ་སྔོག་སྔོག་སྔོག་བྱས་བྱས་ནས་ད་ཕྱི་རྒྱལ་གནས་སྟངས་རང་སྐྱོང་ཁང་གི་གནས་སྟངས་ད་སྡེ་ཚན་མི་འདྲ་བ་སྣ་ཚོགས་པ་ཅིག་ཡོད་པའི་དེ་རྗེས་ཁྱབ་ཁོངས་སོ་སོའི་ནང་ལོགས་ཀྱི་ཕྱི་རྒྱལ་གནས་རང་སྐྱོང་ཁང་གི་ཕྱི་རྒྱལ་གྱི་གནས་སྟངས་དེ་ཚོ་བྲིས་ཏེ་གནས་ལུགས་དེ་ཚོ་བྲིས་ཏེ་འདི་འདྲས་རེད་ཤག་འདི་འདྲས་རེད་ཤག་ཟེར་བྱས་ནས་འདུག་སེ་སྟོན་བྱས་བྱས་ད་ད་ལྟའི་ང་རང་ཚོ་ལ་ཡོད་བཞིན་པའི་ཕྱི་རྒྱལ་རིག་པའི་གནས་ཀྱི་ཁྱབ་ཁོངས་མི་འདྲ་བའི་རིག་གནས་དེ་ཚོ་བྲིས་ཏེ་འདུག་སེ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ད་ད་ལྟའི་གི་ཆུ་ཚོད་འདི་འདྲ་ཅིག་བར་དུ། ད་འདི་ཐོག་མ་ནས་ཡོད་བསྡད་པའི་ད་ཐོག་མ་ཟེར་ལབ་དགོས་རེད། མིའི་སྤྱི་ཚོགས་ནང་ལོགས་ལ་རིག་གནས་དང་པོ་དར་ཡ་ད་དེ་འདྲའི་གི་ས་ཚིགས་ཅིག་བཞག་པ་ཡིན་ན། དེ་འདྲའི་ཅིག་ནས་དེ་འདྲའི་ཅིག་ལ་ལྟོས་ཏེ་ད་ད་ལྟའི་གི་བར་དུ་འཕེལ་རྒྱས་བྱུང་ཡ་གི་རིག་གནས་དེ་སྔ་ཕྱི་དེ་འདྲ་བསྡུར་བ་ཡིན་ན་ད་ཚད་མཐོན་པོ་ཞེ་པོ་ཅིག་ཆགས་པ་རེད་ཟེར་བྱས་ནས་བཤད་ཡ་ཞིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ད་དུང་ཡིན་ན་ཡང་དངོས་ཡོད་ཀྱི་རང་གཞུང་གི་ཕྱི་རྒྱལ་གྱི་ཅིག་གནས་ལུགས་ག་འདྲས་ཅིག་ཡིན་བསྡད་པ། གནས་ལུགས་མཐར་ཐུག་གནས་སྟངས་མཐར་ཐུག་ག་འདྲས་ཅིག་ཡོད་པ་དེ་དང་ཅིག་ཐག་ཉེ་ལོས་ག་ཚོད་ཅིག་ཆགས་ཡོད་རེད། དངོས་གནས་ཀྱི་ཅིག་ཐག་ཉེ་པོ་ཅིག་ལ་སླེབས་ཡོད་རེད་པས། ཡང་མིན་ན་ཅིག་རང་སྐྱོང་ཁང་གི་ཕྱི་རྒྱལ་གྱི་གནས་སྟངས་ག་འདྲས་ཅིག་ཡོད་པ། གནས་ལུགས་གནས་སྟངས་ངོ་མ་ག་འདྲས་ཅིག་འཛིན་ངོ་བོ་ག་འདྲས་ཅིག་འཛིན་བསྡད་ཡོད་པ་འདི་དཔེ་ག་སོགས་རེད། གཏན་ལ་ཕབ་ཐུབ་ཡས་སུ་འདྲ་ཅིག་བྱུང་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་འདི་སྤྱི་བཏང་བྱས་པ་ཡིན་ན་སུ་གཅིག་གིས་བཤད་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གང་ལྟར་དེ་འདྲ་ཅིག་བརྒྱུད་རིམ་དེ་འདྲ་ཅིག་ནས་ད་རིག་པའི་གཞུང་ལུགས་ཟེར་ན་རེད། རིག་གནས་དེ་ཚོ་གྲས་དེ་བྱུང་ཡོད་རེད། ད་དེ་ཡི་ཁྱབ་ཁོངས་ཀྱི་ནང་ལོགས་ལ་ད་ཆོས་ལུགས་ཀྱི་རིག་གནས་ཞུས་ན་རེད། ད་ཆོས་ལུགས་ཟེར་ཡ་དེ་ཡང་ཁོ་རིག་གནས་དར་སྟངས་ཀྱི་རིག་གནས་གཞན་དང་གཞན་དར་སྟངས་ཀྱི་བརྒྱུད་རིམ་དེ་ནང་བཞིན་ཆོས་ལུགས་ཡང་ཁོ་འདུག་སེ་ཞིག་བྱུང་ཡོད་རེད་བ། མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱིར་བཏང་མི་གི་ཀླད་པ་དེ་སེམས་ཅན་གཞན་དག་གི་ཀླད་པ་ལས་ཅིག་གྲུང་པ་དང་། སྣང་རིག་དེ་གྲུང་པ་དང་ད་ག་ནང་བཞིན་གྱི་རྟོག་དཔྱོད་བྱེད་ཡས་ཀྱི་ནུས་པ་དེ་ཤུགས་ཆེ་བ་ཡོད་དུས་སྒང་ལ། རང་བཞིན་གྱི་དྲི་བ་མང་པོ་བཀོད་ཐུབ་ཀྱི་རེད། ཨ་ནི་དྲི་བ་དྲི་ཡས་ཀྱི་ལན་འཚོལ་ཡས་ཀྱི་ནུས་པ་དེ་ཡང་ཤུགས་ཆེ་བ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་འགྲོ་སྟངས་མང་པོ་ཞིག་ཁོ་ང་ཚོའི་གི་མི་ཡི་བསམ་བློའི་ནང་ལོགས་ལ་གསལ་པོ་ཆགས་ཡོང་གི་ཡོད་པ་ཡིན་དུས་སྒང་ལ། ཨ་ནི་མིའི་སྣང་ཐོག་ལ་ད་ག་འདྲས་སེ་ང་རང་ཚོ་ག་འདྲས་སེ་བྱུང་བ་རེད། ཨ་ནི་འཇིག་རྟེན་ཁམས་འདི་ག་འདྲས་སེ་ཆགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ནམ་མཁའི་གི་ག་ཟེར་དགོས་རེད། ཉི་མ་ཟླ་བ་ལ་སོགས་པའི་དེ་འདྲའི་གི་གནས་སྟངས་དེ་ག་འདྲས་སེ་བྱུང་བ་རེད་ཟེར་གི་ད་དེ་དྲི་བ་མང་པོ་སླེབས་ཡོད་རེད། ད་ཉིན་མཚན་གྱི་རྣམ་གཞག་ལ་སོགས་པ་དང་། ཅིག་ཉི་ཟླ་གི་འཁོར་སྐྱོད་ལ་སོགས་པ་དང་དེ་ཚོ་ཚུད་པའི་ད་རང་བཞིན་གྱི་དྲི་བ་མང་པོ་ཅིག་ཁོ་སླེབས་བསྡད་ཀྱི་ཡོད་རེད། ཡ་མཚན་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཡོད་དུས་སྒང་ལ་ཨ་ནི་དེ་འདྲའི་ཅིག་གི་སྣེ་དྲངས་བྱས་བྱས་ནས་ཁོ་དེའི་རྐྱེན་བྱས་བྱས་ནས་ཅིག་ཆོས་ལུགས་ཡོང་དགོས་ཡ་གི་ཡོང་ཡ་གི་གཞི་བཟོ་འདྲ་ཅིག་དེ་འདྲའི་ཅིག་ནས་ཁོ་བཙུགས་ཆོག་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཕྱོགས་གཅིག་ནས་གནས་སྟངས་དེ་འདྲ་ཅིག་ཡོད་རེད། ཕྱོགས་གཞན་དག་ཅིག་ནས་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་སྣ་ཚོགས་པ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་མང་པོ་ཅིག་ང་རང་ཚོ་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། དཀའ་ངལ་མང་པོ་ཅིག་ང་ཚོས་གདོང་ལེན་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་གདོང་ལེན་བྱེད་མ་ཐུབ་པའི་ཁ་ཐུག་དེ་ལ་ཨ་ནི་རང་བཞིན་གྱིས་དེ་དཀའ་ངལ་དེ་དང་བྲལ་ཐུབ་རོགས་བྱས་ན་བསམ་པའི་བསམ་བློ་དང་། ཨ་ནི་ད་ག་ནང་བཞིན་དཀའ་ངལ་དེ་ལ་ཅིག་ང་ཚོའི་མིའི་ནུས་པས་མ་འདང་དུས་སྒང་ལ་ཨ་ནི་དཀའ་ངལ་དེ་ལ་སྐྱོབ་ཐུབ་མཁན་གྱི་ཅིག་ནུས་པ་ཅིག་ནུས་པ་དང་ལྡན་པའི་གང་ཟག་ཅིག་ཡོད་པའི་ཅིག་རེ་བ་ཁ་ཡག་གི་བློ་རེ་བ་ཁ་རེ་བ་བྱ་ཡི་བློ་ད་རེ་བ་ཁ་ཡི་བློ་ཅིག་དེ་འདྲའི་ཅིག་ཤུགས་མ་ཐུག་གི་ཡ་ང་ཚོ་གི་སེམས་ཀྱི་ནང་ལོགས་ལ་བུད་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ཁོ་ཆོས་ལུགས་ཟེར་དེ་འདྲའི་ཅིག་གི་དེ་འདྲའི་གི་རྐྱེན་བྱས་ནས་ཡང་ཆོས་ལུགས་ཁོ་ཡོང་ཆོག་གི་རེད་བ། གཞི་གི་རྐྱེན་སྣ་ཚོགས་པ་འཕྲལ་དང་གཞི་རྐྱེན་ད་རྐྱེན་ལ་མང་པོ་ཅིག་ཡོང་ཆོག་པ་རེད། བྱས་ཙང་ཆོས་ལུགས་ཡོང་ཡས་ཀྱི་གཞི་རྩའི་རྐྱེན་ནང་ལོགས་ལ་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ད་ཆོས་ལུགས་དེ་མར་རིམ་པས་དར་བྱས་བྱས་ནས་ཨ་ནི་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ག་ཟེར་དགོས་རེད། ང་རང་ཚོས་ཀྱི་སེལ་མ་ཐུབ་པའི་དཀའ་ངལ་དེ་ལ་སྐྱོབ་མཁན་གྱི་སྐྱོབ་སྟོན་པ་པོ་འཚོལ་ཡས་ཀྱི་བློ་དང་། ད་དེ་ལ་སྐྱབས་ན་ཅི་མ་རུང་བསམ་པའི་ཐོག་ནས་སྐྱབས་བཅོལ་ཡས་ཀྱི་བསམ་བློ་དང་། ད་དེ་འདྲའི་ཐོག་ནས་སྐྱབས་འགྲོ་དང་ཨ་ནི་ཆོས་ལུགས་ཀྱི་བྱེད་སྒོ་སྣ་ཚོགས་པ་དེ་འདྲ་ཅིག་ཡོང་བསྡད་ཡས་ཅིག་ཡིན་དུས་སྒང་ལ། གང་ལྟར་མིའི་སྤྱི་ཚོགས་ཀྱི་མིའི་དགོས་མཁོ་བསྐང་ཡག་གི་ཆེད་དུ་ཆོས་ལུགས་ཡོང་པ་ཞིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཀྱི་མི་ཁ་ཤས་ཅིག་གིས་དྲིན་གྱི་དགོས་མཁོ་བྱེད་བྱས་ནས་སྣང་དོགས་ཀྱིས་བཅོས་ནས་བཟོས་བཞག་པ་དེ་འདྲའི་གཙང་ད་ཙམ་ཆགས་ཀྱི་མ་སོང་། དེ་ཡིན་ན་ཁོ་དེ་ཙམ་གྱི་དུས་ཚོད་པའི་ལོ་ངོ་སྟོང་ཕྲག་མང་པོ་ཞིག་རིང་ལ་མིའི་སྤྱི་ཚོགས་ལ་ཞབས་ཞུ་ཟེར་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་རེད་ཤག་བྱས་ཙང་དེ་འདྲའི་གི་བརྒྱུད་རིམ་གཅིག་གི་ནང་ལོགས་ལ་ད་ཆོས་ཟེར་དེ་འདུག་སེ་ཁོ་དར་ནས་ཡོང་། ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཆོས་ལུགས་པ་ཚང་མས་ཀྱི་ད་དོ་སྣང་བྱེད་དེ་དེ་ འཇིག་རྟེན་བཀོད་པ་པོ་བཞག་ཡ་དང་། འཇིག་རྟེན་བཀོད་པ་པོ་མེད་ཡ་གི་ལས་འབྲས་ཀྱི་རྣམ་གཞག་དང་རྒྱུ་འབྲས་ཀྱི་རྣམ་གཞག་དང་། བདག་མེད་པའི་ལྟ་གྲུབ་དང་དེ་ཚོ་འདྲ་དེ་དགོས་དོན་གཙོ་བོ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད། དེ་ཚོ་འདྲ་དེ་ཁོ་དེ་རེད་བསམ་གྱི་འདུག་ཡན་ལག་སུ་འདྲ་ཅིག་རོ། དམིགས་ཡུལ་མཐར་ཐུག་དེ་ག་འདྲས་སེ་བྱས་ནས་མིའི་རིགས་ལ་ཞབས་འདེགས་ཞུ་དགོས་ཀྱི་རེད། ག་འདྲས་སེ་བྱས་ནས་སྡུག་བསྔལ་དང་བྲལ་བ་བྱེད་དགོས་ཀྱི་རེད། ག་འདྲས་སེ་བྱས་ནས་ནི་བདེ་བ་དང་ལྡན་པ་ཅིག་བྱེད་དགོས་ཀྱི་རེད་བསམ་བསམ། བསམ་བློའི་གི་ད་ཕུགས་ཕུགས་ལ་ཡོད་བསྡད་པའི་ད་རེ་བ་དང་བསམ་བློ་གཏོང་ཡ་དེ་འོ་དེ་འདྲས་ཅིག་ཐོག་ནས་རེད་བསམ་གྱི་འདུག་བྱས་ཙང་དེ་ཡོད་དུས་སྒང་ལ་དེའི་གི་གཞི་རྩའི་གི་ཀུན་སློང་དང་དམིགས་ཡུལ་དེ་འདྲས་ཅིག་ཡོད་དུས་སྒང་ལ་ད་དེ། དམིགས་ཡུལ་དེ་འདྲས་ཅིག་འགྲུབ་དགོས་དུས་སྒང་ལ་ད་དེའི་ཆེད་དུ་བསམ་བློ་མང་པོ་བཏང་ཡོང་དུས་སྒང་ལ་ཨོ་ད་དེ་འཇིག་རྟེན་བཀོད་པ་པོ་ཅིག་ཡོད་དགོས་ཀྱི་འདུག་བཀོད་པ་པོ་ཅིག་ལ་སྐྱབས་བཅོལ་ནས་སེལ་ཐུབ་ཀྱི་འདུག་མ་གཏོགས་སེལ་ཐུབ་ཀྱི་མི་འདུག་བཀོད་པ་པོ་ཡོད་དགོས་ཡ་དེ་འདི་འདྲ་འདི་འདྲ་རེད་ཤག་ཟེར་སོ་སོ་སོ་གི་རྒྱུ་མཚན་བློ་ལ་འཆར་ཡ་གི་ང་ཚོ་གྲུབ་མཐའི་གི་སྒྲ་བཤད་བྱེད་པ་ནང་བཞིན། གྲུབ་མཐའི་གི་སྒྲ་བཤད་དེ་བཞག་དུས་སྒང་ལ། དེ་གསུང་གི་ཡོད་པ་ག་ས། ཅིག་སྣང་རྟོག་གིས་རང་གི་བློ་ངོ་ལ་འཐད་པར་སྒྲུབ་པའི་ཅིག་སྣང་གཞག་ཅིག་སོ་སོ་བསམ་བློ་མང་པོ་ཅིག་བཏང་རྟོག་དཔྱོད་མང་པོ་བྱེད། དེ་འདྲའི་ཅིག་སྣང་གཞག་ཅིག་ག་སོགས་རེད། ཁོ་འཐད་ལྡན་དུ་འཇོག་བྱེད་ཅིག་དེའི་སྒྲུབ་བྱེད་སྣ་ཚོགས་པ་བཤད་དེ། དེ་འདྲའི་གི་བློས་བཏགས་པའི་སྣང་གཞག་ཅིག་ལ་བློས་བཞག་པའི་སྣང་གཞག་ཅིག་ལ་གྲུབ་མཐའ་གྲུབ་མཐའ་ཟེར་བྱས་ནས་ནང་ཆེན་གྲུབ་མཐའི་གི་ད་སྒྲ་བཤད་དེ་འདྲ་ཞིག་གསུང་གི་ཡོད་རེད། འོ་དེ་སུ་འདྲ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འཇིག་རྟེན་བཀོད་པ་པོ་བཞག་དགོས་ཡས་ཀྱི་སྒྲུབ་བྱེད་དེ་འདྲའི་མི་འདྲ་བ་གསུངས་ཡོང་གི་རེད། དེ་གང་ལྟར་ག་ས་འཇིག་རྟེན་བཀོད་པ་པོ་ཡོད་པའི་སྒྲུབ་བྱེད་མི་འདྲ་བ་གསུངས་ཡོང་གི་རེད། དེ་འཇིག་རྟེན་བཀོད་པ་པོ་ཁོ་རང་གིས་བཞག་དགོས་ཀྱི་འདུག་དེ་འདྲའི་གི་སྣང་གཞག་བྱེད་ཡས་ཀྱི་སྣང་གཞག་ཡོང་ཡས་ཀྱི་ཕུགས་ཐུག་ས་དེ་ནི་ཅི། སྤྱི་ཚོགས་ཀྱི་བདེ་བ་སྡུག་བསྔལ་སེལ་ཡས་ཀྱི་ཀུན་སློང་དེའི་ཐོག་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཚང་མས་བདེ་བ་སེལ་ཡ་དང་སྡུག་བསྔལ་སྒྲུབ་ཡ་གི་རྣམ་གཞག་དེ་བྱེད་ཀྱི་ཡོད་རེད། ཆོས་ཟེར་ཡ་གི་ཚིག་ཁོ་རང་གི་དོན་དག་དེ་ཡང་ག་སོགས་རེད་ད། སྐྱོབ་པར་བྱེད་པ་འཛིན་པར་བྱེད་པ་དེ་འདྲ་ཅིག་ལ་དེ་གོ་བ་དེའི་དབང་དུ་བྱས་ཡོང་དུས་སྒང་ལ་ད། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཅིག་ཡིན་པ་ཡིན་ན་དེའི་སྒྲ་བཤད་དེ་ཚང་ཡོང་གི་ཡོད་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་ཡིན་ན་ཡང་དེའི་སྒྲ་བཤད་དེ་ཚང་ཡོང་གི་ཡོད་རེད། བྱས་ཙང་གཞི་རྩ་དེ་འདྲ་ཞིག་བྱས། ད་དེའི་ནང་ཆོས་ལུགས་ཀྱི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཟེར་ལབ་ཡོང་དུས་ཨ་ནི། སྤྱི་བཏང་གི་ད་ཆོས་ལུགས་ཀྱི་ཁྱབ་ཁོངས་དེའི་ནང་ལོགས་ཡོད་པ་ད་གཅིག་པ་རེད། རེད་དེ། ད་ཆོས་ལུགས་གཞན་དང་མི་འདྲ་བ་ཅིག་དང་ཡང་ཁོ་རང་ཁོ་རང་ལ་ཅིག་སྒེར་ཆོས་སུ་འདྲ། ཁྱད་ཆོས་དམིགས་བསལ་བ་དེ་འདྲ་ག་རེ་ཡོང་གི་ཡོད་ན། དེ་འདྲའི་བསམ་གཏོང་དུས་སྒང་ལ་རྩ་བའི་ད་ལྟ་གྲུབ་ཀྱི་རྣམ་གཞག་མི་འདྲ་བ་དེ་ཡོད་པ་དེ་ད་ཡོངས་གྲགས་དེ་རེད་བ་ད། ཐོག་མ་སངས་རྒྱས་བཅོམ་ལྡན་འདས་ནས་ནང་པའི་ཆོས་ཐོག་མ་གསུངས་ཡོང་དུས་ནི། ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ཆོས་ལུགས་ད་གནའ་རབས་ཀྱི་རྒྱ་གར་གྱི་ད་ཆོས་ལུགས་དེ་གི་དཔེ་ཆགས་བསྡད་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་པ་དང་ད་ནང་བཞིན་ག་ཟེར་བ་རེད་ད། ད་དཀོན་མཆོག་ལྷ་དེ་འདྲས་ཅིག་ཁས་ལེན་ཡ་དང་ད་ནང་བཞིན་གྱི་བདག་ཏུ་གྲུབ་པའི་ལྟ་གྲུབ་ཅིག་དང་། ད་ནང་བཞིན་དེ་ཉིད་གཞི་ལ་བཞག་པའི་ཐོག་ནས་སྡུག་བསྔལ་ལ་སེལ་ཡ་གི་ཐབས་ལམ་ཅིག་གསུང་གི་ཡོད་རེད། ད་དེ་འདྲས་ཀྱི་རྣམ་གཞག་ཞེ་པོ་ཅིག་ཁྱབ་ཆེན་པོ་ཡོད་བསྡད་སའི་སྤྱི་ཚོགས་དེ་འདྲ་ཅིག་ནང་ལ་སྟོན་པ་ཤཱཀྱ་ཐུབ་པས་ཨོ་འཇིག་རྟེན་བཀོད་པ་པོ་ཡོད་མ་རེད། དཀོན་མཆོག་བཀོད་པ་པོའི་ལྷ་ཟེར་དེ་ཡོད་མ་རེད། གཞི་རྩའི་ཆ་ནས་ཚང་མ་གཅིག་པ་རེད། ལྷ་མེད་སྨྲ་བའི་ལྟ་གྲུབ་དེ་འདྲ་ཞིག་འདྲ་བོ་ཞིག་གསུངས། དེའི་སྒང་ནས་ལྟ་གྲུབ་ཀྱི་ཆ་ནས་ཡང་ཨ་ནི་བདག་ཏུ་གྲུབ་པའི་ལྟ་གྲུབ་དེ་འཐད་ཀྱི་མ་རེད། བདག་ཏུ་འཛིན་པ་དེ་འཆིང་བ་མཐའ་དག་གི་རྩ་བ་རེད། སྡུག་བསྔལ་མཐའ་དག་གི་རྩ་བ་རེད་ཟེར་བྱས་ནས་འདུག་གསུངས་ཡོང་གི་འདུག་བྱས་ཙང་ལྟ་གྲུབ་རྦད་དེ་མི་འདྲ་བ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ནང་པའི་གི་གཞི་རྩའི་གི་འགྲོ་སྟངས་རྦད་དེ་མི་འདྲ་བའི་ད་ཕྱི་རོལ་པ་དང་མི་འདྲ་བའི་ཁྱད་ཆོས་གཙོ་བོ་དེ། འཇིག་རྟེན་བཀོད་པ་པོ་མི་འདོད་པ་དང་། ཨ་ནི་བདག་མེད་པའི་ལྟ་གྲུབ་ད་དེ་ཉིད་ད་ཐུན་མོང་མ་ཡིན་པའི་ནང་པའི་གི་ད་ག་ཚོད་ལྟ་ཚུལ་དེ་ཞུ་དགོས་རེད་པས། དེ་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་འདྲའི་གི་ད་ལྟ་གྲུབ་སྨྲ་མཁན་གྱི་སྟོན་པ་ཤཱཀྱ་ཐུབ་པའི་ཆོས་ཚུལ་དེ་གི་དུས་རབས་21་པ་འདིའི་ནང་ལོགས་ལ་ག་ཚོད་རེད་ཕན་ཐོགས་ག་རེ་ཡོང་གི་ཡོད་རེད། ང་རང་ཚོ་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཉིན་རེ་ཉིན་རེ་བཞིན་དུ་ད་ མི་མང་པོ་ཅིག་ད་སོ་སོ་གི་ལས་དོན་མང་པོ་ཡོད་རེད། ད་ཁྱིམ་ཚང་གི་ལས་དོན་སྐྱོང་ཡ་ཡོད་རེད། ལས་ཁུངས་ཀྱི་ལས་དོན་ཡོད་རེད། མང་པོ་ཅིག་ཡོད་རེད། དེ་ཁུ་འདུག་བྱེད་བཞིན་པ་རེད། ད་དེ་ཚོ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་དཀའ་ངལ་སྣ་ཚོགས་ཅིག་ད་མང་པོ་ཅིག་དང་འདྲིས་བསྡད་དུས་སྒང་ལ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་གྱི་ཅིག་འདོད་པའི་དོན་འགྲུབ་ཡ་གི་བསམ་བློ་དང་དེ་འདྲའི་གི་གནས་ཚུལ་ཡང་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཚོའི་གནད་དོན་དང་འབྲེལ་བ་ག་རེ་ཡོད་རེད། ག་རེ་ཕན་གི་རེད། ཟེར་དེ་ད་འདི་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ནང་ཆོས་བསྡུས་བསྡུས་ཅིག་ལབ་དགོས་ཀྱི་རེད་པས། ད་མར་གསུངས་ཡོང་དུས་སྒང་ལ་ཁོ་ཚིགས་བཅད་གཅིག་གི་ནང་ལོགས་བསྡུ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 ས་གསུང་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ཅིག་སེམས་འདུལ་མ་འདུག་སེམས་འདུལ་བ་དེ་སངས་རྒྱས་ཀྱི་ཆོས་ཡིན། འདི་ནི་ང་ཡི་བསྟན་པ་ཡིན་ཟེར་འདུག་ཅེས། སོ་དེ་འདྲའི་གི་ཁོ་ངས་ཚིག་ཟུར་འདྲ་ཅིག་གཞི་ལ་བཞག་ནས་ཞུས་པ་ཡིན་ན་འགྲིག་དང་འགྲིག་གི་འདུག་སྡིག་པ་ཅི་ཡང་མི་བྱ་དགེ་བ་རང་གི་དེ་འདྲའི་ཅིག་འདུག་ད་དེ་འདྲའི་ཅིག་ལྟ་བུ་ཅིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་འདྲའི་ཟུར་འདྲ་ཅིག་ང་ཚོ་གཞི་ལ་བཞག་ནས་ཞུས་པ་ཡིན་ན། དཔེར་ན། ད་སེམས་འདུལ་མ་འདུལ་དེ་ད་གོང་དུ་ཞུས་པ་ནང་བཞིན་འཇིག་རྟེན་བཀོད་པ་པོ་ནི་ཡོད་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་སྒང་ལ་སངས་རྒྱས་ཀྱིས་རྡུང་རྒྱག་དུས་སྒང་ལ་ཁྱེད་རང་གི་འགན་དེ་ཁྱེད་རང་གིས་འཁྱེར་དགོས་རེད། ཁྱེད་རང་གི་ག་ཟེར་དགོས་རེད། མ་འོངས་པ་དེ་ཁྱེད་རང་གི་ལག་པ་ལ་ཡོད་རེད། ད་འདི་གསུངས་ཚར་བ་རེད་བ། འཇིག་རྟེན་བཀོད་པ་པོ་ཡོད་མ་རེད། རི་མི་བཙུགས། རུས་མི་བཙུགས། སྒྲུབ་པ་བཙུགས་པ་ཡིན། ད་སོ་སོས་ག་ཚོད་དཀའ་ལས་རྒྱག་ཐུབ་ན་དེ་རེད། ད་སོ་སོས་དཀའ་ལས་རྒྱག་ནས་སྒྲུབ་པ་ཉམས་ལེན་བྱས་བྱས་ནས་ཡར་བཅད་ཐུབ་པ་ཡིན་ན་ཐུབ་པ་རེད་མ་གཏོགས་གཞན་དག་བྱས་དཀོན་མཆོག་གིས་ཡར་བཞག་ཡ་དེ་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ། དཀོན་མཆོག་གིས་སྤུན་སྤུན་ཀྱག་རྩིས་བྱས་བྱས་ནས་ངོ་ཤེས་བཏང་ཡ་ཟེར་ནས་དེ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད། དེ་གཅིག་གསུངས། ཕྱོགས་གཞན་དག་ཅིག་ནས་བདག་ཏུ་གྲུབ་པའི་ལྟ་བ་དེ་འཐད་ཀྱི་མི་འདུག་དེ་འཆིང་བ་ཀུན་གྱི་རྩ་བ་རེད་ཞེས་གསུངས་ཡོང་དུས་སྒང་ལ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རེད་གསུངས་ཡོང་དུས་སྒང་ད་དེ་སྐད་ཆ་གསལ་པོ་ཆགས་ཡོང་གི་ཡོད་རེད་ད། རེད་བ། བདེ་སྡུག་འདོར་ལེན་རེད་བ། སྡུག་བསྔལ་སྤང་ཡ་དང་བདེ་བ་སྒྲུབ་ཡ་གི་གནད་དོན་དེ་ད་རྦད་དེ་མི་འདྲ་བ་ཅིག་ཆོས་ལུགས་སྔ་མ་ཚོ་གསུངས་བསྡད་ཀྱི་རྣམ་གཞག་དང་རྦད་དེ་མི་འདྲ་བ་ཅིག་ད་གཞི་ཚུགས་བཏིང་ཡོང་གི་ཡོད་རེད། ད་དེ་བཏིང་ཡོང་དུས་སྒང་ལ་བདག་མེད་པའི་ལྟ་གྲུབ་ཟེར་བདག་ཡོད་མ་རེད། བདག་གི་བདག་ཏུ་འཛིན་པ་དེ་གི་ཆགས་སྡང་གི་རྩ་བ་བྱེད་ཀྱི་རེད་ཟེར་རྣམ་གཞག་ད་དེ་འདྲའི་གི་རྣམ་གཞག་ཅིག་ག་ཟེར་དགོས་རེད། བྱས་བྱས་བྱས་ནས་རྣམ་གཞག་དེ་འདྲའི་ཅིག་ཕར་བྱས་བྱས་བྱས་ནས་ཨ་ནི་བདེ་སྡུག་འདོར་ལེན་གྱི་རྣམ་གཞག་དེ་གསུངས་ཡོང་དུས་སྒང་ལ། ད་དེ་ག་འདྲའི་བསམ་བཏང་དགོས་པ་རེད་ད་རེད་བ། ཁ་ཐུག་ཁ་ཐུག་ད་བདག་མེད་པ་སྒོམས་ཟེར་ལབ་བྱས་བྱས་ནས་ལམ་སང་ལབ་ས་ད་ག་རག་གི་མི་འདུག་དེ། ད་ཡིན་ན་ཡང་དེ་བསླབ་བྱ་ཟབ་མོ་ཅིག་འདི་འདྲའི་ཅིག་ཐེབས་ཀྱི་མི་འགྲོ་བསམ་གྱི་འདུག་ནི། སེམས་འདུལ་མ་འདུལ་གྱི་ཐོག་ནས་བདེ་བ་སྡུག་བསྔལ་དེ་རེད། སེམས་འདུལ་བ་ཡིན་ན་བདེ་བ་རེད། སེམས་མ་འདུལ་བ་ཡིན་ན་སྡུག་བསྔལ་རེད་ཟེར་ཏེ། གང་ལྟར་རང་གི་སེམས་ཞི་ཞིང་དུལ་བ་ཅིག་བྱས་པ་ཡིན་ན་རེད་བ། སེམས་ཞི་ཞིང་དུལ་བ་ཅིག་བྱས་པ་ཡིན་ན་ཐམས་ཅད་བདེ་བ་ལ་ཤར། བདེ་བའི་རྐྱེན་དུ་ཤར། ཡང་ན་བདེ་བ། ཡང་ན་བདེ་བའི་རྐྱེན་དུ་ཤར་ཡ། ཡང་ན་གཉིད་དུ་ཤར་ཡ། གང་ལྟར་གང་ལ་བལྟས་ན་ཡང་ཅིག་ག་སོ། གྲོགས་སུ་ཤར་བསྡད་ཅིག་རོ། མཐུན་པའི་རྐྱེན་དུ་ཀུན་ཏུ་སྣང་བསྡད་ཅིག་དང་མཐུན་རྐྱེན་དུ་འགྲོ་བསྡད་ཅིག་ལྟས་ངན་གཡང་དུ་ཁུག་པ་ཟེར་སོང་ཞིག་ཁོ་རང་གི་ངོ་བོའི་ཐོག་ནས་ལྟས་ངན་པ་ཅིག་དང་རྐྱེན་ངན་པ་ཅིག་ཡིན་པ་ཡིན་ན་རེད། དེ་རང་ཉིད་ལ་ལྟོས་ཏེ་ལྟས་ངན་པ་ཡིན་དགོས་ཀྱི་ཡོད་མ་རེད། ཚང་མ་རྐྱེན་བཟང་པོ་ལ་འགྲོ་ཡ་ཡོད་རེད། བྱས་ཙང་དེ་འདྲའི་ཅིག་ལ་ཚུར་ཤར་ཡ་དེ་ཡོང་གི་རེད། དེ་ག་དུས་ཡོང་གི་རེད། ག་འདྲས་སེ་ཡོང་གི་རེད་ཟེར་ན་སེམས་དུལ་ནས་ཡོང་གི་རེད། རོ། སེམས་མ་དུལ་བ་ཐོག་ནས་ཡོང་གི་མ་རེད་ཟེར། ད་རྩ་བའི་སྒྲུང་རྩ་བའི་གནས་སྟངས་དེ་འདྲས་ཅིག་གསུངས་ཡོང་གི་རོ། ད་དེའི་ནང་ལོགས་ལ་འགྲོ་སྟངས་འདི་ད་སེམས་དུལ། གང་གིས་སེམས་མ་དུལ་བ་བྱེད་ཀྱི་རེད། གང་གིས་སེམས་དུལ་བ་བྱེད་ཀྱི་རེད། ཨ་ནི་ད་སེམས་དུལ་བར་བྱེད་ཡས་ཀྱི་ཐབས་ག་རེ་ག་རེ་ག་རེ་ཡོད་རེད། ཐབས་འདི་དག་ཉམས་སུ་བླངས་ནས་སེམས་དུལ་བ་ག་འདྲས་བྱེད་ཀྱི་རེད། སེམས་དུལ་སོང་ན་དེའི་འབྲས་བུ་དེ་ཁོ་སེམས་དུལ་བ་ཁོ་རང་གིས་འདུག་དྲངས་ཡོང་གི་རོ། གང་གིས་སེམས་མ་དུལ་བ་བྱེད་ཀྱི་རེད། ཨ་ནི་སེམས་མ་དུལ་བ་བྱེད་མཁན་གྱི་ཀླུ་གི་རིགས་ག་ཚོད་ག་ཚོད་རེད་ཟེར་ཡས་ཀྱི་ད་དེ་གི་རྣམ་གཞག་དེ་ཁོ་ཤེས་དགོས་བྱེད་ཀྱི་རོ། བྱས་ཙང་དེའི་འགྲོ་སྟངས་དེ་ཤེས་ཡོང་དུས་སྒང་ལ་ད་ལྟའི་གི་ང་ཚོ་འཛམ་བུ་གླིང་སྤྱི་ཚོགས་ཁྱོན་ཡོངས་ལ་ལྟ་ཡོང་དུས་སྒང་ལ། འོ་ད། ད་འཛམ་བུ་གླིང་གི་སྤྱི་ཚོགས་མིའི་སྤྱི་ཚོགས་དེ་ད་རྒྱ་ཆེན་པོ་རེད་ཞུ་བྱས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་སྤྱི་ཚོགས་དེ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མི་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། ད་སྲོག་ཆགས་ཐམས་ཅད་གཅིག་པ་ད་དེ་བཤད་མི་དགོས་པ་རེད། དགའ་སྐྱོ་ཆགས་སྡང་གི་ཚོར་བ་ཡོད་པ་རེད་དེ་གཅིག་པ་གཅིག་རྐྱང་ད་ཁྱད་པར་སྤུ་ཙམ་ཡོད་མ་རེད། ད་རེད་དེ། ང་ཚོ་འདོད་པ་དེ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་དེ་སྡུག་བསྔལ་རེད་དེ། ཇི་ལྟར་འདོད་པ་ནང་བཞིན་ཅིག་ད་ཡོང་གི་ཡོད་མ་རེད། དངོས་ནས་ཤུགས་ཀྱིས་ནས་རེད་བ། ཨ་ནི་མིའི་སྤྱི་ཚོགས་ཁྱོན་ཡོངས་ལ་འདུག་སེ་ལྟ་དུས་སྒང་ལ་ད་ལྟའི་གི་ང་ཚོ་གི་མིའི་སྤྱི་ཚོགས་དེ་སྤྱིར་བཏང་ཕྱོགས་མང་པོ་ནས་ལྟ་ཡ་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་གཅིག་པུ་ནས་ལྟ་ཡ་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་དང་ཁ་ཐུག་ཅིག་འདྲིས་ཆེ་བ་དང་། ཨ་ནི་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་སུ་འདྲ་ཅིག་ཡང་མིན་ན་ཅིག་ག་སོགས་རེད། ཛ་དྲག་གི་གནས་ཚུལ་སུ་འདྲ་དེ་འདྲའི་ཅིག་གི་ཐོག་ནས་དེ་འདྲའི་ཅིག་གི་ངོས་ནས་བལྟས་པ་ཡིན་ན། ད་ལྟའི་གི་སྤྱི་ཚོགས་དེའི་ནང་ལོགས་ལ་ད་མི་དུང་ཕྱུར་70་80་ཅིག་ཡོད་པའི་སྤྱི་ཚོགས་དེའི་ནང་ལོགས་ལ་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ནས་ག་འདྲས་ཆགས་ཀྱི་འདུག་ལྟ་ཡོང་དུས་སྒང་ལ། སྟོབས་སུ་ཆེ་བ་ཡིན་ན། ད་དེ་རོ་དབང་དང་སྟོབས་དང་། ཨ་ནི་ད་ནང་བཞིན་གྱི་ག་སོགས་རེད། ཅིག་དཔལ་འབྱོར་གྱི་ནུས་པ་ལ་སོགས་པ་དེ་ཚོ་གྲས་དེ་ཤུགས་སུ་ཆེ་བ་ཡིན་ན་ཡང་། ད་དེ་ལ་གདེང་ཀ་སྦྱིན་དགོས་ཡ་སུ་རེད་ཅིག་བདེན་པ་མེད་ན་ཡང་ཁོས་དེ་གདེང་ཀ་སྦྱིན་དགོས་ཡ་སུ་རེད་ཅིག་རེད་བ། ཁོས་གང་བྱས་པ་དང་ཁོས་ག་རེ་བཤད་པ་དེ་བདེན་པ་ལ་བརྩི་དགོས་ཡ་སུ་རེད་ཅིག་གང་ལྟར་ཅིག་ཤུགས་སུ་ཆེ་བ་ཡིན་ན་དེའི་གི་ཁ་ལོ་བརྒྱུད་ནས་འགྲོ་བསྡད་ཡ་སུ་རེད་ཅིག་དེ་འདྲས་ཅིག་རེད་བ། གཉིས་ནས་སྤྱི་ཚོགས་ད་མི་དུང་ཕྱུར་70་80་ཡོད་པའི་མིའི་སྤྱི་ཚོགས་དེ། མི་སྒེར་སོ་སོ་སོ་གི་ཅིག་ཉིན་རེ་གི་འཚོ་བའི་གི་ནང་ལོགས་ལ་རོ། ཚོར་སྣང་གི་སེམས་ཚོར་གྱི་ཐོག་ནས་ཞུས་པ་ཡིན་ན་རེད། དགོས་མཁོ་གི་ཐོག་ནས་ཛ་དྲག་གི་དགོས་མཁོ་དང་ཆེས་ཤིན་ཏུ་དགོས་མཁོ་ཆེ་ཡས་ཀྱི་དགོས་མཁོ་ཆེ་ཡས་དེ་འདྲའི་གི་ཅིག་གནས་སྟངས་ཅིག་གི་ཐོག་ནས་ཞུས་པ་ཡིན་ན་ཡང་། ཡིད་ཆེས་ཟེར་ཡ་དང་དྲང་པོ་ཟེར་ཡ་དང་བདེན་པ་ཟེར་ཡ་དང་། ཨ་ནི་ཞང་པོ་བྱེད་ཡ་ཟེར་ཡ་དང་བརྩེ་བ་བྱེད་ཡ་ཟེར་ཡ་དང་། ཨ་ནི་ད་ནང་བཞིན་གྱི་ཕན་པའི་བསམ་པ་ཟེར་ཡ་དང་། ཡ་རབས་ཀྱི་བསམ་བློ་ཟེར་ཡ་དང་དེ་ཚོ་ད་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་མི་གཅིག་སོ་སོའི་གི་འཚོ་བའི་ནང་ལོགས་བཤད་ཡོང་དུས་སྒང་ལ་ད་སོ་སོའི་གི་དངོས་གནས་ཀྱི་ཕན་པའི་བསམ་པ་གཅིག་གིས་མི་གཞན་གཅིག་གིས་སུ་རང་ཉིད་ལ་ཕན་པ་སྒྲུབ་ཡ་གི་ཕན་པའི་བསམ་པ་དེ་ཅིག་ཚོར་སོང་ན། ཁོའི་གི་ཕན་སེམས་ཕན་པའི་བྱ་བ་བྱས་པ་དེ་སོ་སོ་གི་ཅིག་ཉམས་སུ་མྱོང་སོང་ན། ད་ཕན་པའི་བསམ་པ་ཟེར་ཡ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་ཡིད་ཆེས་ཟེར་ཡ་དེ། མི་ལ་ཕར་ཡིད་ཆེས་བྱས་ཡོད་པ་ཚུར་ཡིད་ཆེས་བྱས་ཡོད་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་ཡིན་ན། སེམས་ཀྱི་ནང་ལོགས་ལ་ཅིག་དེ་འདྲའི་གི་ཡིད་ཆེས་དང་དྲང་པོ་དང་བདེན་པ་དང་ཕན་པའི་བསམ་པ་ཟེར་དེ། སོ་སོ་སེམས་ཀྱི་གཏིང་ལ་མར་ཟུག་བསྡད་ཅིག་དེ་ལ་ཞེ་པོ་ཅིག་ག་ཚོད་བར་བརྩི་བཀུར་དང་དགའ་ཞེན་དང་ཞེ་པོ་ཅིག་དགོས་ཀྱི་ཡོད་པ་དེ་ང་ཚོ་ལ། ད་རེད་དེ་དངོས་ཡོད་གནས་ཚུལ་ལ་ང་ཚོ་ལ་དེ་འདྲའི་ཧ་ཅང་གི་དགོས་མཁོ་ཆེན་པོ་ཅིག་དང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་དེ། འཛམ་བུ་གླིང་གི་སྤྱི་ཚོགས་འདིའི་ནང་ལོགས་ལ་ད་གནས་སྟངས་ག་འདྲའི་ཆགས་བསྡད་ཡོད་རེད་ཟེར་ལབ་དུས་སྒང་ལ། ཅིག་དྲང་མོ་བདེན་པ་དང་ཡ་རབས་དང་བྱམས་བརྩེ་དང་ཕན་པའི་བསམ་པ་དང་སྤྱི་པའི་བསམ་བློ་སྤྱི་སེམས་ཀྱི་སྤྱི་པ་གཙོ་བོ་ལ་བཞག་ཡ་གི་བསམ་བློ་དེ་དང་དེ་ཚོས་ཀྱི་མ་འདང་པ་བྱེད་རོགས། དེ་ཚོས་མ་འདང་པ་བྱེད། ད་སྟོབས་ཤུགས་དང་དབང་ཤུགས་དང་ད་དེ་འདྲའི་གི་ཁ་ལོ་བསྒྱུར་ཡ་དེ་ཤུགས་ཆེ་བ་ཆགས་ཡོང་དུས་སྒང་ལ་ནི་སྟོབས་ཤུགས་ཀྱི་འོག་ནས་དྲང་བདེན་བཤད་ས་ཟེར་གྱི་ཡོད་མ་རེད། ཤུགས་སུ་ཅིག་བྱས་ཚར་དུས་དྲང་བདེན་བརླག་ཚར་བ་རེད་ད། དེའི་གི་ད་གནས་སྟངས་དེ་ཤུགས་ཆེན་པོ་ཡོད་རེད་བ་ད། ང་ཚོ་བོད་པ་དེ་བོད་པ་ལ་བདེན་པ་ཡོད་རེད་ད་རེད་བ། ད་བོད་པ་དེ་སྡུག་པོ་ཟེར་མཁན་དེ་རེད། ད་རྒྱ་མི་སྡུག་པོ་གཏོང་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་སྡུག་པོ་ཟེར་མཁན་དེ་སྡུག་པོ་ཟེར་བསྡད་པ་རེད་མ་སྡུག་པོ་བཤད་ས་མི་འདུག་བ་ད། ཕར་རྒྱ་མི་རྩ་ལ་རྩ་ནས་བཤད་པ་ཡིན་ན་ཁྲིམས་འགལ་ཆགས་འགྲོ་ཞིག་དྲང་པོ་བཤད་ན་ཁྲིམས་འགལ་ཆགས་འགྲོ་ཡ་ཞིག་རོ། བོད་པ་ཡིན་ཟེར་ལབ་ན་འོ་དེ་ལབ་ཕོད་ལ་མ་ཕོད། དྲང་པོ་བདེན་པ་བཤད་ས་མེད་དེ་དྲང་བདེན་གྱི་ནུས་པ། དྲང་བདེན་ཁོ་རང་གི་ནུས་པ་དེ་ཤུགས་ཆུང་འགྲོ་ཡ་གལ་མི་ཤེས་དེ་སྤྱི་ཚོགས་ཀྱི་བྱེད་སྟངས་ཀྱི་ཐོག་ནས་བྱ་སྤྱོད་ཀྱི་ཐོག་ནས་རོ། བྱས་ཙང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ཙམ་དུ་མ་ཟད་པའི། དེ་སྤྱི་ཚོགས་ལ་ལྟ་སྟངས་དེ་ད་ང་ཚོ་ཉིན་རེ་ཉིན་རེ་འདྲིས་ཏེ་ག་ས་འདྲིས་བསྡད་ཀྱི་ཡོད་རེད། ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་ཡང་དངོས་སུ་དེ་འདྲའི་གི་ཤུགས་རྐྱེན་ཐེབས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རོ། ཁྱིམ་ཚང་གཅིག་ནང་འཚོ་བ་སྐྱེལ་བའི་བརྒྱུད་རིམ། ལས་ཁུངས་གཅིག་ནང་འཚོ་བ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལོགས་མཉམ་དུ་བཤད་དུས་སྒང་ལ། ཡིད་ཆེས་དང་དྲང་པོ་བདེན་པ་ཟེར་དང་དེའི་ཐོག་ནས་ཅིག་ག་སོགས་རེད་དེ་བྱས་ནས། བློས་བཀལ་ནས་བྱས་ཆོག་ར་དཔེ་བློ་ཆ་ཚང་ཕར་བཀལ་ནས་བྱས་ཆོག་དེ་འདྲའི་གི་སྤྱི་ཚོགས་ཅིག་ཡིན་ན་དཔེ་དེ་ཡོད་ར་ད། ག་སོགས་རེད་དེ་བག་ཕེབས་པོ་ཅིག་ཧ་ཅང་གི་ཅིག་ཡིད་སྨོན་ཤོར་ཡ་ཅིག་ཡོད་ར། ད་དེ་མ་ཡིན་པ་ཅིག་དབང་དང་ཨ་ནི་ བཀའ་གཏོང་ཡ་དང་ཨ་ནི་ཅིག་ངོ་ལ་ལྟ་ཡ་གི་དེའི་འོག་ནས་འགྲོ་གི་དཔེ་དཀའ་ལས་ཁག་པོ་འདུག་བ། བྱས་དེ་གཅིག་པ་རེད་བསམ་གི་འདུག་ང་ཚོ་ཅིག་ཆེ་ཆུང་ལ་མ་ལྟོས་འགྲོ་སྟངས་དེའི་བྱས་ཙང་ཁ་ཐུག་ང་ཚོ་དང་ཉིན་རེ་ཉིན་རེ་འཚོ་བ་བྱེད་ཡ་ནང་ལོགས་ལ་འབྲེལ་བ་ཆགས་བསྡད་པ་གཅིག་དེ་འདུག་བསམ་གི་འདུག་ད་དེ་མ་ཡིན་པའི་ཡང་ཕྱོགས་གཞན་དག་ཅིག་ནས་ལྟ་དུས་སྒང་ལ་སྤྱིར་བཏང་མི་ཚང་མས་བདེ་བ་འདོད་ཀྱི་ཡོད་རེད། གཏན་དུ་བདེ་བ་ཅིག་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་རེད་རེད་དེ། ད་ང་ཚོའི་བདེ་སྡུག་གདོང་ལེན་བྱེད་སྟངས་ཀྱི་ག་སོགས་རེད། འགྲོ་སྟངས་དེ། སྤང་བླང་བྱེད་སྟངས་དེ། ང་ཚོའི་བདེ་བ་ཚང་མ་ཕྱི་ལོགས་ལ་ཚུད་བསྡད་ཅིག་རེད་བ། ཕྱི་ཡི་མཐུན་རྐྱེན་གཅིག་གི་ཐོག་ནས་བདེ་བ་འཚོལ་ཡ་དེ་ད་རང་བཞིན་གྱིས་འདི་སྒང་ལ་ཤོར་ཅིག་བྱས་ནས་རོ། ཁོ་ཅི་བྱས་ན་འདོད་པ་ཁེངས་པ་ཟེར་ལབ་ཀྱི་བར་གྱི་འདོད་ཡོན་ལྔ་གི་ལ་ཆགས་པའི་གི་གཞན་དབང་དུ་གྱུར་བསྡད་མཁན་ཅིག་གསུང་གི་ཡོད་རེད། ད་དངོས་ཡོད་གནས་ཚུལ་ལ་ཡང་ཅིག་གཟུགས་སྒྲ་དྲི་རེག་བྱ་ལ་སོགས་པ་དེ་འདྲའི་གི་ཕྱི་ཡི་མཐུན་རྐྱེན་ཅིག་ད་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་རྒྱུ་རྐྱེན་གཙོ་བོ་བླ་ན་མེད་པ་དེ་ལ་བལྟས་བྱས་བྱས་ནས་ཨ་ནི་ཕྱི་གི་འདོད་ཡོན་གྱི་གཞན་དབང་དུ་ཕར་བཏང་བྱས་བྱས་ནས་རོ། བཏང་བ་མ་ཟད་བཏང་ཡ་དེ་ཁོ་དང་དུ་བླངས་བྱས་བྱས་ནས་ད་དེ་ཡང་དག་པའི་ལངས་ཕྱོགས་ཅིག་ཡིན་པ་བརྩིས་བྱས་བྱས་ནས་ཨ་ནི་འདོད་ཡོན་གྱི་གཞན་དབང་དུ་འགྲོ་བསྡད་ཡ། བདེ་སྐྱིད་ཕྱི་ལ་འཚོལ་ཡ་དེ། ད་དུད་འགྲོ་ཚོ་ད་དངོས་སུ་དེ་འདྲའི་ཆགས་བསྡད་ཀྱི་འདུག་བ། ངོ་མིག་མཐོང་གི་རེད་ང་ཚོ། ཁོ་རང་ཟ་རྒྱུ་ཅིག་དང་དྲི་མ་ཞིམ་པོ་ཅིག་དང་ནི། ག་རེ་ཟེར་དགོས་རེད། ཉལ་ས་སྐྱིད་པོ་ཅིག་ཡོང་ད་རང་ཁོ་ཚུད་ཅིག་རྒྱུག་དེ་ཆགས་བསྡད་ཀྱི་རེད། ད་དུད་འགྲོ་ཙམ་མ་ཟད་པའི་ང་ཚོ་མི་ལ་ཆ་མཚོན་ན་ཡང་ཁོ་འདྲ་པོ་འདྲ་པོ་ཅིག་ད་རོ། ཅིག་རིམ་པ་མཐོ་ལོས་ཅིག་བྱས་མ་གཏོགས་ཅིག་གནས་སྟངས་འདྲ་པོ་ཅིག་ད་འདི་མཐོང་ཡོང་གི་འདུག་བྱས་ཙང་འདི་བྱེད་དུས་འདི་བྱེད་ནང་ལ་ཚུད་ཡ་དེ་གི་བསམ་བློ་ཁོ་རང་འཁོར་རོགས་བྱེད་ཡོད་མ་རེད་ད། འདི་བྱེད་ཀྱི་རྒྱུ་གཙོ་བོ་དེ་ནང་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་བྱས་ཙང་ད་གི་སྒང་ལ་བྱས་ཙང་སེམས་དུལ་མ་དུལ་ཟེར། སེམས་དུལ་ན་བདེ་བ་རེད་ཟེར་ཏེ། ད་སེམས་གང་གིས་མ་དུལ་བ་བྱེད་ཀྱི་རེད་ཟེར་གི་རྒྱུ་དེ་ད་བཤད་སྟངས་མི་འདྲ་བ་ཞིག་གང་ལྟར་སེམས་དུལ་མ་དུལ་ཐོག་ནས་ཡོང་གི་རེད་གསུངས་དེ་སྒང་ལ་སེམས་དུལ་བའི་ཐོག་ནས་བདེ་བ་ཡོང་གི་རེད་གསུང་ཡ། བདེ་བའི་རྒྱུ་གཙོ་བོ་དེ་སེམས་དུལ་བ་དེ་ཐུག་བསྡད་ཡོད་རེད་གསུང་ཡ། དེ་གི་འགྲོ་སྟངས་དེ་ལ་རང་བཞིན་གྱི་དོ་སྣང་སླེབས་ཡ་དེ་ད་དཔེ་དཀའ་ལས་ཁག་པོ་བྱས། ད་ཅི་མི་སེར་དེ་འདྲ་ཁ་ཤས་ཅིག་ཡིན་ན་མ་གཏོགས་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་དེ་བྱས། དེ་ཡིན་དུས་སྒང་ལ་བདེ་སྡུག་འདོར་ལེན་བྱེད་སྟངས་ཀྱི་ཐོག་ནས་ཡང་ཨ་ནི་གནས་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་དུས་སྒང་ལ་ད། དེ་འདྲའི་གི་བདེ་སྡུག་འདོར་ལེན་བྱེད་སྟངས་ནི་ང་རང་ཚོ་གཞི་རྩའི་འགྲོ་སྟངས་དེ་འདྲ་ཅིག་ཡོད་དུས་སྒང་ལ་དེའི་སྒང་ལ་ད་དེའི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལེགས་བཤད་དེ་མར་འཁྱེར་ཡོང་པ་ཡིན་ན། དེ་ནི་དེའི་ཐོག་ལ་ཕན་ཐོགས་ཆེན་པོ་ཅིག་ནང་ཆོས་ཀྱི་ནུས་པ་ཆེན་པོ་ཅིག་དེའི་ཐོག་ནས་འདོན་ཡ་ཡོད་རེད་བསམ་གི་དེའི་ཐོག་ནས་ཡོང་གི་རེད་བསམ་གི་འདུག་སེམས་ཞི་ཞིང་དུལ་བ་བྱས་པ་ཡིན་ན། ཚང་མ་གནད་དུ་བཞག་ཡ་དང་ཚང་མ་བདེ་བའི་གྲོགས་ལ་ཕར་འགྲོ་ཡ་དང་ཚང་མ་བདེ་བ་ལ་ག་པར་བལྟས་ན་ཡང་ཅིག་ག་སོགས་རེད། བཟང་པོ་ཅིག་དང་ཡིད་དུ་འོང་བ་ཞིག་ལ་མཐོང་བསྡད་དེ། དེ་ཡི་ལེགས་བཤད་དེ་རེད་བ། ད་དེ་བྱེད་དུས་སྒང་ལ་ང་ཚོ་སེམས་འདུལ་བའི་རིམ་པ་དེ་གནད་འགག་ཆེན་པོ་ཆགས་ཡོང་གི་རེད་བ། བྱས་ཙང་སེམས་འདུལ་བའི་རིམ་པ་དེ་ད་གཞུང་གི་ནང་ལོགས་ལ་སྤྱིར་བཏང་སེམས་ཁམས་རིག་པའི་རྣམ་གཞག་ནང་པའི་གཞུང་ནས་མང་པོ་ཡོད་རེད་ཟེར་ང་ཚོས་གསུངས་བསྡད་ཀྱི་ཡོད་རེད། དཔེ་ཆ་མཚོན་པ་ཡིན་ན། བློ་སྦྱོང་བའི་རིམ་པའི་གི་ནང་ལོགས་ལ་དཔེར་ན་ལམ་རིམ་ཆེན་པོའི་ནང་ལོགས་ལ་བཟོད་པའི་ཕར་ཕྱིན་དང་བརྩོན་འགྲུས་ཕར་ཕྱིན་དང་དེ་འདྲའི་གི་ཁ་ཐོག་ལ་བརྩོན་འགྲུས་ཕར་ཕྱིན་གྱི་ཁ་ཐོག་ལ་ཞུམ་པ་བཀག་སྟངས་ཀྱི་ཐབས་མང་པོ་གསུང་གི་འདུག་ལེ་ལོ་འགོག་སྟངས་ཀྱི་ཐབས་མང་པོ་དཔེ་གཅིག་དང་གཉིས་སུ་བྱས་བྱས་ནས་ད་འདི་ད་རིང་འདི་ནས་མར་ཞུས་ནས་དགོས་པ་ཡོད་མེད་ད་ཤེས་མ་སོང་། ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་རེད་ད། དོ་སྣང་བྱུང་ཡོད་ན་ར། དོ་སྣང་བྱུང་མེད་ན་དགོས་པ་ཡོད་རེད་བསམ་གྱི་འདུག་དགོས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་སྲིད་པ་ཡིན་ན། ད་ནང་བཞིན་བཟོད་པའི་ཕར་ཕྱིན་ཁ་ཐོག་ལ་དཔེར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་དེ་གསུངས་ཡོང་དུས་སྒང་ལ། ད་འདི་ལྷོད་ལྷོད་ཅིག་ཀློག་ནས་གོ་བ་མ་ཆགས་ན། ད་རེད་མ་གཏོགས་གོ་བ་ཅིག་སླེབས་པ་ཡིན་ན། མི་ཕན་པ་རྩ་ནས་སྲིད་ཀྱི་མ་རེད་བསམ་གྱི་འདུག་ད། ད་དཔེར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་གསུངས་ཡོད་རེད། ད་དེ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་གཅིག་པུ་ལ་ཆ་མཚོན་པ་ཡིན་ན་ཡང་། ད་ནང་བཞིན་གྱི་ཁོང་ཁྲོ་གི་གཉེན་པོ་དེ་བཟོད་པ་བསྟེན་སྟངས་ཀྱི་སྐོར་ལ་འདུག་སེ། ད་སྤྱོད་འཇུག་ཆེན་པོའི་ནང་ལོགས་ཀྱི་རིག་པ་གནད་ཆེ་བ་ཆ་ཚང་དེ་ལམ་རིམ་ཆེན་པོའི་གི་བཟོད་པའི་ཕར་ཕྱིན་དེ་ན་ཡོད་རེད། སྤྱོད་འཇུག་ཆེན་པོ་ན་མེད་པའི་རིག་པ་དེ་ཚོ་བྲིས་ཏེ་400་པའི་རིག་པ་དང་དབུ་མ་འཇུག་པའི་རིག་པ་དེ་ཚོ་ཡང་དེ་ན་ཚུར་ཁ་སྐོང་། ཨ་ནི་མདོ་ནང་ལོགས་ལ་གསུངས་བསྡད་པའི་བཟོད་པའི་གི་གཉེན་པོ་ཆོས། ད་ལྟ་ཆོས་ཙམ་གྱི་ག་ས་འདུ་ཤེས་བསྐྱེད་པའི་ཐོག་ནས་ནི་བཟོད་པའི་གཉེན་པོ་བསྟེན་སྟངས་དེ་ཚོ་བྲིས་ཏེ་ཚུར་ཁ་སྐོང་བྱས་གསུངས་འདུག་བྱས་ཙང་དེ་ཤོག་བུ་ཞེ་པོ་ཅིག་ཁོ་ལྟ་ཆོག་ཆོག་སུ་འདྲ་ཞིག་བཟོས་བཞག་ཡོད་རེད། བྱས་ཙང་ངས་དེ་ཞུ་དགོས་ཡ་དེ་གང་ལྟར་བློ་སྦྱོང་བའི་རིམ་པ་ཟེར་དེ་ཚོའི་ཐོག་ནས་སེམས་དུལ་བ་བྱས་ཡོང་དུས་སྒང་ལ། ཨ་ནི། སོ་སོའི་དགྲ་བོ་ལ་ཁོང་ཁྲོ་ཟས་ནས་སེམས་འཁྲུག་ཡ་དེ་ཚོ་ཚང་མ་མེད་པ་ཆགས་པ་མ་ཟད། ཨ་ནི། ཁ་སོ་དགྲ་བོ་ཀླུ་ལ་འཁོར་ཡོང་དུས་ཡོང་པའི་ཁ་ཐོག་དེ་ལ་ཅིག་སེམས་ཞི་བ་དུལ་བ་ཅིག་གནས་ཐུབ་ཡ་ཅིག་ད་གལ་སྲིད་སྤྱོད་འཇུག་ཆེན་པོ་ལེའུ་དྲུག་པའི་གི་བཟོད་པའི་ཕར་ཕྱིན་ཁ་ཐོག་གི་ཁོང་ཁྲོ་ཉེས་དམིགས་བསྟན་སྟངས་དེ་བསམ་བཏང་བ་ཡིན་ན། བཟོད་པའི་ཕར་ཕྱིན་ཁ་ཐོག་གི་ལམ་རིམ་ཆེན་མོའི་ནང་ལོགས་ཀྱི་བཟོད་པ་ཕར་ཕྱིན་གསུངས་ཡོང་དུས་སྒང་ལ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་སྟངས་དེ་དང་པོ་རོ། དེ་མ་ཆ་ཚང་འདུག་སེ་ཡག་པོ་ཅིག་བལྟས། འདིའི་སྒང་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་དེ་མ་འདུག་སེ་ཅིག་བལྟས་པ་ཡིན་ན། 100%་ཁོང་ཁྲོ་གི་སེམས་དེ་ང་ཚོ་ཤུགས་ཆེན་པོ་འཁྲུག་འདུག་ད། ད་ནང་མི་བར་དུ་ལ་ཁོང་ཁྲོ་ལངས་ནས་དཀའ་ངལ་འཕྲད་ཀྱི་འདུག་རོ། སྤུ་གུ་ལ་ཡང་ལངས་ན་དཀའ་ངལ་ཆེན་པོ། ད་ཁོང་ཁྲོ་དེ་དཔེ་ང་ཚོ་སེམས་པ་དཀྲུག་མཁན་དཔེ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ད་ཤེས་ད་དེ་བྱེད་ཐུབ་པ་ཡིན་ན་སེམས་དུལ་ཡོད་ཐུབ་ནས་ད། ཉིན་རེའི་འཚོ་བའི་ནང་ལོགས་ལ་སེམས་ལ་དཀའ་ངལ་ཆེ་ཤོས་སྤྲད་མཁན་དེ་དེ་འདྲའི་ཅིག་བཟོད་ཐུབ་པ་ཡིན་ན་རེད། ད་དེ་མ་སྦྱང་བཏང་ཐུབ་པ་ཡིན་ན། དེ་ལ་དཔག་པའི་སེམས་ལ་བདེ་བ་ཞིག་དང་། ད་ཉིན་རེ་ཉི་མ་རེ་རེའི་ནང་ལོགས་ལ་སེམས་པ་ལྷོད་ལྷོད་ཆགས་ཡ་མང་པོ་ཅིག་དེའི་ཐོག་ནས་བཟོ་ཐུབ་ཀྱི་འདུག་ད་དེ་མ་ཡིན་པའི་ད་ཉོན་མོངས་སོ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 ་ལ་གཉེན་པོ་བསྟེན་དང་། ལྷག་པར་དུ་ད་གིན་གོང་དུ་ཞུས་ཀྱི་འདོད་ཡོན་གྱི་རྗེས་སུ་འཇུག་པ་ཡིན་ན་ད། ག་སོགས་དེ་འདི་བྱེད་ཤི་ལ་ཚུད་ཡ་དེ་ཡོང་གི་ཡོད་མ་རེད། འདི་བྱེད་ཤི་ནས་ཚུད་ཐུབ་ཀྱི་མ་རེད། འདི་བྱེད་ཤི་གི་དངོས་པོའི་གི་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་ཤི་དངོས་པོ་མང་དུ་བཏང་པ་ཡིན་ན་འདི་བྱེད་འཕེལ་དགོས་རོ། དེ་འཕེལ་གྱི་ཡོད་མ་རེད། འདི་བྱེད་མང་དུ་བཏང་པ། འདི་བྱེད་དེ་ག་ས་ཤི་དངོས་པོ་དེ་གལ་སྲིད་ང་རང་ཚོ་རྒྱུད་ལ་ཅིག་བདེ་བ། བདེ་བའི་ཚོར་བ་སྐྱེ་ཡ་དང་། སྐྱིད་པོ་འདུག་བདེ་པོ་འདུག་བསམ་བསམ་གྱི་དེ་འདྲའི་གི་སྐྱིད་པོ་བདེ་པོ་ཆགས་ཡག་གི་རྒྱུ་གཙོ་བོ་དེ་ཡིན་པ་ཡིན་ན། རྒྱུ་གཙོ་བོ་དེ་ཚང་དུས་སྒང་ལ་འདི་བྱེད་ཡོང་དགོས་རོ། དེ་ཡོང་གི་མི་འདུག་བ་ད་རོ། བྱས་ཙང་རྐྱེན་གཞན་དག་ཡང་ཡོད་པ་བྱས། ཨ་ནི་ད་ནང་ཤི་གི་མཐུན་རྐྱེན་དེ། སེམས་པ་མི་གསལ་གྱི་འཁྲུག་ཡ་དེ་གལ་མེད་པ་བྱས། ཨ་ནི་ཤི་གི་མཐུན་རྐྱེན་དེ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པ་བྱེད་དགོས་བྱེད་ཀྱི་རེད། དེ་ཡོང་ཐུབ་ཡ་མི་འདུག་དཔལ་འབྱོར་མང་ཉུང་གི་ཐོག་དངུལ་མང་ཉུང་གི་ཐོག་ནས་འདི་བྱེད། མི་དེ་འདི་བྱེད་དང་། འདི་བྱེད་ཆེ་ཆུང་དང་ལྡན་པ་ཅིག་བཞག་ཡག་གི་ཚད་རྒྱག་ཡ་སུ་འདྲ་ཞིག་མི་འདུག་བ། རོ། བྱས་ཙང་འདི་བྱེད་ཤི་ལ་ཚུད་ཡ་དེ། ཤི་དངོས་པོའི་གི་ང་ཚོ་ལ་བདེ་བ་སྤྲད་ཀྱི་མ་རེད། ཤི་དངོས་པོའི་གི་ང་ཚོ་ལ་ཅིག་བརྩེ་བ་སྤྲད་ཀྱི་མ་རེད། ང་ཚོ་ལ་རོགས་པ་རེག་གི་མ་རེད་ཟེར་གྱི་ནས་གསུང་གི་ཡོད་རོ། ཨ་ནི་དེ་ཙམ་དུ་མ་ཟད་པའི། ད་ཤི་ཡི་མཐུན་པའི་དངོས་པོ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་འདྲའི་དངོས་པོ་དེ་ཅིག་མཐའ་གསུམ་ང་མཐའ་བཞི་གིས་མ་བསྡུས་པ་ཅིག་ཡོད་མ་རེད་ད་རོ། བསགས་པའི་ཐ་མ་ཟད་པ་ཟེར་ལ་སོགས་པ་ད་མི་རྟག་མཐར་མི་རྟག་པ་དགོས་པས་མ་བསྡུས་པ་ཅིག་ཡོད་མ་རོ། ད་ནང་བཞིན་གྱི་དངོས་པོ་ཁོ་རང་གི་ཐོག་ནས་ཡང་དངོས་པོ་དེ་ཡོད་པ་ཡིན་ན་ཡོད་པ་ད་ག་རང་གི་ཡང་དཀའ་ངལ་ཅིག་དྲངས་ཡོང་གི་འདུག་ཡོད་པ་ལ་བརྟེན་པའི་དཀའ་ངལ་ཅིག་བྱས་ཙང་དེ་ཅིག་བྱས། ཨ་ནི་བསམ་བློའི་ནང་ལོགས་ལ་མི་ད་དེ་ཁ་ཤོ་ཙམ་ཞུ་ཡ་དེ་ཡིན། ད་གཅིག་གཅིག་གཉིས་གཉིས་ཚང་མ་ཞུ་ཡ་དེ་ད། ད་ལྟ་དགོས་ཀྱི་མ་རེད་བསམ་གྱི་འདུག་ཅིག་བྱས་ན་ང་ཚོ་འདི་ནང་ལོགས་ལ། ད་འདི་བྱེད་ཀྱི་རྒྱུ་གཙོ་བོ་དེ་སེམས་དུལ་ལ་ཐུག་ནས་ཡོང་གི་རེད་ཟེར་ལབ་ཡོང་དུས་སྒང་ལ། སེམས་ཀྱི་ནང་ལོགས་ལ་ག་དུས་ཡིན་ན་ཡང་ཅིག་ངུ་རྒྱུ་མེད་བསྡད་པ་ཅིག་དང་། ཨ་ནི་ག་དུས་ཡིན་ན་ཡང་ག་སོགས་རེད། ཅིག་མིའི་ཕུན་ཚོགས་ལ་གཞན་གྱི་ཕུན་ཚོགས་ལ་ཕྲག་དོག་ཟ་བསྡད་ཡ་དང་། ག་དུས་ཡིན་ན་ཡང་དོགས་པ་ཟ་བསྡད་ཡ་ཅིག་དང་། ག་དུས་ཡིན་ན་ཡང་ཅིག་གུ་སུ་སྟུག་པོ་བྱེད་བསྡད་ཡ་ཅིག་དང་། དེ་འདྲ་ཡོད་ན་ག་རེ་བྱུང་ན་བསྡད་ཟེར་གྱི་ཡོད་མ་རེད། ད་དེ་ཚོ་ཕར་མེད་པ་བཟོས་པ་ཡིན་ན། རེད་བ། གཞན་གྱི་ཕུན་ཚོགས་ལ་ཕྲག་དོག་ཐུབ་པ་དང་། ད་ནང་བཞིན་གྱི་ཅིག་ཆོག་མི་ཤེས་པ། མི་ཤེས་པ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ག་སོགས་རེད། འདོད་པ་ཆེ་བ་དང་ཆོག་མི་ཤེས་པ་ཟེར་གཉིས་པོ་དེ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ང་རྒྱལ་ལ་སོགས་པ་དང་དེ་འདྲའི་གི་ཉོན་མོངས་པའི་རིགས་ཀྱི་བློ་དེ་ཚོ་བྲལ་ཏེ་མ་འདུག་ཤུགས་ཀྱིས་བཅག་དེའི་སྒང་ནས་བསམ་བློ་རྒྱ་ཆེན་པོ་བྱས་ཀྱི་ཅིག་ཤེས་རབ་ཀྱི་ནུས་པ་གོང་དུ་བཏང་ཡ་དང་། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་རེད། ད་ག་ཚོད་བྱེད་ཐུབ་པ་དེ་ཙམ་རེད་མ་གཏོགས་པའི། སེམས་ནང་ལོགས་ལ་འདོད་པ་འདྲ་མི་འདྲ་སླེབས་པ་དེ་གིས་དངོས་སུ་བདེ་སྡུག་དངོས་སུ་གི་འདྲེན་ཐུབ་ཀྱི་མ་རེད་བ། སྦྱོར་བ་དངོས་གཞི་བཏང་མཁན་དེ་ག་རེ་ཟེར་ན་ལག་ལེན་རང་རེད་མ་གཏོགས། ཅིག་བྱ་བ་རྩོམ་ཡ་ཆོག་རོ། ལག་ལེན་བསྟར་བྱེད་བྱས་ནས་དཀའ་ལས་རྒྱག་ཡ་ཆོག་རོ། དེ་ཡི་ཐོག་ནས་འགྱུར་བ་བཏང་གི་རེད་མ་གཏོགས། ང་ཡག་པོ་ཆགས་རོགས་བྱས་ན་བསམ་པ་དང་། ང་ཅིག་ཞེ་པོ་ཅིག་ཆགས་དགོས་ཀྱི་འདུག་བསམ་ཡ་གི་དེ་འདྲའི་གི་འདོད་རྔམ་དེ་ཡིས་མི་འགྱུར་བ་ཐེབས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ། ཁོ་རྒྱུ་རྐྱེན་ག་ཚོད་ཅིག་འདོད་པའི་དངོས་པོ་ཅིག་ཡོད་པ་ཡིན་ན་དེ་འགྲུབ་ཡག་གི་རྒྱུ་རྐྱེན་ག་ཚོད་ཚང་བ་བྱེད་ཐུབ་པ་ཡིན་ན་དེ་ལ་དཔག་པའི་འབྲས་བུ་དེ་ཡོང་གི་རེད། དེ་རྒྱུ་རྐྱེན་དེ་ཇི་ཙམ་གྱིས་ཚང་བ་ག་ཚོད་རེད་བྱེད་ཐུབ་པ་ཡིན་དེ་ཡོང་གི་རེད། རྒྱུ་རྐྱེན་དེ་ཇི་ཙམ་གྱིས་ཚང་བ་བྱེད་མ་ཐུབ་པ་ཡིན་ན་ཁོ་འདོད་པའི་དངོས་པོ་དེ་ ད་ག་ནང་བཞིན་ཡོང་ཡ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁོ་རྒྱུ་ཙམ་གྱི་རྗེས་སུ་བྱས་པ་རེད། རྒྱུ་འབྲས་ཀྱི་རྗེས་སུ་འགྲོ་ལྡོག་བྱས་ནས་འགྲོ་གི་རེད་མ་གཏོགས་ཀྱི་འདོད་པ་ཙམ་གྱི་རྗེས་སུ་འགྲོ་ལྡོག་བྱས་ནས་འགྲོ་གི་མ་རེད། ང་ཚོ་བསླབ་སྦྱོང་དེ་སྦྱངས་ནས་ཤེས་དགོས་ཀྱི་འདུག་མ་གཏོགས་ནད་བྱས་བྱས་ནས་མཁས་པ་ཆགས་རོགས་བྱས་ན་བསམ་པའི་རེ་བ་དེ་གཅིག་པུའི་ཐོག་ནས་མཁས་པ་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ག་ཚོད་བྱེད་ཐུབ་ན། དེ་ལ་དཔག་པའི་དེ་ཙམ་གྱི་འབྲས་བུ་དེ་ཐོབ་ཀྱི་རེད་བསམ་བསམ་གྱི་ཁོ་དངོས་ཡོད་དང་བསྟུན་བྱས་ཆོས་ཉིད་ཀྱི་འགྲོ་སྟངས་དང་བསྟུན་བྱས་བྱས་ནས་འགྲོ་ཡག་གི་བསམ་བློ་དེ་སླེབས་པ་ཡིན་ན། དེ་བྱས་ཨ་ནི། འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་རེད། མ་ཚང་མེད་རྒྱུ་གང་དེ་ལ་འབྲས་བུ་གང་གིས་འདུ་བར་བྱེད་གསུངས་པ་ནང་བཞིན། རྒྱུ་སྣ་ཚོགས་པ་ཅིག་ཚོགས་ཡོང་དུས་སྒང་ལ་དེ་ལ་དཔག་པའི་འབྲས་བུ་ཅིག་གྲུབ་ཡོང་དུས་ཁོ་ཆོས་ཉིད་རེད་བསམ་དེ་དང་དུ་ལེན་ཡ་དེ་རོ། རང་བཞིན་ཡིན་པ་དེ་དང་ལེན་བྱས་དེ་ཡོད་པ་ཡིན་ན། དེའི་ཐོག་ནས་སེམས་པ་ལྷོད་ལྷོད་ཆགས་ཡ་100%ཅིག་ཡོང་གི་ཡོད་རེད། ད་དངོས་ཡོད་ལ་ཨ་ནི་ག་རེ་ཡིན་ན་ཡོང་སྲིད་པ་རེད། ག་རེ་ཡིན་ན་ཡོང་རྒྱུ་ཡོད་རེད་ཟེར་གྱི་རོ། གང་ཡིན་ཟེར་ན་སོ་སོས་གང་ཡང་མ་བྱས་ན་འབྲས་བུ་གང་ཡང་ཡོང་ཡ་ཡོད་མ་རེད། དེ་ཆོས་ཉིད་རོ། དེ་ངོས་ལེན་བྱེད། གང་ཡང་མ་བྱས་ལྷོད་ལྷོད་བསྡད་དེ་ཁས་ལེན་བྱེད། འབྲས་བུ་གང་ཡང་ག་ཟེར་བ་དངོས་གྲུབ་གང་ཡང་བབས་ཡ་ཡོད་མ་རེད་ཟེར་ལ་དེ་ངོས་ལེན་མ་བྱེད་བྱེད། དངོས་གྲུབ་དགོས་ཀྱི་ཡོད་ཟེར། བྱེད་དུས་བྱས་མེད་ཟེར་ན་འདི་རོ། ག་ཟེར་རྒྱུ་འབྲས་ཀྱི་ཁྲིམས་དང་རང་བཞིན་གྱི་རྒྱུ་འབྲས་ཀྱི་ཁྲིམས་དང་འགལ་ཡོད་སྐད་ཆ་རེད། ཡོང་ཡ་མེད་པའི་སྐད་ཆ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁོ་རང་བཞིན་པ་དང་མཐུན་པའི་བསམ་བློ་བཏང་སྟངས་ཅིག་ཡ་བཅད་པ་ཡིན་ན། 100%ཕན་ཐོགས་ཡོད་རེད་བསམ། དེ་ཅི་འདིའི་སྒང་ནས་ཡང་ཕྱི་རོལ་གྱི་རྐྱེན་དང་ང་ཚོ་ཚང་མ་མི་རྟག་པ། དེའི་ནང་ནས་རགས་པའི་མི་རྟག་པའི་གཞན་དབང་ཅན། རགས་པའི་རྐྱེན་གློ་བུར་བའི་རྐྱེན་གྱི་གཞན་དབང་དུ་གྱུར་བསྡད་མཁན་ཤ་སྟག་རེད། སྤྱིར་བཏང་གི་རྒྱུ་ཡི་གཞན་དབང་ཙམ་ཡིན་པ་མ་ཟད་གློ་བུར་བའི་རྐྱེན་རགས་པ་འདི་ཚོ་གི་ཡང་གཞན་དབང་དུ་གྱུར་བསྡད་ཡོད་རེད། ག་རེ་རྐྱེན་གློ་བུར་དུ་ཆག་སྒོ་བྱུང་བ་ཡིན་ན་དེའི་གཞན་དབང་དུ་མ་འགྲོ་རེ་འགྲོ་རེད་མ་གཏོགས། དེ་ལས་གཡོལ་ཐུབ་ཡས་ཀྱི་ད་ལྟ་གི་ནུས་པ་སུ་འདྲ་གང་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ། དེ་འདྲའི་གི་དབང་གིས་སྡུག་བསྔལ་སྣ་ཚོགས་ལུས་ཀྱི་སྡུག་བསྔལ་དང་ཨ་ནི་སེམས་པ་མ་སྐྱིད་པ་ཡོང་བསྡད་ཀྱི་ཡོང་བསྡད་ཀྱི་ཡོད་རེད། ད་འདི་ལ་ག་འདྲ་བྱེད་དགོས་རེད་ཟེར་ལབ་ཡོང་དུས་སྒང་ལ། སྡུག་བསྔལ་དང་ལེན་གྱི་བཟོད་པ་ད་ལྟ་བཟོད་པའི་ཕར་ཕྱིན་ཁ་ཐུག་ལ་གསུང་ཡག་གི་ཐོག་མ་དེ་ལ་སྡུག་བསྔལ་དང་དུ་མ་ལེན་པ་ཡིན་ན་སྡུག་བསྔལ་འཕྲད་པའི་ཁ་ཐུག་ལ་ཡང་ན་སེམས་པ་ཞུམ། ད་གང་ཡང་ཡོང་གི་མི་འདུག་བསམ་ཡ་དེ་ཡང་ན་ཁོང་ཁྲོ་ཟས་དེ་ནས་ཀྱི་མ་གཏོགས་འགྲོ་ས་ཡོད་མ་རེད། ད་ཁོང་ཁྲོ་ཟས་བསྡད་པ་ཡིན་ན་ནི། སྡུག་བསྔལ་མང་འགྲོ་ཡ་མ་གཏོགས་ཡོད་མ་རེད། སེམས་ཞུམ་ནས་བསྡད་པ་ཡིན་ན་ནི་དེ་ལས་སྡུག་འགྲོ་ཡ་མ་གཏོགས་ཡོད་མ་རེད། ད་གལ་སྲིད་སྡུག་བསྔལ་དང་དུ་ལེན་ཐུབ་ཡ་དེ་ཡོད་པ་ཡིན་ན། སྣང་རྟོག་གིས་བསྐྱེད་པའི་སྡུག་བསྔལ་ཚང་མ་མེད་པ་ཆགས། ད་གཞི་རྩའི་གི་ཅིག་རྐྱེན་གྱི་དབང་གིས་ཅིག་གློ་བུར་བའི་རྐྱེན་གྱིས་འཕྲད་བྱས་བྱས་ནས་དེ་གི་ཁོ་གཞི་མེད་ཀྱི་སྡུག་བསྔལ་ཅིག་ད་ཁོ་བསྡད་བསྡད་ཀྱི་རོ། ད་གཞི་མེད་ཀྱི་སྡུག་བསྔལ། སྣང་རྟོག་གིས་བསྐྱེད་པའི་སྡུག་བསྔལ་དང་ལེན་གྱི་བཟོད་པ་ཡིན་ན་སོ་སོའི་གི་དངོས་ཡོད་གནས་ཚུལ་ལ་སྡུག་བསྔལ་རྒྱ་ཆེན་པོ་གང་མེད་ན་ཡང་སོ་སོའི་སྣང་རྟོག་གིས་ཕར་སྒྲོ་བཏགས་ནས་ཆེན་པོ་བཟོས་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་སོང་བསམ་བསམ་གྱི་དེ་འདྲའི་གི་དཀའ་ངལ་ཆེན་པོ་ཚོར་ཡ་ཞིག་རེད། ཆེ་ཆུང་ཆེན་པོ་ཚོར་ཡ་དེ་ཚང་མ་བཀག་ཐུབ་ཀྱི་རེད། ད་དེ་བཀག་ཐུབ་པའི་སྟེང་ནས་ད་དུང་སྡུག་བསྔལ་དང་ལེན་གྱི་བཟོད་པའི་ཉམས་ལེན་ཞིག་གི་གནད་གཞན་དག་དེ་ཚོ་ཚང་བ་བྱེད་ཐུབ་ན་གཞི་མེད་ཀྱི་སྡུག་བསྔལ་ག་པའི་གྲི་ཅིག་བཙུགས་པ་ཡིན་ན་གྲི་བཙུགས་པའི་སྡུག་བསྔལ་ཅིག་ཡོང་གི་རེད། དེ་ཁོ་གྲི་བཙུགས་ནས་ཡོང་བ་མ་གཏོགས་སྣང་རྟོག་གིས་སྒྲོ་བཏགས་ནས་བཟོ་རྒྱུ་མ་རེད། ད་གྲི་བཙུགས་ནས་སྡུག་བསྔལ་ཡོང་པ་དེ་ལ་ད་ལྟ་དཔེར་འཇིག་རྟེན་ཁམས་ན་སྡུག་བསྔལ་འདི་ལས་ཆེ་བ་ཡོང་གི་མེད་ཀྱི་ང་ལ་ཡོང་སོང་ཟེར་སུ་འདྲ་བསམ་པ་ཡིན་ན་དེ་སྣང་རྟོག་གིས་སྒྲོ་བཏགས་པ་རེད། དེ་མ་ཡིན་པ་བྱས། དེ་ཕར་སྡུག་བསྔལ་དང་ལེན་གྱི་བཟོད་པ་གིས་སྣང་རྟོག་གིས་སྒྲོ་བཏགས་ནས་བཟོས་པའི་དཀའ་ངལ་བཀག་ཐུབ་ཀྱི་རེད། ད་གཞི་རྩའི་གཞི་མ། གྲི་བཙུགས་པའི་སྡུག་བསྔལ་དེ་ག་འདྲས་བཀག་དགོས་ཟེར་ལབ་དུས་སྒང་ལ་ཨ་ནི། འོ་དེ། བསམ་བློ། སྡུག་བསྔལ་དང་ལེན་གྱི་བཟོད་པ་ཁ་ཐུག་གསུངས་ཡོང་དུས་སྒང་ལ་དཔེ་ཆ་བཞག་པ་ཡིན་ན། གྲི་བཙུགས་པའི་སྡུག་བསྔལ་དེ་ལ། ཁོ་རྒྱུ་དང་རྐྱེན་སྣ་ཚོགས་ཚོགས་པའི་སྟེང་ནས་གྲི་བཙུགས་པའི་སྡུག་བསྔལ་དེ་ཡོང་གི་ཡོད་རེད། ད་དེ་ཁ་ཐུག་དེ་ལ་གལ་སྲིད། སྙིང་སྟོབས་བསྐྱེད་ཐུབ་པ་ཡིན་ན་རེད་ད། རོ། སྙིང་སྟོབས་ཆེན་པོ་བསྐྱེད་ཐུབ་པ་ཡིན་ན། གྲི་བཙུགས་ནས་ལུས་ལ་ལུས་ཚོར་གྱི་སྡུག་བསྔལ་བྱུང་དེ་ལ་སེམས་ཚོར་གྱི་སྡུག་བསྔལ་བྱུང་ཡོང་གི་ཡོད་རེད་དེ། སེམས་ཀྱི་སྙིང་སྟོབས་ཆེན་པོ་ཅིག་བསྐྱེད་ཐུབ་པ་ཡིན་ན་སེམས་ཀྱི་སྙིང་སྟོབས་དེ་གིས་ལུས་ཚོར་གྱི་སྡུག་བསྔལ་དེ་ཕར་ཟིལ་གྱིས་མནན་ཡ་ཡོད་རེད། དེ་གསུངས་པ་རེད། དཔེ་ཆ་བཞག་ན་དམག་རྒྱག་ག་དེ་འདྲ་འགྲོ་དུས་སྒང་ལ་ཡོང་གི་འདུག་བ། རྒྱལ་ཁབ་ཀྱི་དོན་ཡིན་སེམས་ཅན། མི་རིགས་ཀྱི་དོན་དག་ཡིན་ད། མི་རིགས་ཆེད་དུ་ང་ཐམས་ཅད་བློས་བཏང་གི་ཡིན་བསམ་བློས་གཏོང་གི་སྙིང་སྟོབས་ཆེན་པོ་དེ་ཡོད་པ་ཡིན་ན་བློས་གཏོང་དང་། མི་རིགས་ཀྱི་ཆེད་དུ་བྱེད་ཡ་གི་རོ་སྙིང་སྟོབས་དེ་ཡོད་པ་ཡིན་ན། ཁོ་མེ་མདའ་འཁྱེར་ཡ་དང་རྐང་པ་ལག་པ་གཏུབ་ཡ་དེ་བྱས་བྲལ་ཏེ། སྡུག་བསྔལ་དེ་མི་ཚོར། དེ་ག་སོགས་རེད་སྤོབས་པ་བྱེད་ཡ་གི་རྐྱེན་དང་། ད་ག་ནང་བཞིན་གྱི་ག་སོགས་རེད་དེ་གཟི་བརྗིད་དང་རྒྱན་ལ་བརྩི་ཡ་ཅིག་ཡོང་གི་འདུག་བ། དེ་བསམ་བློ་གཏོང་ཤུགས་ཅིག་རེད་འདུག་བྱས་ཙང་དེ་འདྲའི་གི་སྙིང་སྟོབས་ག་ཚོད་ཆེ་བ་ཡིན་ན་ཡང་སྙིང་སྟོབས་ཆེན་པོ་ཡོད་པ་དེ་ལུས་ཚོར་གྱི་སྡུག་བསྔལ་ཕར་ཟིལ་གྱིས་མནན་ཐུབ་ཆུང་ངུར་བཏང་ཐུབ་ཡ་ཅིག་སེམས་ལ་བདེ་བ་ཆེན་པོ་ག་ཚོད་ཤུགས་ཆེན་པོ་ཡོད་པ་ཡིན་ན་དེའི་ཚོད་ཀྱིས་ལུས་ཀྱི་སྡུག་བསྔལ་དེ་རྗེས་རེད་སྡུག་བསྔལ་ལ་མ་ཚོར་ཡ་ཅིག་ཡོང་གི་རེད་ཟེར་དེ་གསུང་གི་འདུག་བ། བྱས་ཙང་དེ་ལ་ཡང་གནད་འགག་ཅིག་ཡོད་རེད་བསམ་གི་འདུག་ཨ་ནི་ཡང་རིམ་པ་མཐོན་པོ་མཐོན་པོ་དེ་འདྲ་སླེབས་པའི་ཁ་ཐུག་ལ་ནི་པའི། དེ་གསུང་གི་བར་ད་ག་སོགས་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སོ་སོ་རང་ཉིད་དཔེ་སྡུག་བསྔལ་གྱི་ནང་ལོགས་ལ་དཔེ་སྡུག་བསྔལ་ཆེ་ཤོས། དམྱལ་བ་མནར་མེད་ཀྱི་སྡུག་བསྔལ་ལྟ་བུ་ཅིག་མྱངས་བྱས་ཀྱི་བསྐལ་པ་ནས་བསྐལ་པ་གནས་དགོས་བྱུང་བ་ཡིན་ན་ཡང་ག་དེ་འདྲའི་གི་གནས་ཐུབ་ཡ་གི་སྙིང་སྟོབས་སྐྱེ་ཐུབ་ཡ་གསུངས། ད་དེ་ཚོ་བློ་ཡུལ་དུ་མི་ཤོང་ཡ་ཁོ་རང་སྙིང་སྟོབས་ཆེན་པོ་ཞིག་གསུངས་ཡོང་གི་འདུག་བྱས་ཙང་དེ་གསུངས་ཡོང་གི་བར་ད་དེ་ཚོ་བྲིས་ཏེ་གོ་བ་ཡིན་ན། འདི་ང་ཚོ་མིག་དཔེ་ལྟ་ས་བཟོ་འདྲ་ཆགས་ཀྱི་འདུག་ཨ་ལན་སང་སང་བཟོ་འདྲ་ཅིག་མཚན་དཔེར་བརྗོད་བཟོ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་སྙིང་སྟོབས་ཆེན་པོ་སྐྱེས་པ་ཡིན་ན། སྙིང་སྟོབས་འདི་ད་ལྟ་ཆེན་པོ་སྐྱེས་མ་ཐུབ་པ་ཡིན་ན་རེད། ཆུང་ས་ནས་ཆུང་རིང་ནས་ཡར་སྐྱེས་པ་ཡིན་ན་ནི། རིམ་པས་རིམ་པས་རིམ་པས་ཕྱིར་འགྲོ་ཐུབ་ཀྱི་རེད། ད་ལྟ་སྤྱོད་འཇུག་ཆེན་པོའི་ལུང་འདི་ལམ་རིམ་ཆེན་མོ་ནང་ད་རང་དྲངས་ཡོད་རེད། ག་ས། དེས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་གྱིས་ཟེར་རོ། འདི་ཁ་ཐུག་དེ། ཨ་ནི་བསད་བྱ་མི་ཤེས་བརླག་བྱ་སྟེ། གལ་ཏེ་ཐམས་ཅད་གལ་ཏེ་མི་དེ་གིས་དམྱལ་བ་དྲན་ན་ཅིས་མ་ལེགས་ཟེར། གང་ལྟར་ཆེན་པོ་གཅིག་གི་ཆེད་དུ་ཆུང་ཆུང་གཅིག་ཆུང་ཆུང་གཅིག་མྱངས་ནས་ཆེན་པོ་གཅིག་མྱངས་མི་དགོས་བཟོ་ཐུབ་ན། དེ་ཁེ་བཟང་རེད་བ། དེ་ག་ཚོད་དེ་ཐབས་ལ་མཁས་པའི་སྤྱོད་པ་རེད་བ། དེ་ཧ་ཅང་གི་འོས་པ་རེད་བ། བྱས་ཙང་དེ་འདྲའི་ལ་སོགས་པ་དང་། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་དང་། ཨ་ནི་སེམས་ད་ག་སོ། རང་གི་ལུང་པ་ལ་ཕན་པའི་ཆེད་དུ་ཟེར། ངའི་དཀའ་སྡུག་དེ་བཟོད་པ་བྱེད་ཀྱི་ཡིན་བསམ་སོང་། བྱས་ཙང་དེ་འདྲའི་གི་སྐྱེས་པ་ཡིན་ན་དེ་བཟོད་ཐུབ་ཡ་དེ་ཡོང་གི་རེད། བྱས་ཙང་དེ་ཚོ་གི་ཚུལ་སྣ་ཚོགས་པ་ཅིག་གསུངས་བྱས་ནས། མདོར་ན། བསམ་བློའི་ནང་ལོགས་ལ་ད་དཀའ་ངལ་དང་སྡུག་བསྔལ་ག་རེ་ཡིན་ན་ཡང་ཚང་མ་ཚུར་དུ་ག་སོགས་རེད། རྒྱན་དུ་ཆགས་ཡ་ཅིག་དང་། རང་ལ་ཕན་པའི་གྲོགས་ལ་ཕར་འགྱུར་ཡ་ཅིག་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས་ག་རེ་ཡིན་ན་ཡང་ཕར་གྲོགས་ལ་ཕར་འགྱུར་ཡ་ཅིག་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་བཟོ་ཡ་ཡོད་རེད། ད་དེ་བཟོ་ཐུབ་པ་ཡིན་ན། ཞེས་བདག་གིས་གོང་ལ་ཞུ་ཡས་དེ། བདེ་སྐྱིད་ཀྱི་རྒྱུ་གཙོ་བོ་དེ་སེམས་སྒང་ལ་ཡོད་རེད་ཟེར་དེ་རོ། སེམས་སྒང་ལ་ཡོད་རེད་ཟེར་དེ། དེ་ད་དེ་འདྲའི་ཅིག་གི་ཐོག་ནས་ཡོང་ཐུབ་རོ། ད་དཔེ་མཚོན་རགས་པ་རགས་པ་དུ་ཞུས་པ་ཡིན་ན། ནམ་རྒྱུན་མི་ཏོག་ཙམ་ག་སོགས་རེད། རྣམ་རྟོག་ཚ་པོ་དང་། དྲན་རྒྱུ་མང་པོ་དང་། ཅིག་དོགས་པ་ཚ་པོ། ཚང་མ་ལ་དོགས་པ་བྱེད་བསྡད་དགོས་ཀྱི་ཡོད་པ་ཡིན་ན། ཅིག་སུ་ལ་བལྟས་པ་ཡིན་ན་ཚང་མ་ལ་དོགས་པ་ཟ་བསྡད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་གཡས་ལ་བལྟས་ན་གཡོན་ལ་བལྟས་ན་དེ་ཡོད་པའི་བཟོ་འདྲ་ཅིག་རེད་བ། ཁོས་ཅིག་བྱས་མེད། ཁོས་ཅིག་བྱས། ཚང་མ་པས་ཁོ་རང་གི་དགྲ་ལ་ཤར་བསྡད་ཡོད་པའི་བཟོ་འདྲ། དེ་ཡོད་པའི་རྣམ་འགྱུར་དེ་ཁོ་རང་གི་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་དགའ་རབ་ཅིག་མཐོང་ཡ་ཡོད་པའི་བཟོ་འདྲ་ཅིག་རེད་བ། ད་ཡང་ཁ་ཤས་དེ་འདྲའི་གི་མེད་པ་བྱས། སེམས་པ་བག་ཕེབས་པོ་བྱས། ལྷོད་ལྷོད་ཡོད་པ་བྱས། ཁོ་རང་ཡང་ཅིག་ག་སོགས་རེད། ད་ཡིད་ཆེས་དང་དྲང་པོ་དང་བདེན་པ་དང་དད་པ་དང་དེ་འདྲའི་གི་དཔེ་རྒྱུད་ཚུད་བསྡད་པ་ཅིག་ཡིན་པ་ཡིན་ན། ཅིག་ཕྱི་ལོགས་ལ་སྤྱི་ཚོགས་དཔེ་འཁྲུག་ཆ་དོད་པོ་ག་འདྲ་ཅིག་ན་ཡོད་པ་ཡིན་ན་ཡང་ཁོ་རང་ཅིག་བག་ཕེབས་ལྷོད་ཤིག་གི་ཅིག་དཀའ་ངལ་གང་ཡང་མེད་པའི་བཟོ་འདྲ་ཅིག་བྱས་ནས་འདུག་འཚོ་བ་བྱས་ཡོང་བསྡད་ཀྱི་འདུག་བྱས་ཙང་ཐམས་ཅད་གཉིད་ལ་ཤར་བསྡད་བཟོ་འདྲ་ཅིག་ཁོ་རང་གི་ལྟ་སྟངས་ཀྱི་ཐོག་ནས་རོ། ད་ཡིན་ན་ཡང་ཐམས་ཅད་གཉིད་ལ་ཤར་ཐམས་ཅད་དགྲ་ལ་ཤར་ཟེར་དེ་ང་རང་ཚོ་སྣང་ཚུལ་ཅིག་གི་ཐོག་ནས་རོ། ད་རྐྱེན་ངན་ཅི་ཡང་ཡོང་རྒྱུ་ཡོད་མ་དེ་ད་ཟེར་གྱི་ཡོད་མ་རེད། ད་རྐྱེན་ངན་ཡོང་ན་རྐྱེན་ངན་གྲོགས་ལ་འགྱུར་ཡ་ཡོད་པ་དེ་ཁོ་གྲོགས་སུ་འགྱུར་བྱེད་ཀྱི་ནས་གཉིད་དུ་ཤར་ཡ་ཟེར་དེ་དོན་དག་དེ་གསུངས་ཡོང་གི་རེད། བྱས་ཙང་འོ་དེ་ཡིན་དུས་སྒང་ལ། ད་དེའི་ཐོག་ནས་ནང་པ་སངས་རྒྱས་པའི་ད་སེམས་སྦྱོང་བརྡར་གྱི་རིམ་པ་དེའི་ཐོག་ནས་དུས་རབས་21་འདིའི་ནང་ལོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟའི་གི་དུས་རབས་འདིའི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན་འཛམ་གླིང་ཁྱོན་ཡོངས་ལ་ལྟ་ཡོང་དུས་སྒང་ལ། དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ལབ་ཡོང་དུས་སྒང་ལ་སེམས་ཀྱི་དཀའ་ངལ་དེ་རེད་ཟེར་གྱི་འདུག་ད་དེ་ང་ཚོ་ཆོས་པ་ཚོ་བཤད་རྒྱུ་མ་རེད་ད། ཚན་རིག་པ་ཁོ་རང་ཚོ་ཡང་བཤད་ཀྱི་འདུག་སྤྱི་ཚོགས་ཞིབ་འཇུག་དང་མིའི་བསམ་བློ་ལ་ཞིབ་འཇུག་བྱེད་མཁན་དེ་འདྲའི་གི་ཚིག་ཐོ་ནང་ལོགས་ལ་ཡང་ཡོང་གི་འདུག་དེ་རྣམ་པ་ཚོ་དྲ་རྒྱའི་སྒང་ལ་གཟིགས་ན་མཁྱེན་གྱི་རེད་བསམ་གྱི་འདུག་བྱས་ཙང་སེམས་ཀྱི་དཀའ་ངལ་ཅིག་ད་སེམས་དཀའ་ངལ་ནང་ལོགས་ལ་ནང་གསེས་ཀྱི་མང་པོ་ཞིག་གསུང་གི་འདུག་ཅིག་ཡིད་ཐང་ཆད་བསྡད་པའི་བཟོ་འདྲ་བྱས། ཨ་ནི་སུ་སུ་ལ་ཡིད་ཆེས་བརླག་བསྡད་པ་བྱས། ཨ་ནི་ག་སོགས་རེད་ད། ཞུམ་བསྡད་པ་དང་ཨ་ནི་ཡིད་མུག་བསྡད་མཁན་དེ་ཚོ་གྲས་དེ་རེད་བ་ད། ད་དེ་ཚོ་གྲས་དེ་ལ་གདོང་ལེན་བྱེད་སྟངས་དེ་བདག་གིས་གོང་དུ་ཞུས་པ་ནང་བཞིན་བརྩོན་འགྲུས་ཕར་ཕྱིན་གྱི་སྐབས་ལ་ཞུམ་པའི་ཡིད་ཞུམ་པ། སྒྱིད་ལུག་པའི་ལེ་ལོ་གསུམ་ཡོད་རེད། ལེ་ལོ་གསུམ་མ་གཞི། དེ་གི་གཉེན་པོ་བསྟེན་ཚུལ་ཁ་ཐུག་དེ་ལ་ཞུམ་པ་བཀག་སྟངས་ཅིག་གསུངས་འདུག་འོ་དེ་ཚོ་ཚུར་འཁྱེར་ཡོང་པ་ཡིན་ན་ཏན་ཏན་དེ་བྱས་ཡོད་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་ད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་སེམས་ཀྱི་དཀའ་ངལ་རིགས་སྣ་ཚོགས་པ་དེ་འདྲའི་མི་འདྲ་བ་མང་པོ་རེད། ད་དེ་ཡིན་དུས་སྒང་ལ་དེའི་ནང་ལོགས་ལ་ཅིག་ནང་པའི་ཆོས་ཀྱི་ཅིག་ནུས་པ་དམིགས་བསལ་སྟོན་ས་དེ་ཚོ་གྲས་དེ་བྱས། ད་ག་ནང་བཞིན་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་དེ་འདྲའི་ཐོག་ནས་ དྲན་པ་བསྟེན་ཡ་དང་ད་ནང་བཞིན་གྱི་ད་སྒོམ་གྱི་ནང་ལོགས་ལ་དྲན་པ་བསྟེན་ཡ་དེ་ཁོ་དམིགས་པ་མི་འདྲ་བའི་དབང་གིས་མང་པོ་ཅིག་ཡོང་གི་རེད། དབུགས་ལ་དམིགས་ནས་བྱས་པ་ཡིན་ན་རེད། ལུས་ལ་དམིགས་ནས་བྱས་པ་ཡིན་ན་རེད། ཅིག་སྣ་ཚོགས་པ་ཅིག་རེད་བ། དྲན་པ་བསྟེན་སྟངས་ཀྱི་ཐབས་སྒོ་དེ་ཡང་སོ་སོ་གི་ཉིན་རེ་ཉིན་རེ་གི་བྱ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་ལ་བརྟེན་ནས་དྲན་པ་བསྟེན་སྟངས་དང་དེ་ཚོ་ཅིག་ཡོང་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་གཙོ་བོ་ད་དུས་རབས་21་འདིའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཕན་ཐོགས་ཆེ་ཤོས་ཅིག་དེ་ཚོ་དེའི་ཐོག་ནས་འདོན་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ད་འདི་མ་ཡིན་པ། ད་སྐུ་མདུན་ནས་དུས་རྒྱུན་དུ་བཀའ་གནང་དེ་དེ་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་ཅིག་ག་སོང་མིའི་མི་ཚེ་དོན་དང་ལྡན་པ་བྱས་ཏེ། དེ་ད་མིའི་སྐྱེ་བ་ཅིག་བླངས་ཚར་བ་རེད། མི་ཚེ་དོན་དང་ལྡན་པ་བྱས་དེ་ལ་མི་ཚེ་གི་སྙིང་པོ་ག་རེ་ཟེར་དེ། མི་ཚེ་གི་སྙིང་པོ་ག་རེ་ཡིན་པ་དེ་ད་ཅིག་ནང་ཆོས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ན་མ་གཏོགས་ཏོག་ཙམ་དཀའ་ལས་ཁག་པོ་འདུག་རོ། མི་ཚེ་ག་འདྲས་ག་འདྲས་མིའི་ཚེ་སྲོག་ག་འདྲས་ཆགས་པ་རེད་ཟེར་དེ་འདྲས་ཀྱི་འགྲེལ་བཤད་ད་ཡོང་གི་ཡོད་རེད་དེ། མི་ཚེ་གི་སྙིང་པོ་ག་རེ་ཟེར། ད་འདི་སྟོན་ཡ་ལ་ཆོས་ལུགས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ངས་བཤད་ད་དེ་ཡིན་དུས་སྒང་ལ་མི་ཚེ་གི་རིན་ཐང་དེ་སྤྱིར་བཏང་མི་གི་ཀླད་པ་དུད་འགྲོ་ལས་ཁྱད་པར་དུ་འཕགས་པ་ཅིག་ཡོད་པ་དེ་ཡང་མི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ད་ཆགས་ཀྱི་རེད་བསམ་གྱི་འདུག་རེད་དེ། མི་གི་རྣམ་དཔྱོད་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ་མི་གི་རིན་ཐང་གཙོ་བོ་དེ་རེད་ཟེར་བྱས་གསུང་གི་མི་འདུག་མི་གི་རིན་ཐང་ཆེ་ཤོས་དེ་བྱམས་བརྩེ་རེད། རོ། མི་ཡི་རིན་ཐང་ཆེ་ཤོས་དེ་ད་ཕན་པའི་བསམ་པ་དེ་རེད། བསམ་པ་བཟང་པོ་བྱས་དེ་རེད། ད་རིན་ཐང་ཆེ་ཤོས་ཟེར་ལབ་ཡིན་དུས་སྒང་ལ་ང་ཚོ་གསེར་ཡིན་ན་གསེར་ལ་རིན་ཐང་ཅིག་ཡོད་རེད། ད་ཁོ་གསེར་དེ་རྩ་ཆེན་པོ་བརྩི་ཡ་དེ་ག་རེ་ཟེར་ན་ཁོ་ལ་དམིགས་བསལ་གྱི་དེ་ག་སོགས་ཁྱད་ཆོས་ཅིག་དང་། ད་ག་སོགས་ཁོ་རང་རང་གི་ཐུན་མོང་མ་ཡིན་པའི་ཅིག་དགོས་པ་རེད། ད་ཁྱད་ཆོས་ཅིག་དམིགས་བསལ་ཅིག་ཡོད་ཙང་ཁོ་རྩ་ཆེན་པོ་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་ད་ང་ཚོ་མིའི་མི་ཚེ་དེ་ཅིག་དུད་འགྲོ་གི་མི་ཚེ་མ་རེད། མིའི་མི་ཚེ་རེད། ད་ཁོ་ལ་རིན་ཐང་ག་རེ་ཡོད་ཟེར་ལབ་དུས་ཁོའི་རིན་ཐང་དེ་བྱམས་བརྩེ་དེ་རེད། ད་བྱམས་བརྩེ་བྱས་པ་ཡིན་ན་མིའི་མི་ཚེ་དེ་རིན་ཐང་དང་ལྡན་པ་ཆགས་ཀྱི་ཡོད་རེད། སོ་སོ་རང་ཉིད་ཀྱི་མི་ཚེ་དེ་གཞན་ལ་ཕན་པའི་མི་ཚེ་ཅིག་ལ་ཕར་འགྱུར་ཡས་དེ་རོ། ད་ཕན་པ་བྱས་ལ་རྒྱ་ཆེ་ཆུང་ལ་ཡོང་དེ་གང་ལྟར་ཅིག་སེམས་ཅན་ལ་ཕན་པའི་མི་ཚེ་ཅིག་མི་གཞན་དག་ལ་ཅིག་མགོ་སྐོར་ཡོད་བསྡད་པའི་མི་ཚེ་ཅིག་མི་གཞན་དག་ལ་གནོད་སྐྱེལ་མཁན་གྱི་མི་ཚེ་ཅིག་མ་ཡིན་པ། མི་གཞན་དག་ལ་མི་དགོས་ཡས་ཀྱི་མི་ཚེ་ཅིག་མ་ཡིན་པ་རོ། སོ་སོ་ཁྱིམ་ཚང་ཡིན་ན་རེད། འཁྲིས་ལ་ཡོད་བསྡད་མཁན་ཞིག་ཡིན་ན་རེད། གང་ལྟར་ག་འདྲས་བྱས་ན་ཁོ་ཚོ་ལ་དགོས་ཡས་ཀྱི་མི་ཚེ་ཅིག་ལ་ཕར་འགྱུར་བ་ཡིན་ན་ནི་མི་ཚེ་དོན་དང་ལྡན་པ་བྱས། ད་དེ་དོན་དང་ལྡན་པ་བྱས་ཏེ་དེ་ལ་ཞེས་མི་ཚེ་དེ་དེ་དགོས་པ་རེད། ག་སོགས་རེད། གཞན་ཕན་གྱི་བསམ་བློའི་ཐོག་ནས་ཅིག་དོན་དང་ལྡན་པའི་མི་ཚེ་ཅིག་ཕར་ག་སོགས་རེད། མི་ཚེ་ཅིག་ལ་ཕར་འགྱུར་དགོས་པ་རེད། ཞེས་ད་དེ་འདྲ་ཡིན་དུས་གཞན་ཕན་གྱི་བསམ་བློ་སྐྱེ་ཡ་ལ་ད་གཞན་ཕན་གྱི་བསམ་བློ་དེ་ག་འདྲས་སྐྱེ་དགོས་པ་རེད། གཞན་ལ་ཕན་པའི་བསམ་པ་ཟེར་དེ་རྩ་ཆེན་པོ་ཡིན་པ་དང་། ག་འདྲས་སོ་སོའི་རྒྱུད་ལ་སྐྱེ་དགོས་ཟེར་ན་འདི་གང་ལ་ད་གཞན་ཕན་གྱི་བསམ་བློ་བྱམས་པ་དང་བརྩེ་བ་དང་སྤྱི་སེམས་ཀྱི་བློ་དེ་ཚོ་བྲལ་ཏེ་སླེབས་ཡ་ལ། དཔེར་ན་སྙིང་རྗེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ད་སྙིང་རྗེ་སྒོམ་པའི་རིམ་པ་གཞུང་ནང་ལོགས་ལ་གསུངས་པ་དེ་ཚོ་བྲལ་བྱས་པ་ཡིན་ན་ད་འགྲོ་སྟངས་ཆ་ཚང་ཅིག་ཡོད་རེད། སྙིང་རྗེ་གི་དམིགས་པ་ག་འདྲས་སེ་བྱེད་དགོས་ཀྱི་རེད། ཨ་ནི་སྙིང་རྗེའི་དམིགས་པ་དེ་ག་སོགས་རེད། གསལ་བཏབ་བྱས་བྱས་ནས་སྙིང་རྗེ་ག་འདྲས་སེ་སྒོམ་དགོས་ཀྱི་རེད། ཨ་ནི་སྙིང་རྗེ་རྒྱུད་ལ་སྐྱེས་པའི་ཚེ་སྙིང་རྗེ་ཁོ་རང་གི་ངོ་བོ་ག་འདྲས་ཅིག་རེད། སྙིང་རྗེ་གི་ཕན་ཡོན་ག་རེ་ཟེར་ཆ་ཚང་ཅིག་སྟོན་གྱི་འདུག་ད་སྙིང་རྗེ་གི་རིག་པའི་གཞུང་ལུགས་སུ་འདྲ་ཆ་ཚང་ཅིག་ཡོད་རེད། ད་ནང་པའི་གཞུང་ན་ད་འདི་སེམས་ཁམས་རིག་པའི་ནང་ལོགས་ག་སོགས་ཆ་ཤས་སུ་འདྲ་ཅིག་རེད། ད་དེས་མཚོན་པའི་གཞན་དག་བློ་སྦྱོང་བའི་རིམ་པ་ཆ་ཚང་དེ་འདྲ་ཅིག་ཡོང་གི་འདུག་ཆ་ཚང་ལ་བྱང་ཆུབ་ཀྱི་སེམས་ཡིན་ན་རེད། བྱམས་པའི་བསམ་བློ་ཡིན་ན་རེད། བཏང་སྙོམས་ཀྱི་བསམ་བློ་ཡིན་ན་རེད། ཨ་ནི་ཅིག་གཞན་དོན་དོན་གཉེར་གྱི་བློ་ཡིན་པ་ཡིན་ན་ཆ་ཚང་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེ་ཅིག་མི་ཚེ་གི་རིན་ཐང་གི་ཐོག་ནས་ཡང་དེ་འདྲ་ཅིག་ག་སོགས་མི་ཚེ་རིན་ཐང་དོན་དང་ལྡན་པ་བྱེད་ཡ་ལ་ཨ་ནི་ནང་པའི་ཆོས་ཀྱི་ཐོག་ནས་ད་ཕན་ཐོགས་ཞབས་འདེགས་ཞུ་ཐུབ་ཡ་ཅིག་ད་ཡོང་གི་ཡོད་རེད་བསམ་གྱི་འདུག་ད་འདི་ཙམ་མ་ཟད་བདག་གི་སྒང་འདི་ལ་ང་ཚོ་ད་འདི་ཁ་ཐུག་འདི་དང་འབྲེལ་བ་ཆགས་ཀྱི་མི་འདུག་དེ་ཅིག་སྒང་ལ་ཞུ་དགོས་སུ་འདྲ་རེད་ཤག་ཨ་ནི་བྱས་ཙང་འདོད་ཡོན་ལྔ་ང་ཚོ་ད་ལྟ་སྤྱིར་བཏང་གི་མི་ད་མི་ཕལ་མོ་ཆེ་ཞུས་པ་ཡིན་ན་རེད། ཕལ་མོ་ཆེའི་མི་ནང་ནས་བཞི་བརྒྱ་པའི་ནང་ལོགས་ག་ས། བཞི་བརྒྱ་པའི་ནང་ལོགས་གསུངས་པ་ནང་བཞིན། ད་འདི་སྐྱེ་ཤི་ལ་ཚུད་བསྡད་ཡོད་རེད། ད་དབང་པོ་ལྔ་གི་རྗེས་སུ་འབྲང་བྱས་ཤིང་དབང་པོ་ལྔ་གི་རྗེས་སུ་འབྲང་འདུག་འགྲོ་བསྡད་ཡོད་རེད། གང་མཐོང་བ་གང་ཐོས་པ་གང་། དབང་པོ་ལྔ་ཡི་རྗེས་སུ་འབྲངས་ནས་འགྲོ་བསྡད་ཀྱི་མ་གཏོགས་དབང་པོ་ལྔ་དེ་ཕར་སྒོ་བརྒྱབ་སོང་ན་ང་ཚོ་ནང་ཁོངས་ཆགས་འགྲོ་ཡ་ཅིག་ད་འདི་མ་རེད། གང་མཐོང་བ་དང་ཐོས་པ་དང་དེ་རྗེས་དྲན་དེ་ཀུན་གང་མཐོང་བ་དང་ཐོས་པ་དང་དེ་རེད། ད་གནས་ལུགས་ངོ་མ་དེ། ད་བདེ་བ་ངོ་མ་དེ་སེམས་ཀྱི་ཡིད་ལུས་རྟོགས་པའི་སྟེང་ནས་འགྲོ་དགོས་ཀྱི་རེད། ད་ཡིད་ཀྱི་བདེ་བ་དེ་ཤུགས་ཆེ་གི་རེད། ནང་ཆེན་ད་ནང་ཆོས་ང་རང་གསུང་གི་ཡོད་རེད། བྱས་ཙང་ཡིད་ཀྱི་བདེ་བ་དེ་ཤུགས་ཆེ་བ་རེད་ཟེར་གྱི་གསུངས་པ་ནང་བཞིན། བྱས་ཙང་གནས་ལུགས་ངོ་མ་དེ། དབང་པོ་ལྔ་ཡིས་གང་མཐོང་བ་དང་ཐོས་པ་དང་དེ་རྗེས་དྲན་དེ་མངོན་སུམ་དུ་མཐོང་བསྡད་དེ་རེད། དེ་ཀུན་པགས་པ་བཟོ་འདྲ་དེ་རེད་མ་གཏོགས་ཕྱི་ཡི་རྣམ་པ་བཟོ་འདྲ་དེ་རེད་མ་གཏོགས་རྣམ་པ་དེ་གི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ངོ་མ་དེ་མཐོང་ཐུབ་ཀྱི་མ་རེད། ད་རྒྱབ་ལྗོངས་ངོ་མ་དེ་ག་རེ་གིས་མཐོང་ཐུབ་ཀྱི་རེད་ཟེར་ན་ནི་ཡིད་ཀྱིས་མཐོང་ཐུབ་ཀྱི་རེད་རོ། མིག་ཕར་བཙུམ་ཨ་མཆོག་ཕར་སྒོ་བརྒྱབ་འདུག་བསམ་བཏང་ནས་དཔྱད་སྒོམ་བྱེད་བྱས་ནས་ནི་དོན་ངོ་མ་དེ་མཐོང་ཐུབ་ཀྱི་རེད་མ་གཏོགས། དབང་པོ་ལྔ་གིས་གང་མཐོང་བ་དང་ཐོས་པ་དང་ཨ་ནི་ག་སོགས་རེད། མྱོང་བ་དང་དེ་ཚོ་ཙམ་གཞི་ལ་བཞག་ནས་ཕྱིན་པ་ཡིན་ན། ཨ་ནི་དུད་འགྲོ་དང་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་མདོ་གི་ནང་ལོགས་ལ་ཆོས་རྣམས་ཀྱི་གནས་ལུགས་དེ་དབང་པོའི་ཤེས་པས། མིག་གི་ཤེས་པས་མཐོང་བྱའི་ཡུལ་མ་རེད། དབང་པོའི་ཤེས་པའི་ཡུལ་ལས་འདས་པ་རེད་ཟེར་བཞིན་གསུང་གི་ཡོད་རེད། འོ་དེ་ཡིན་དུས་བྱས་ཙང་། ཡིད་ལུས་རྟོགས་པ་རང་བེད་སྤྱོད་བཏང་བྱས་བྱས་ནས་གནས་ལུགས་ངོ་མ་དེ་རིག་པར་བྱེད་ཐུབ་དགོས་ཡ་དང་ཡིད་ལུས་རྟོགས་པ་རང་གི་ཐོག་ནས་ཨ་ནི་བདེ་བ་སྒྲུབ་ནས་ག་སོགས་རེད། བདེ་སྐྱིད་ཀྱི་རྒྱུ་གཙོ་བོ་དེ་སེམས་རང་གི་ཐོག་ནས་འཚོལ་ཡ་དང་དེ་འཚོལ་ཐུབ་པ་ཡིན་ན་ཡིད་ཀྱི་བདེ་སྐྱིད་དེ་སྒྲུབ་ཐུབ་པ་ཡིན་ན་ཡིད་ལུས་རྟོགས་པ་ལ་བརྟེན་པའི་བདེ་བ་དེ་བརྟན་པ་ཡོད་རེད། བདེ་བ་དེ་བརྟན་པ་དང་། ད་ག་ནང་བཞིན་གྱི་ཡིད་ལུས་རྟོགས་པ་ཁོ་རང་བེད་སྤྱོད་བཏང་ནས་དཔྱད་པ་བྱེད་ཐུབ་པ་ཡིན་ན་གནས་ལུགས་གང་ཡིན་པ་དེ་ཇི་མ་ཇི་བཞིན་རིག་ཐུབ་ཡ་དེ་ཡོང་གི་རེད། ད་རིག་མ་རིག་གི་ཐོག་ནས་བདེ་བ་སྡུག་བསྔལ། གནས་ལུགས་ངོ་མ་རིག་མ་རིག་གི་ཐོག་ནས་སེམས་དུལ་མ་དུལ། སེམས་དུལ་བ་ནི་བདེ་བ་དེ་ཟེར་ཏེ་གནས་ལུགས་རིག་མ་རིག་གི་ཐོག་ནས་གསུང་གི་ཡོད་རེད། བྱས་ཙང་། ད་ཡི་སྒང་ལ་ཞུ་ཡ་རེད། ངས་དེ་ལྟ་དེ་མཇལ་ཞེས་བྱས་ཙང་དེ་བྱས་དུས། ད་ཁྱད་པར་མི་འདུག་དོན་དག་དེ་ཀུ་སླེབས་པ་ཡིན་འགྲིག་འདུག་འོ་དེ་འདྲའི་ཅིག་གི་ཐོག་ནས་གསུང་གི་འདུག་བྱས་ཙང་དེ་ཡིན་དུས་ད་དུས་རབས་21འདིའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་ག་རེ་འགྲོ་ཐུབ་ཀྱི་ཡོད་པ་དེ་བྱས་བྲལ་ཏེ་དེ་འདྲའི་ཅིག་གི་ཐོག་ནས། ད་མཚོན་དོན་ཁ་ཤས་ཤིག་དཔེ་མཚོན་ཁ་ཤས་ཤིག་ཕལ་ཆེར་དེ་འདྲའི་ཅིག་གི་ཐོག་ནས་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ན་གང་ཟག་སོ་སོ་སོ་གི་དབང་པོ་དང་ཁམས་དང་མོས་པ་དང་དེ་ཚོ་མི་འདྲ་བ་ཡོད་དུས་སྒང་ལ་ཡང་ཅིག་གཞུང་གི་ཆ། ནང་ཆོས་ཀྱི་ནང་ལོགས་ལ་སྡེ་ཚན་མི་འདྲ་བ་མང་པོ་ཡོད་པ་དེ་ཚོའི་ནང་ལོགས་ལ། ད་ཐབས་དང་། དེ་ཚོ་ལམ་མི་འདྲ་བ་མང་པོ་ཡོད་པ་དེ་གི་ཡང་སོ་སོ་སོ་ལ་ཅིག་ཕན་པའི་ཆ་མི་འདྲ་བ་དེ་འདྲ་ནི་ཡོང་གི་རེད་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་དེ་ཚོའི་ཐོག་ནས་གཙོ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཕལ་ཆེར་ངས་ཞུ་ཡས་དེ་འདྲ་འདྲ་བོ་ཞིག་ད་གཞན་དག་གིས་དྲན་མ་སོང་། དྲི་བ་ཡོད་ན་གསུང་རོགས་གནང་ནི་ངས་ཕར་ཞུ་གི་ཡིན། ལགས་སོ། དེ་གི་ཐོག་ལ་ད་རིན་པོ་ཆེ་གིས་ནས་གསུང་བཤད་གནང་བའི་གི་ཐོག་ལ་ནི་དྲི་བ་ཡིན་ན་ནི་དྲི་བ་ཁ་ཤས་ནས་གནང་རོགས་གནང་ཞུ། ཧ་ལོ་ཧ་ལོ། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། དེ་ནི་ད་ལྟ་ང་དྲི་བ་དེ་ད་ང་ཚོ་གང་ཟག་གི་བདག་འཛིན་དེ་ཉེས་སྐྱོན་ཐམས་ཅད་ཀྱི་རྩ་བ་ཡིན་གསུང་གི་རེད་བ། དེ་ཡིན་པ་ཡིན་ན་དཔེར་ན་ང་ཚོ་ཕུང་པོ་བདག་ཏུ་གྲུབ་པ་འཛིན་པ་ང་བདག་ཏུ་གྲུབ་པ་འཛིན་པ་དེ་གི་ཆགས་སྡང་འདྲེན་སྟངས་དེ་ག་འདྲ་ཅིག་དཔེར་ན་ང་ཚོ་རི་བོང་རྭ་ཡོད་རེད་བསམ་པའི་རི་བོང་རྭ་འཛིན་རྟོག་པ་དེ་གི་ཆགས་སྡང་དེ་དེ་ཙམ་འདྲེན་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་གང་ཟག་གི་བདག་འཛིན་དེ་གི་ཆགས་སྡང་འདྲེན་སྟངས་དེ་རིན་པོ་ཆེ་གཅིག་གསུངས། ད་ག་ནང་བཞིན་གྱི་ཡང་དེ་རིང་སང་ཉིན་ཡང་ད་མང་པོ་ཅིག་འདི་ཡོང་གི་འདུག་ང་ཚོ་སྡུག་བསྔལ་ཟེར་ཡ་དེ་ངེས་པར་དུ་ང་ཚོ་ལ་དགོས་རེད། ཁྱེད་རང་ཚོ་ནང་པ་སངས་རྒྱས་པའི་སྡུག་བསྔལ་ཟེར་ཡ་དེ་རྩ་མེད་བཏང་དགོས་རེད་ཟེར་ནས་དེ་ནི་མང་པོ་ཞིག་ལབ་བསྡད་ཀྱི་འདུག་ཟེར། ཡིན་པ་ཡང་སྡུག་བསྔལ་ཟེར་ཡ་དེ་མེད་པ་ཡིན་ན་བདེ་བ་ཟེར་ཡ་དེ་ངོས་འཛིན་བྱེད་ཐུབ་ཀྱི་མེད་སོང་ཙང་དེ་ཁྱོན་ནས་འགྲིག་གི་མི་འདུག་སྡུག་བསྔལ་མེད་པ་ཡིན་ན་བདེ་བ་དེ་ཡོང་སྟངས་ཤེས་ཀྱི་མ་རེད། ངོས་འཛིན་ཐུབ་ཀྱི་མ་རེད་ཟེར་ནས་ཡང་དེ་འདྲ་གི་བསམ་ཚུལ་ཅིག་སླེབས་ཀྱི་འདུག་དེའི་གི་ཐོག་ལ་ཡང་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན་དེ་ཅིག་གསུངས་གནང་རོགས། བཀའ་དྲིན་ཆེ། ད་དང་པོ་དེ། བདག་ཏུ་འཛིན་པ་གཉིས་པོ་དེ་གི་ཆགས་སྡང་ག་འདྲས་སེ་དྲང་གི་ཡོད་རེད་ཟེར་དེ། ད་གང་ཟག་གི་བདག་འཛིན། ད་ང་རང་ཚོ་རྒྱུད་ཀྱི་ངའོ་སྙམ་པའི་བློ་དེ་རེད་ད་རོ། ད་ངའོ་སྙམ་པའི་བློ་ཅིག་ཡོང་གི་ཡོད་རེད་ད་ང་ང་ཟེར། ད་ངའོ་སྙམ་པའི་བློ་དེ་གི་ཆགས་སྡང་ག་འདྲས་སེ་འདྲེན་གྱི་ཡོད་རེད་ཟེར་ལབ་ཡོང་དུས་སྒང་ལ། སྤྱིར་བཏང་ད། ཚིག་གི་ཚིག་སྐྱོན་དེ་ང་ཚོ་ཨ་ལས་ངས་ཚིག་སྐྱོན་ཅི་ཡས་དེ་ཕར་གཙོ་བོ་མ་ཡིན་པ་ཅིག་དེ་ཕར་ཏོ་བཞག་གི་ཡིན། ད་ཡང་ཚིག་གི་སྐྱོན་དེ་འདྲ་ཆགས་སྲིད་པ་རེད་ལབ་ཡོང་དུས་སྒང་ལ། ད་དོན་གཙོ་བོ་བྱས་ནས་ཞུས་པ་ཡིན་ན་རེད། ད་དོན་གཙོ་བོ་བྱས་ནས་ཞུས་ཡོང་དུས་སྒང་ལ། ང་ཚོ་ཆགས་སྡང་གི་བློ་ག་འདྲས་ཅིག་ཡིན་པ། འདོད་ཆགས་ཡིན་ན་ང་རྒྱལ་ཡིན་ན་ག་འདྲས་ཅིག་ཡིན་ན་རེད། ད་ཅི་ཡོང་དུས་སྒང་ལ། ང་ལ་ཕན་གྱི་འདུག་ཟེར་གྱི། ངས་ཡག་པོ་མཐོང་གི་འདུག་ཟེར་གྱི་རོ། ང་ལ་གནོད་བྱེད་ཀྱི་འདུག་ཟེར་གྱི། ཨ་ནི་ད་ནང་བཞིན་ངས་བཟོད་ཀྱི་མི་མཐོང་འདོད་ཀྱི་མི་འདུག་ཟེར། ཕྲག་དོག་བློ་ཡིན་རོ། དེ་ངས་མཐོང་འདོད་ཀྱི་མི་འདུག་ཟེར་གྱི་རེད། བྱས་ཙང་། ཆགས་སྡང་གི་བློ་ག་འདྲས་སྐྱེས་པ་ཡིན་ན། ཅིག་མ་སྐྱེས་ན་མ་གཏོགས་སྐྱེས་པ་ཡིན་ན་དེའི་སྔོན་ལ། ཅིག་ངས་ཡག་པོ་མཐོང་གི་འདུག་ཟེར་གྱི་དང་། ཡང་མིན་ན་ང་ལ་དགོས་ཀྱི་འདུག་ཟེར་གྱི་དང་། ཡང་ན་ང་ལ་ཕན་གྱི་འདུག་ཟེར་གྱི་བློ་དེ་འདྲ་ཅིག་ད་100%་སྔོན་དུ་འགྲོ་བའི་ཆགས་ཀྱི་རེད་བསམ་གྱི་འདུག་རོ། ང་ལ་ཕན་ཐོགས་ཀྱི་འདུག་ད་ང་ཟེར་དེ་རེད། ད་ངའི་ནང་ལ་ཕན་ཐོགས་ཀྱི་འདུག་ང་ཅིག་ང་ཚོ་འདོད་ཆགས་དང་ཞེ་སྡང་སྐྱེ་ཡག་གི་རྒྱུ་དགུ་མཛོད་ནང་ལོགས་ཅིག་གསུངས་ཡོད་པ། ག་ས་ང་བདག་ལ་ཕན་བདག་སོ། ཨ་ནི་ག་རེ། འོ་དེ་དེ་འདྲའི་རྒྱུ་དགུ་གསུངས་ཡོད་པ། འོ་དེ་རོ། ཕན་འདོགས་པར་འགྱུར་ཟེར་ནས། བྱས་ཙང་དེ་ཡིན་དུས་སྒང་ལ། འདོད་ཆགས་ཅིག་མ་སྐྱེས་ན་མ་གཏོགས་འདོད་ཆགས་སྐྱེ་ཡག་གི་སྔོན་དེ་ལ། རང་ཉིད་ལ་ང་ལ། ད་ཕྱི་རོལ་གྱི་ཡུལ་ལ་དམིགས་པའི་འདོད་ཆགས་ཟེར་བ་རེད། ད་དེ་རོ། ཕྱི་རོལ་གྱི་ཡུལ་ལ་དམིགས་པའི་འདོད་ཆགས་སྐྱེས་པ་ཡིན་ན། དེའི་སྔོན་དེ་ལ་བྱས་ཙང་སོ་སོ་རང་ཉིད་ལ་ཡིད་དུ་འོང་བ་མཐོང་བ་ཅིག་ངས་ཡག་པོ་མཐོང་གི་འདུག་ང་ལ་ཕན་ཐོགས་ཀྱི་འདུག་ཟེར་དེ་འདྲའི་གི་སྣང་རྟོག་ཅིག་ཟེར་ན་རེད། དེ་འདྲའི་གི་བསམ་བློ་ཅིག་ངེས་པར་དུ་སྔོན་དུ་འགྲོ་བའི་ཆགས་ཀྱི་རེད། ད་དེ་འགྲོ་དུས་སྒང་ལ་ང་ལ་ཕན་ཐོགས་ཀྱི་འདུག་ཟེར་གི་ང་ཟེར་གི་བསམ་བློ་ཅིག་འདུག་ད་རོ། ང་ལ་ཞེ་པོ་ཕན་ཐོགས་སོང་། ངས་ཞེ་པོ་ཡག་པོ་མཐོང་གི་འདུག་ཟེར་གི་དེ་འདྲའི་གི་བློ་ཅིག་ངེས་པར་དུ་སྔོན་དུ་འགྲོ་ནས་འདོད་ཆགས་སྐྱེ་གི་ཡོད་པ་དེ་དང་དེ་ལྟ་བུ་ཅིག་གི་བློ་ཅིག་སྔོན་དུ་འགྲོ་ནས་འདོད་ཆགས་སྐྱེ་གི་ཡོད་པ་ཡིན་དུས་སྒང་ལ། ད་དེ་འདྲའི་གི་འདོད་ཆགས་འདྲེན་བྱེད་ཀྱི་ངར་འཛིན་དེ། ང་ཟེར་གི་བློ་དེ་ད་ང་ཚོ་ནམ་རྒྱུན་ལབ་བསྡད་གི་ང་ཟེར་དེ་ཅིག་ཚུགས་ཐུབ་པའི་ང་ཟེར་ལབ་པ་ཡིན་ན། ཡང་མིན་ན་ཅིག་ག་སོགས་རེད། ཕར་འདུག་སེ་དངུལ་ཁང་འདྲ་ཕྱིན་པ་ཡིན་ན་ཚུར་རྡོག་རྡོག་ཅིག་ཚུར་འཇུས་ནས་ཚུར་འདུག་འོ་ད་འདི་ང་རེད་ད་ཟེར་བྱས་ནས་ཅིག་སྟོན་རྒྱུ་ཡོད་པ་ལྟ་བུ། ད་དེ་འདྲ་ཅིག་ལ་ཚུགས་ཐུབ་པའི་ང་ཟེར་གི་རེད་བསམ་གི། ད་ང་རང་གོ་བ་བྱས་པ་ཡིན་ན་རེད་ད་རོ། ཚུར་ཕུང་པོའི་གསེང་ནས་འདུག་སེ་སྟོན་ག་ཕྱིན་པ་ཡིན་ན། ཅིག་ཚུར་འདོན་རྒྱུ། ཕུང་པོའི་དཀྱིལ་ནས་ཚུར་འདོན་རྒྱུ་ཡོད་པ་ལྟ་བུ་གི་ང་ཅིག་འཛིན། ང་ཅིག་སྣང་། ང་ཅིག་འཛིན་ནས་དེ་འདྲའི་གི་ང་ཅིག་གཞི་ལ་བཞག་ནས། དེ་འདྲའི་གི་ང་དེ་ཕུགས་ལ་བཞག་ནས། ཨ་ནི་ང་ལ་ཕན་གྱི་འདུག་ང་ལ་གནོད་ཀྱི་འདུག་ཟེར་དེ། འོ་དེ་ང་དེ་རེད་བསམ་གྱི་འདུག་རོ། ཚུར་དེ་དེ་འདྲའི་ཅིག་སྔོན་དུ་མ་འགྲོ་ན་འདོད་ཆགས་སྐྱེ་ཡ་ཡོད་མ་རེད། ངའོ་སྙམ་པའི་བློ་སྐྱེས་ཚད་ཚང་མ་གི་རྗེས་ལ་འདོད་ཆགས་སྐྱེ་གི་ཡོད་མ་རེད། ང་རྒྱལ་སྐྱེ་གི་ཡོད་མ་རེད། བྱས་ཙང་། མ་བརྟགས་མ་དཔྱད་པ། མ་བརྟགས་མ་དཔྱད་པར་ངའོ་སྙམ་ལབ་དགོས་རེད་པས། ད་གང་ལྟར་ཆགས་སྡང་མ་འདྲེས་པའི་གནས་སྐབས་ཀྱི་ངའོ་སྙམ་པའི་བློ་སྐྱེ་ཡ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་སྐྱབས་འགྲོ་བྱེད་མཁན་གྱི་ང་ཅིག་ཡོང་གི་རེད། བྱང་ཆུབ་ཀྱི་སེམས་སྒོམ། ལམ་སྒོམ་མཁན་གྱི། སྟོང་ཉིད་ཀྱི་ལྟ་བ་སྒོམ་མཁན་གྱི་ང་ཅིག་ཡོང་གི་རེད། བྱས་ཙང་ངའོ་སྙམ་པའི་བློ་ཐམས་ཅད་ཀྱི་རྗེས་ལ་ཉོན་མོངས་པའི་བློ་སྐྱེ་བའི་ངེས་པ་མི་འདུག་ཡིན་ན་ཆགས་སྡང་འདྲེན་བྱེད་ཀྱི། ཆགས་སྡང་མ་སྐྱེས་གོང་དེ་ལ་ངའོ་སྙམ་པའི་སྐྱེ་ཡས་ཀྱི་བློ་སྐྱེ་ཡོང་གི་འདུག་ཟེར། ཁོ་གཉིས་བར་དུ་ལ་ཁྱད་པར་བཤད་ཁག་པོ་དུ་ཡོད་ཀྱི་རེད་དེ། དཔེ་ཆ་བཞག་ན། མཚམས་མཚམས་ང་ཚོ་ལ་མི་གཅིག་གིས་སྡུག་ཅག་ཞེ་པོ་ཅིག་ལབ་དུས་སྒང་ལ་ཁོང་ཁྲོ་ཟ་གི་འདུག་བ། ད་དེ་ཅི་ཁྱེད་རང་སྡུག་ཅག་རེད་ཟེར་ལབ་དུས་སྒང་ལ། ང་སྡུག་ཅག་དེ་འདྲའི་ད་ག་བ་དེ་འདྲའི་ད་དཔེ་ཚད་ལས་བརྒལ་ཟེར་ཁོང་ཁྲོ་ཅིག་ཟ་གི་འདུག་བ། བྱས་ཙང་བྱས་ཙང་དེ་འདྲའི་གི་ཁོང་ཁྲོ་གི་བློ་འདྲེན་བྱེད་ཀྱི་ངའོ་སྙམ་པའི་བློ་ཅིག་འདུག་ཟེར། དེ་ད་གང་ཟག་གི་བདག་འཛིན་དེ་བྱས། ད་དེ་གི་ཁོང་ཁྲོ་ག་འདྲས་སེ་འདྲེན་གྱི་ཡོད་རེད་ཟེར་ལབ་དུས་སྒང་ལ། བྱས་ཙང་དེ་འདྲའི་གི་ང་འཛིན་པའི་འཛིན་པ་དེ། ང་དེ་ཕུང་པོའི་གསེང་ནས་ཅིག་སྟོན་རྒྱུ་ཡོད་པ་ལྟ་བུ། རོ། ཚུགས་ཐུབ་པ་འདོན་རྒྱུ་ཡོད་པ་ལྟ་བུ། མར་གཤག་ག་ཕྱིན་པ་ཡིན་ན་ནང་ལ་དུ་བ་སྟོན་སྦུག་ཏུ་བ་ཅིག་བསྡད་ཡོད་པ་ལྟ་བུ་ཞིག་དེ་འདྲའི་གི་ང་ད་ཕུང་པོའི་ག་ཚོད་དུམ་བུ་100་ལ་བཏང་ན་1000་ལ་བཏང་ན་10000་ལ་བཏང་ན་ཐལ་བའི་རྡུལ་དུ་ཕར་བརླག་པ་ཡིན་ན་ཡང་ང་སྟོན་ཡ་ཡོད་མ་རེད། ང་མཚན་གཞི་གནས་ཡ་ཡོད་མ་རེད། ང་གི་མཚན་གཞི་ཕུང་པོའི་གསེང་ནས་ཡོད་མ་རེད། བྱས་ཙང་མེད་དུས་སྒང་ལ་དེའི་ལྡོག་ཕྱོགས་མཚན་གཞི་ཉིད་དུ་ཡོད་པ་ལྟ་བུ་འདོན་རྒྱུ་ཡོད་པ་ལྟ་བུའི་ང་འཛིན་པའི་ངའོ་སྙམ་པའི་བློ་ཅིག་གཞི་ལ་བཞག་ནས་ནི་ཁོང་ཁྲོ་སྐྱེ་གི་འདུག་བྱས་ཙང་དེ་ཡིས་ད་དེ་འདྲའི་གི་ང་དེ་ལ། ཚུགས་ཐུབ་པའི་ང་དེ་འདྲའི་ཅིག་འཛིན་གྱི་ཕུང་པོའི་དཀྱིལ་ནས་འདོན་རྒྱུ་ཡོད་པ་ལྟ་བུ་གི་ང་འཛིན་པའི་འཛིན་པ་དེ། དེ་འཛིན་པ་དེ་ཡར་དོན་ཡོང་ནས་ཨ་ནི་དེ་འདྲའི་གི་ང་དེ་སྒང་ལ་མཛུབ་གུ་བཙུགས་དུས་སྒང་ལ་ད་ཁོའི་རྩ་ནས་བཟོད་ཀྱི་མི་འདུག་ད་ཁོ་གི་ཚུགས་ཐུབ་པའི་ང་ཆ་ཐམས་ཅད་ནས་ཅིག་ག་སོག་རེད། ཡག་པོ་ཡིན་དགོས་པ། གང་ཡང་མི་བཟོད་མི་ཐུབ་པ། ཨ་ནི་དེ་འདྲའི་གི་ང་ཅིག་འཛིན་པ་ད་དེ་ད་དེ་ག་སོག་དེ་འདྲའི་གི་དཔེ་ཁ། བསམ་བློའི་བག་ཆགས་མང་པོ་ཡོད་བསྡད་པའི་བློ་ངན་པ་དེ་འདྲ་ཅིག་ཡིན་དུས་སྒང་ལ་ད་འདི་སྒང་ལ་མཛུབ་གུ་བཙུགས་དུས་སྒང་ལ་རྩ་ནས་བཟོད་ཀྱི་མི་འདུག་ཨ་ནི་འོ་ད་རྩ་ནས་ང་སྡུག་ཅག་དེ་འདྲའི་ད་རྩ་ནས་མེད་ཟེར་བཞིན་རྩ་ནས་བློ་ཡུལ་དུ་མི་ཤོང་ཡ་ཅིག་བྱེད་བཞིན་སྡུག་ཅག་རེད་ཟེར་མཛུབ་གུ་བཙུགས་ཡོང་དུས་སྒང་ལ་མི་མང་པོ་ཞིག་ནས་ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་རེད་བསམ་གྱི་འདུག་ཟེར་དེ་ ག་འདྲས་ཆགས་ཀྱི་ཡོད་ན་བྱས་ཙང་དེ་འདྲའི་གཅིག་གི་ཁ་ཕྱོགས་ཀྱི་ཐོག་ནས་བསམ་བཏང་ཡོད་རེད་བསམ་གྱི་འདུག་ད་ཆགས་སྡང་འདྲེན་སྟངས་ཟེར་འདི་ལ་དཔེ་ཆ་བཞག་པ་ཡིན་ན། དེ་རོ། ཐག་ཁྲ་སྦྲུལ་དུ་འཛིན་པའི་བློ། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་ཅིག་ཡོད་ར། ཐག་ཁྲ་སྦྲུལ་དུ་འཛིན་པའི་བློ། ད་ནང་བཞིན་མུན་པ་ཅུང་ཟད་བབས་པ་དང་ཨ་ནི་ཕྱི་ལོགས་སྦྲུལ་དང་འདྲ་བའི་དེ་འདྲའི་གི་ཐག་ཁྲ་ཅིག་ལ་ལམ་ཁ་སུ་དེ་འདྲ་མཐོང་ཡོང་དུས་སྦྲུལ་ཅིག་འདུག་བསམ་པའི་བློ་ཅིག་ཡོང་དུས་སྒང་ལ། དེ་འདྲའི་གི་སྦྲུལ་ཅིག་འདུག་བསམ་པའི་བློ་ཅིག་སྐྱེ་ཡོང་དུས་སྒང་ལ། དེ་འདྲའི་གི་སྦྲུལ་དེ་སོ་སོའི་བློས་ཀྱི་ཕར་བཏགས་ཙམ་ཡིན་པ་ཅིག་རྩ་ནས་མཐོང་གི་མ་རེད། དེ་འདྲའི་སྦྲུལ་དེ་ཕར་ཕྱོགས་ནས་ཡུལ་ཁོ་རང་གི་ཐག་ཁྲ་ཡོད་ས་གི་ཡུལ་དེའི་ངོས་ནས་ཚུར་ཡོད་བསྡད་པའི་སྦྲུལ་ཅིག་མཐོང་ཡོང་གི་རེད། ད་དེ་ཐག་ཁྲ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་བྱས། ད་ཡུལ་ཁོ་རང་གི་ངོས་ནས་ཕར་ཕྱོགས་ངོས་ནས་ཡུལ་གྱི་གོ་སར་གནས་པའི་ཡུལ་གྱི་གོ་སར་གནས་པའི་སྦྲུལ་དངོས་གནས་པ་ཅིག་ཡོད་པར་འཛིན་པ་དེས་བསླད་པ་ཡིན་ན། ད་ནང་ཆེན་སྦྲུལ་ལ་སྐྲག་མཁན་ཅིག་ད་ག་སོག་རེད། ཞེད་སྣང་སླེབས་ཡོང་གི་རེད། སྦྲུལ་ལ་མ་དགའ་མཁན་གྱི་སྡང་བ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན་དེ། དེ་འདྲའི་གི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཡོད་པ་བྱས། དེའི་སྒང་ལ་ད་སྦྲུལ་ཟེར་མཁན་དེ་སྡུག་ཅག་ཞེ་པོ་ཡོད་པ་ཟེར་གི། བློ་གི་འགྱུར་བ་ཟེར་དེ་དཔེ་གཅིག་པུ་རེད་འདུག་བྱས་ཙང་། ག་སོག་ཁོ་ཅི་ཅི་ཚད་ལས་བརྒལ་བ་སྡུག་ཅག་ཡིན་པ་བཟོ་འདྲ་དེ་འདྲའི་གི་ཚུལ་མིན་ཞིག་གི་སྣང་ཐོག་གི་སྦྲུལ་ཅིག་བཏགས། གཉིས་པ་དེ་ལ་རིམ་པ་གཉིས་པ་དེ་ལ་ཨ་ནི་རིམ་པ་གསུམ་པ་དེ་ལ་ཁོང་ཁྲོ་ལངས་ཡོང་གི་རེད་བསམ་འདུག་རེད་བ། བྱས་ཙང་ཐོག་མ་ནས་སྦྲུལ་དུ་སྣང་བ་ཅིག་མུན་པ་ཅུང་ཟད་བབས་པ་དེ་འདྲའི་གི་གཤིས་ཀྱི་རྐྱེན་གྱི་དབང་གིས་སྦྲུལ་དུ་སྣང་བ་ཅིག་སླེབས་ཡོང་དུས་སྣང་བའི་སྐབས་ལ་སྣང་བའི་རྗེས་སུ་འཛིན་པ་མ་སྐྱེས་པ་བྱས་བྱས་ནས་འོ་དེ་ངའི་བློས་ཀྱི་ཕར་བཏགས་པ་ཙམ་ཡིན་འགྲོ་ཟེར་བྱས་ནས་བི་ཇི་ལི་སུ་འདྲ་ཞིག་སྤར་ནས་སྣང་བ་དེ་ཕར་བསལ་བ་ཡིན་ན། སྣང་བའི་རྗེས་སུ་མ་འབྲངས་པ་བྱས་བྱས་ནས་འཛིན་པ་དེ་ཅིག་ག་ས་འཛིན་པ་བཀག་པ་ཡིན་ན། ཁོང་ཁྲོ་དང་ཡང་ན་ཞེད་སྣང་དེ་སླེབས་ཡོད་མ་རེད་བསམ་གྱི་འདུག་ད། ཞེས་རོ། ད་འདི་ག་འདྲས་སེ་དྲངས་པ་རེད་ཟེར་ན། ཐག་ཁྲ་སྦྲུལ་དུ་འཛིན་ནས་དེའི་རྗེས་ལ་སྐྲག་སྣང་དང་ཡང་ན་ཁོང་ཁྲོ་ཟ་ཡ་ཅིག་འདུག་འོ་ད་དེ་མགོ་ག་ནས་བཙུགས་ཡོད་རེད་ཟེར་ན། མགོ་དང་པོ་བཙུགས་ས་དེ། ཐག་ཁྲ་སྦྲུལ་དུ་སྣང་ཡ་སྦྲུལ་དེ་སྣང་ཡོང་དུས་ནས་རང་གི་བློ་ཡིས་ཕར་བཅོས་པ་ཙམ་མ་ཡིན་པ། ཡུལ་གྱི་གོ་སར་གནས་པའི་སྦྲུལ་དངོས་གནས་པ་ཅིག་ཕར་ཕྱོགས་ནས་ཡོད་པ་འཛིན་པའི་འཛིན་པ་འོ་དེ་གིས་བྱས་ཡོད་རེད་བསམ་རོ། ཅེས་དེ་ནི་དཔེ་དོན་སྦྱར་བ་ཡིན་ཏེ་ཞེས་གསལ་འགྲོ་གི་མི་འགྲོ། ད་ཨ་ནི་ངག་གི་སྒོ་ནས་ཆ་ཚང་ཅིག་མ་ཞུ་ཐུབ་ཡོད་བསམ་ར། མ་སངས་བརྗོད་མེད་ཤེས་རབ་པ་རེད། འདི་གསུངས་པ་ར། དེ་ཅི་རེད། ད་དྲི་བ་གཉིས་པ་དེ། ཁ་ཅིག་གིས་ད་སྡུག་བསྔལ་དགོས་ཀྱི་རེད། སྡུག་བསྔལ་རྩ་བ་ནས་སྤང་དགོས་ཀྱི་རེད་ཟེར་དེ་འཐད་ཀྱི་མི་འདུག་ཟེར་དེ་ད་གོ་བརྡ་མ་འཕྲོད་རེད་བསམ་གྱི་འདུག་རོ། ད་ཁོས་ཀྱི་སྡུག་བསྔལ་དགོས་ཀྱི་རེད་ཟེར་དེ་ཕྱི་ནང་ང་ཚོ་ནང་ཆོས་བོད་སྐད་ནང་ཆོས་ནས་ཕ་མས་སྤུ་གུ་ལ་བསླབ་བྱ་རྒྱག་དུས་ཟེར་གྱི་རེད་བ། དཀའ་ལས་རྒྱག་དགོས་རེད། ཆུང་དུས་དཀའ་ལས་རྒྱག་དགོས་ཀྱི་རེད། སྡུག་པོ་མྱངས་པ་ཡིན་ན་ཡག་པོ་ཡོད་རེད། དེ་ཉམས་མྱོང་བསགས་ཀྱི་རེད་ཟེར་དེ་ཕལ་ཆེར་དེའི་དོན་དག་དེ་མིན་འགྲོ་བསམ་གྱི་འདུག་ཁོའི་སེམས་གཏིང་ནས་ལབ་ཡ་དེ་ག་རེ་ཡིན་ན། ད་ཡང་ཁོའི་སེམས་གཏིང་ནས་ལབ་བསྡད་དེ་སྡུག་བསྔལ་རྩ་ནས་ཟད་རྒྱུ་ཡོད་མ་རེད་ཟེར་ལ། སྡུག་བསྔལ་ག་དུས་ཡིན་ན་སྡུག་བསྔལ་མྱངས་བསྡད་དེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་ནི་དེ་ད་ཁོ་ད་ལྟ་སེམས་པ་བཏང་སྟངས་མེད་རེད་མ་གཏོགས། ཁོ་ལ་གྲི་ཅིག་བཙུགས་པ་ཡིན་ན་ཁོས་བཟོད་ཀྱི་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་ཁག་ཁག་ཡོད་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སོང་། དྲི་བ་ཞིག་ཕུལ་ཆོག་པ་ཞིག་ལོ་ལེགས། དྲི་བ་ཞིག་ཞུས་ཆོག་པ་ཞིག་ད་ལྟ་རིན་པོ་ཆེ་ག་ནས་མ་ན་ཞེས་འཛམ་བུ་གླིང་འདིའི་ནང་ལ་མི་ད་སེམས་ཀྱི་སྡུག་བསྔལ་མང་པོ་ཞིག་ཡོད་རེད་གསུང་གི་ཡོད་རེད་བ། ད་འདིའི་མཉམ་པོ་ལ་ད་ཆོས་ལུགས་སྒང་ནས་ལམ་སྟོན་ཡོད་རེད། ད་ནང་བཞིན་ཨ་ནི་ཇི་ལྟར་ཤེས་བྱ་ཡོན་ཏན་ཐོག་ནས་ལམ་སྟོན་མང་པོ་ཞིག་ཡོད་རེད་བ། ཨ་ནི་ཆོས་ལུགས་ཕལ་ཆེ་བའི་གི་སོ་སོ་སོ་ཆོས་ལུགས་དེ་གི་ནང་ལ་ཨ་ནི་ཚན་རིག་དང་མཐུན་པ་ཡོད་གསུང་མཁན་རྐྱང་རྐྱང་རེད་མ་གཏོགས། ཚན་རིག་དང་མི་མཐུན་པ་ཡོད་གསུང་མཁན་ཕལ་ཆེར་ཡོད་ཀྱི་མ་རེད་བ། ཡིན་ན་ཡང་མཐུན་པ་དེ་འདྲའི་མང་པོ་ཏན་ཏན་ཡོད་ཆོག་གི་རེད་བ། ད་ངའི་ཡང་དུ་དྲི་བ་དེ་དེ་ཡིན། ཨ་ནི་སེམས་ཀྱི་སྡུག་བསྔལ་འདི་སེལ་ཡའི་དོན་དག་ལ་ད་སྤྱིར་བཏང་གཞུང་མང་པོ་ཡོད་རེད། དམིགས་བསལ་གྱི་ནང་པའི་ནང་ལ་སེམས་ཀྱི་སྐོར་ལ་ནི་ཨ་ནི་རྒྱ་ཆེན་པོ་མང་པོ་ཞིག་གསུངས་ཡོད་རེད་བ། ཨ་ནི་ད་ད་རེས་སང་ཉིན་མི་ཚོས་ཡིད་ཆེས་བྱེད་ས་དེ་ཕལ་ཆེར་ཚན་རིག་ལ་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། ཚན་རིག་ལ་ཡིད་ཆེས་ཤུགས་ཆེན་པོ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ཡིན་ན། ཁོང་ཚོས་ཨ་ནི་བརྟག་དཔྱད་བྱས་བྱས་ཕལ་ཆེར་ཨང་རྩིས་ཀྱིས་བརྒྱབ་པའི་ཐོག་ནས་མངོན་སུམ་གྱིས་གཏན་ལ་མ་ཕབ་བར་དུ་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་མེད་པའི་སྐད་ཆ་ཕལ་ཆེར་འདི་འདྲ་ཅིག་མེད་འགྲོ་དྲན་གྱི་འདུག་འདི་ཨང་རྩིས་བརྒྱབ་བྱས་ཨ་ནི་གཏན་ལ་ཕབ་ཚར་བའི་གཞུག་དེ་ལ་ཨ་ནི་མངོན་སུམ་འདྲ་བོ་ཅིག་མངོན་སུམ་ཡང་དག་འདྲ་བོ་ཅིག་ཆགས་ཡོང་སོང་ཙང་ཨ་ནི་གཞན་པ་ཚོས་ཁས་མ་ལེན་ཀ་མེད་པ་ཆགས་ཡོད་རེད་བ། ད་ད་ལྟ་འདུག་ཟེར་གྱི་སེམས་ཀྱི་སྐོར་བཤད་པའི་སྐབས་སུ་ནང་པའི་གི་ཨ་ནི་སེམས་ཀྱི་སྐོར་གྱི་བསླབ་བྱ་མང་པོ་ཞིག་ཡོད་རེད་བ། དེ་གི་དེ་ཨ་ནི་ཚན་རིག་དང་མཐུན་པ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ཟེར་ཅིག་ད་ངས་ཀྱི་དོགས་པ་འདྲ་བོ་དེ་ག་རེ་ལབ་ཡིན་ན། ད་ལྟ་བར་དུ་གོ་ཡ་བྱས་པ་ཡིན་ན། ཚན་རིག་པ་ཚོས་ཚན་རིག་གི་གཞུང་གཞི་བཟུང་བྱས་པ་ཡིན་ན་སེམས་ཨ་ནི་ཁས་ལེན་གྱི་ཡོད་མ་རེད་བ། དེ་ནི་ཙང་ང་ཚོའི་སེམས་ཀྱི་རྣམ་གཞག་གི་ཐོག་ནས་ཨ་ནི་སེམས་ཀྱི་སྡུག་བསྔལ་དེ་སེལ་བའི་སྐབས་སུ། ཨ་ནི་སེམས་ཀྱི་རྣམ་གཞག་གི་ཐོག་ནས་སེམས་ཀྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད་དེ། གལ་ཏེ་ཚུལ་བཞིན་དུ་ཨ་ནི་ལག་ལེན་བསྟར་ཐུབ་པ་ཡིན་ན། དེ་ཨ་ནི་ཚན་རིག་དང་མཐུན་པ་ཡིན་དགོས་ཀྱི་རེད་པས། གང་ཟེར་ཚན་རིག་པ་ཚོ་སེམས་ཁོ་རང་ཁས་ལེན་གྱི་ཡོད་མ་རེད། སེམས་ཁོ་རང་ཁས་མ་ལེན་པའི་སྐབས་སུ་སེམས་ཀྱི་རྣམ་གཞག་དེ་ཁས་ལེན་ཕལ་ཆེར་ཁག་པོ་ཆགས་ཀྱི་ཡོད་རེད། བྱས་ད་ལྟ་ང་ཚོའི་གི་བློ་སྦྱོང་དང་དེ་ཚོ་རིགས་དེ་སེམས་ཀྱི་སྐོར་ཡིན་པ་སོང་ཙང་དེ་ཚན་རིག་གི་སྐོར་རེད་མ་རེད། དྲི་བ་འདི་ད་དེ་འདྲ་ཞིག་ཡིན་ལ། ལགས་སོ། ད་ལྟ་བརྒྱ་ཆ་100་གསལ་པོ་ཅིག་ད་ཞུ་ཤེས་མ་སོང་། དེ་ཡིན་ནའི་འདུག་བསམ་བློའི་ནང་ལོགས་ལ་འཁོར་ཡ་དེ་མ་ཅིག་ག་སོགས་དེ་ཞུ་ཡ་ཅིག་ནས་ཞུས་པ་ཡིན་ན། རྩ་བའི་ཚན་རིག་པས་སེམས་ཁས་ལེན་གྱི་མ་རེད་ཟེར་དེ། ང་ཚོ་དེ་གསལ་པོ་བཟོ་དགོས་རེད་བསམ་གྱི་འདུག་སེམས་ཁས་ལེན་གྱི་མ་རེད་ཟེར་དེ་རོ། སེམས་ཁས་ལེན་གྱི་མ་རེད་ཟེར་དེ་ད་ཚན་རིག་པ་ག་འདྲས་ཅིག་ཡིན་ན་ཡང་ཁོ་རང་གི་བསམ་བློ་དེ་ཁོ་རང་ཉམས་སུ་མྱོང་བསྡད་ཀྱི་ཡོད་རེད་ད་རོ། བྱས་ཙང་དེ་ཡིན་དུས་སྒང་ལ་ད་སེམས་ཁས་ལེན་གྱི་མ་རེད་ཟེར་དེ། ཚད་གཞི་ག་འདྲས་ཅིག་ནས་ཟེར་གྱི་ཡོད་རེད་ད་རོ། ད་ང་ཚོ་སེམས་ཟེར་དེ་ཀླད་པ་ལ་ཁ་བྲལ་རྒྱུ་ཡོད་བསྡད་པ་ཤེས་ཀྱི་ཡོད་རེད་ད་རོ། སེམས་ཕྲ་མོ་དེ་ལུས་ལ་ཁ་བྲལ་ནས་འགྲོ་གི་རེད་ཟེར་བྱས་ནས་སྐྱེ་བ་ཕྱི་མ་འགྲོ་གི་རེད་ཟེར་དེ་འདྲས་ཅིག་ཤེས་ཀྱི་ཡོད་རེད། ད་དེ་ཚོ་གྲས་དེ་ཁོ་ཚོའི་གི་ད་ད་གིན་ལབ་པ་ནང་བཞིན་བརྟག་དཔྱད་བྱེད་བརྟག་དཔྱད་བྱེད་བྱས་ནས་ཅིག་ཨང་རྩིས་ཀྱི་གཏན་ལ་འབེབས་བྱེད་ཨང་རྩིས་ཀྱི་རིག་པ། དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་ཅིག་གཏན་ལ་ཕབ་བྱས་བྱས་ནས་གྲུབ་འབྲས་སྟོན་ཡ་ཞིག་ཡོད་རེད། ད་དེ་འདྲའི་ཅིག་གི་ཐོག་ནས་སྟོན་ཐུབ་སྟོན་ད་ལྟའི་བར་དུ་སྟོན་ཡ་དེ་ཕལ་ཆེར་མེད་པ་འདྲ་གི་ཡོད་མ་རེད། དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་འདྲའི་གི་པའི་ཀླད་པ་ལས་ཐ་དད་པའི་ངོ་བོ་ཐ་དད་པའི་སེམས་དེ་འདྲ་ཅིག་ཁོ་ཚོ་གིས་ལབ་ཀྱི་མེད་པ་ཡིན་ན་རེད། གང་ལྟར་ཅིག་ཚོར་སྣང་ཚོར་བ་ཅིག་མྱོང་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ཉིན་རེ་ཉིན་རེ་གི་རྣམ་པར་རྟོག་པ་དེ་མྱངས་ཅིག་མྱོང་བསྡད་ཀྱི་ཡོད་རེད། ད་འདི་མྱོང་བསྡད་ཡོད་པ་ད་རང་དེ་རང་གཞི་ལ་བཞག་ད་རང་གི་ཐོག་ནས་དེ་བཟང་པོ་ཡོང་ཡ་ཅིག་དང་དེའི་ནང་ལོགས་ཀྱི་ཅིག་གནོད་པའི་རིགས་ཀྱི་བསམ་བློ་དེ་ཚོ་གྲས་དེ་ཕར་འདུག་ཉུང་དུ་བཏང་ཡ་ཅིག་དང་། ཕན་པའི་རང་བཞིན་གྱི་བསམ་བློ་དེ་ཚོ་ད་རང་ཡར་རྒྱས་གཏོང་ཡ་ཅིག་དེ་འདྲའི་ཅིག་སྒང་ལ་འགྲོ་ཡ་ཅིག་ག་སོགས་རེད། གཉིས་ཕན་གྱི་ཐོག་ནས་འགྲོ་ཡ་ཅིག་དེ་བྱས་ཅིག་ད་ཡོད་རེད་བསམ་གྱི་འདུག་ད་ཐོག་མ་ཉིད་ནས་ཁྱེད་རང་ཡིན་གཅིག་མིན་གཅིག་སེམས་དེ་ཀླད་པ་དང་ག་སོགས་རེད་ངོ་བོ་ཐ་དད་ཡིན་པ་གཟུགས་ཅན་དང་ངོ་བོ་ཐ་དད་ཡིན་བསྡད་པ་ཅིག་དང་ཨ་ནི་ཁ་བྲལ་ནས་འགྲོ་ཡ་སྐྱེ་བ་ཕྱི་མ་འགྲོ་རྒྱུ་ཡོད་པ་ཅིག་ཁས་ལེན་དགོས་ཀྱི་ཡོད་པ་དེ་ཆ་རྐྱེན་སུ་འདྲ་ཅིག་བཞག་ནས་ང་ཚོས་ཀྱི་བློ་སྦྱོང་བརྡར་གྱི་རིམ་པ་དེ་ཁྲིད་ཀྱི་བསྡད་པ་ཡིན་ན་དེ་དེ་རེད་བསམ་གྱི་འདུག་ག་སོགས་ཅིག་མི་དགོས་ཡ་ཅིག་རེད་བསམ་གྱི་འདུག་གནད་འགག་ཡོད་མ་རེད་བསམ། བློ་སྦྱོང་བརྡར་གྱི་རིམ་པ་དེ་རྗེས་འབྲས་དེ་ད་ལྟ་ང་ཚོས་གང་ཅིག་ཉམས་སུ་མྱོང་བསྡད་པ་མངོན་སུམ་དུ་ཅིག་མྱོང་བསྡད་ཡོད་རེད་དེ་ཕྱིར་རོ། སང་ཉིན་ག་རེ་གནངས་ཉིན་ག་རེ་བྱེད་རྟོག་དཔྱོད་བྱས་ཅིག་ཨ་ནི་ཚན་རིག་པ་ཡིན་ན་སེམས་འཁྲུག་ཡས་ནི་ཡོད་རེད་ཁོ་རང་རོ། ཆགས་སྡང་སྐྱེ་ཡས་ནི་ཡོད་རེད། ད་ད་རང་དེ་མྱོང་བ་དེ་ཡོད་པ་ཨོ་དེའི་ཁྱབ་ཁོངས་ནས་ཅིག་གཅིག་གྱུར་གྱི་ཐོག་ནས་ཕར་འདུག་བློ་སྦྱོང་བའི་ཐབས་དེ་ཚོ་སྤྲད་དེ་ཕར་བཤད་ཚུར་བཤད་བྱས་པ་ཡིན་ན་བྱས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་དེ་མ་ཡིན་པ་ད་ལྟ་དེ་ད་གི་དྲི་བའི་ནང་ལོགས་ལ་ད་ཆོས་ལུགས་པ་ཚང་མས་ཀྱིས་དེ་གསུང་གི་ཡོད་རེད། ཏན་ཏན་རེད། ཐབས་རེ་རེ་གསུང་གི་ཡོད་རེད། ངས་མཐོང་ཡ་ཅིག་ནང་ལོགས་ལ་ཁ་ཆེ་ད་ཁ་ཆེ་མཁས་དབང་ཅིག་ཁ་ཆེ་ཆོས་དེ་ཚན་རིག་དང་མཐུན་པ་ཡིན། ད་ལྟ་ཁ་ཆེ་གི་ད་ལྟ་དེ་ཡོད་པ་ཀོ་རཱན་གྱི་ནང་ལོགས་ལ་ཨ་ནི་ཨ་ལགས་ཀྱི་འཇིག་རྟེན་ཁམས་ཀྱི་སྣང་ཤ་མ་འོངས་པ་ལ་ཡོང་རྒྱུ་དེ་འདྲ་ཞིག་པས་ག་སོང་མངོན་པར་ཞེན་པའི་ཕྱིན་ཆད་ཞིག་ནས་གསུངས་ཡོད་རེད་ཟེར་གྱི་དེ་ནས་ཁོ་རང་འགྲེལ་བཤད་དེ་ནས་འདུག་འདི་རེད་དེ་ད་འདི་ཚོ་ཆད་པ་ཡོད་མ་རེད་བསམ་གྱི་འདུག་དེ་ཡོད་པ་ཡིན་ན་ཡོད་པ་རང་རེད། དེ་རོ་ག་སོགས་རེད། ད་ཡ་མཚན་བྱས་ལབ་པ་ཡིན་ན་རེད། གང་ལྟར་ཡོད་པ་རེད་བ། དེ་རེད། ད་བློ་སྦྱོང་ཡག་གི་རིམ་པ་དེ་ཚོ་གྲས་དེ་ནང་པའི་གཞུང་ནས་གསུངས་ཏེ་དེ་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ག་ཚོད་ཡོང་གི་ཡོད་རེད། ད་ཚན་རིག་དང་མཐུན་པ་ཡིན་དང་མིན་ཟེར་དེ་སྤྱི་བཏང་ངས་ཀྱིས་བློ་སྦྱོང་པའི་རིམ་པ་ད་དཔེར་ན་བཟོད་པ་སྒོམ་ཡག་གི་རིམ་པ་སུ་འདྲ་ཅིག་གཞུང་ནས་གསུང་ཡག་གི་ཅིག་བཟོད་པ་སྒོམ་པའི་ཁ་ཐུག་དམིགས་པ་འདི་བཞག་འདི་ནི་བསམ་བློ་འདི་བཏང་རྒྱུ་མཚན་འདི་དྲངས་ཟེར་བྱས་ནས་ངས་ཀྱིས་བསམ་བློ་གཏོང་ཡག་གི་རིམ་པ་ཅིག་ད་གཞུང་ནས་གསུངས་པ་དེ་གཞི་ལ་བཞག་ནས་གོ་རིམ་ཅིག་སྒྲིག་རོགས། ད་དེ་ཅི་ཡོད་རོགས། ད་རང་གི་ཐབས་ལམ་དེ་མི་ནུས་པ་ཅིག་གིས་ག་སོགས་རེད་ལག་ལེན་བསྟར། གསུམ་པ་གཅིག་གི་ལག་ལེན་བསྟར། བཞི་པ་གཅིག་གི་ལག་ལེན་བསྟར་བ་ཡིན་ན་ཡང་ཨ་ནི་ཕན་ཐོགས་ཡོད་པ་དེ་རེད་བ། ངེད་ཀྱི་ལག་ལེན་ཇི་ལྟར་བསྟར་བ་ནང་བཞིན་གཉིས་པ་གསུམ་པ་གིས་བསྟར་ནས་ཕྱིན་པ་ཡིན་ན་ད་རང་གི་གྲུབ་འབྲས་ཐོན་ཡོད་པ་ཞིག་ཁོ་ཡོང་ཡ་ཡོད་པ་ཡིན་དུས་གང་དེའི་ཆ་ནས་རེད་བ། ཨ་ནི་ཐུན་མོང་གི་ཤེས་བྱའི་ཟེར་ན་རེད། ད་ཐུན་མོང་གི་ག་ཟེར་དགོས་རེད་ད། རིག་པའི་གནས་ཞེས་ལབ་ཆོག་གི་ཡོད་ན་མེད་ན་མི་ཤེས་རེད་བ། དེ་ཅིག་ཡོད་རེད་བསམ་གི་འདུག་ད་གང་ལྟར་ཐུན་མོང་ཞིག་ཨ་ནི་གཉིས་ནས་ད། ཡིན་ན་ཡང་འདི་ཚོ་གྲས་དེ་ལག་ལེན་བསྟར་ནས་ང་རང་ཚོ་ཕན་ཐོགས་ཡོད་པ་འདི་ཉམས་མྱོང་གི་ཐོག་ནས་སོ་སོའི་ཉམས་མྱོང་གི་ཐོག་ནས་གྲུབ་ཡོང་གི་ཡོད་རེད། ཨ་ནི་ད་རང་ད་ཉམས་མྱོང་འདི་གང་ལས་ཀྱང་གལ་ཆེ་བ་རེད་བསམ་འདུག་ང་རང་བསམ་ཚུལ་ལ་རེད། ད་དངོས་སུ་ཉམས་སུ་མྱོང་ཡས་ཆོག་རོགས། ད་འདི་ད་མངོན་སུམ་འདི་ནང་པའི་ལུགས་ལ་ཞིག་དང་ག་རེ་སྒྲ་མི་རྟག་པ་ཡིན་པ་འདི་དངོས་པོའི་སྟོབས་ཤུགས་ཀྱིས་གྲུབ་པ་རེད། དངོས་པོའི་སྟོབས་ཤུགས་ཀྱི་རྟགས་ཀྱིས་གྲུབ་པ་རེད། གནས་ལུགས་མཐར་ཐུག་འདི་དངོས་པོའི་སྟོབས་ཤུགས་ཀྱི་རྟགས་ཀྱིས་གྲུབ་པ་རེད། ཨ་ནི་རོ་དངོས་པོའི་སྟོབས་ལ་ཞུགས་པ་དངོས་པོའི་གནས་ལུགས་ཀྱི་དངོས་པོའི་འགྲོ་སྟངས་ཀྱི་ཐོག་ནས་གྲུབ་པ་རེད། དངོས་པོའི་སྟོབས་ཤུགས་ཀྱི་རྟགས་ཀྱིས་གྲུབ་པ་རེད། ད་དངོས་པོའི་སྟོབས་ཤུགས་ཀྱི་རྟགས་དེ་ག་ས་རྟགས་ཀྱི་མཐར་ཐུག་ས་དེ་མྱོང་བ་མངོན་སུམ་ལ་ཐུག་དགོས་རེད། མྱོང་བ་ལ་ཐུག་ཚར་སོང་ན་ཨ་ནི་མཐར་ཐུག་གི་དཔང་པོ་དེ། ཐག་གཅོད་བྱེད་མཁན་གྱི་དཔང་པོ་གཙོ་བོ་སུ་ན་དེ་མྱོང་བ་མངོན་སུམ་རེད་ཟེར་གསུང་གི་ཡོད་རོ། བྱས་ཙང་དེ་གསུངས་པ་ནང་བཞིན་མྱོང་བ་མངོན་སུམ་ད་ཚང་མ་ལ་ཧ་ལམ་མི་གཅིག་གཉིས་ཙམ་མ་ཟད་པའི་ཀུན་ལ་མཐུན་སྣང་དུ་གྲུབ་པ་ལྟ་བུའི་གི་དེ་འདྲའི་གི་མྱོང་བ་མངོན་སུམ་ད་དེ་ཨང་རྩིས་ལས་ཀྱང་ལྷག་པ་ཟེར་ལབ་པ་ཡིན་ན་གང་ལྟར་དེ་འདྲ་ཅིག་ལབ་ཆོག་གི་རེད་བསམ་གི་འདུག་ག་རེ་ཟེར་ལབ་དུས་སྒང་ལ་ང་ཚོ་ཕ་མས་སྤུ་གུ་བཟོ་དུས་སྒང་ལ་ཨང་རྩིས་ལ་ཚད་བརྒྱབ་ནས་སྤུ་གུ་བྱ་གི་མེད་པ་ནི། ཕ་མས་ཨ་ནི་འབྲེལ་བ་བྱེད་བྱེད་ཁོ་རང་ག་སོ་རང་བཞིན་གྱི་འགྲོ་སྟངས་གཅིག་གི་ཚུལ་སྤུ་གུ་ཆགས་ཡོང་གི་རེད། ད་དེ་དངོས་ཡོད་གནས་ཚུལ་རེད་མ་གཏོགས་སྤུ་གུ་མ་སྐྱེས་གོང་ནས་ཨང་རྩིས་རྩིས་རྒྱག་བྱེད་བཞིན་ག་འདྲ་ཅིག་ཡོད་མེད་ཨ་ནི་དེ་རྒྱུ་ཆ་ག་ཚོད་དགོས་ཀྱི་ཡོད་མེད་དེ་འདྲའི་ཅིག་ག་སོ་རེད། ཨང་རྩིས་ཀྱི་སྟེང་ལ་ཕབ་ནས་ཨང་རྩིས་ཀྱི་འགྲོ་སྟངས་ཆ་ཚང་ཅིག་བསྒྲིགས་ནས་ཨ་ནི་གཞི་ནས་སྤུ་གུ་སྐྱེ་རྒྱུ་ཡོད་པ་དེ་ཆགས་ཀྱི་ཡོད་མ་རེད། ཁོ་རང་བཞིན་གྱི་རྒྱུ་འབྲས་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་སྤུ་གུ་སྐྱེ་ཡོང་གི་རེད། ད་དེ། མངོན་སུམ་རང་རེད། བྱས་ཙང་། ཕ་མས་སྤུ་གུ་རང་གི་སྤུ་གུ་གཅེས་པར་བྱེད་པ་ལ་སྔོན་ལ་ཨང་རྩིས་འདྲ་པོ་ཞིག་གཏན་འབེབས་བྱས་བྱས་ནས་སྤུ་གུ་སྐྱེ་དགོས་ཀྱི་མེད་པ་ནང་བཞིན་བྱས་ཙང་འདི་ག་ཟེར་དགོས་རེད། མངོན་སུམ་གྱི་མྱོང་བ་དང་དངོས་ཡོད་གནས་ཚུལ་རང་ལ་ཁོ་དེ་འདྲའི་ཞིག་ཡོང་གི་ཡོད་པ་ཡིན་དུས་སྒང་ལ་འདི་ཙམ་གྱིས་ད། ཀུན་གྱིས་ད་ཁས་ལེན་དགོས་ཡ་གི་ཐུན་མོང་གི་གནས་ཅིག་ཆགས་བསྡད་ཀྱི་རེད་བསམ་བསམ་དེ་ཅིག་དྲན་བསྡད་ཀྱི་འདུག་བྱས་ཙང་ཡིན་གཅིག་མིན་གཅིག་ད་ཚན་རིག་དང་མཐུན་དགོས་ཀྱི་རེད་ཟེར་ག་ཚོད་ཅིག་མཐུན་དགོས་ཀྱི་ཡོད་ན་ག་ཚོད་ཅིག་ག་ཟེར་དགོས་རེད། མི་འདྲ་བ་ཆགས་པ་ཡིན་ན་ཞིག་མི་འདྲ་བ་ཟེར་གྱི་ཡོད་ན་ག་ཚོད་ཅིག་མཐུན་པ་ཡིན་ན་མཐུན་པ་ཟེར་གྱི་ཡོད་ན་ད་དེ་ལྟ་ཡ་རེད་བསམ་གྱི་འདུག་ཚང་ཚང་ཚན་རིག་གི་རྩ་བའི་འགྲོ་སྟངས་དེ་ཡང་ཅིག་རྒྱུ་འབྲས་ཀྱི་རྒྱུ་དང་འབྲས་བུའི་གི་འགྲོ་སྟངས་གཞི་ལ་བཞག་ནས་འགྲོ་ཡ་དང་ད་ནང་བཞིན་གྱི་སྒྲུབ་བྱེད་ཡང་དག་པ་ཅིག་མེད་པ་ཡིན་ན་ཅིག་ཁས་མི་ལེན་ཡ་གི་གཞི་རྩའི་གི་ལྟ་ཚུལ་ཅིག་ཡོད་རེད། ད་དེ་ཚོ་གྲས་དེ་ཁོ་གཅིག་གྱུར་ཐོག་ནས་འགྲོ་གི་ཡོད་རེད། ད་ནང་པའི་གཞུང་གི་ནང་ལོགས་ལ་ཡང་ཡང་དག་པའི་སྒྲུབ་བྱེད་ཅིག་མེད་པ་ཡིན་ན་ཁས་ལེན་ཐུབ་ཡ་ཡོད་མ་རེད། དེ་ཡང་ཕར་ཐུག་ས་དེ་མངོན་སུམ་ཅིག་ལ་གཏུག་དགོས་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྣམ་གཞག་དེ་རྣམ་པ་ཐམས་ཅད་དུ་འགལ་མི་རུང་བ་ཅིག་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་བྱས་པ་ཡིན་ན་རེད། རྒྱུ་འབྲས་ཀྱི་རྣམ་གཞག་ནང་ཆོས་ཀྱི་སྙིང་པོ་བདེན་པ་བཞི་དེ་ཡང་རྒྱུ་འབྲས་ཀྱི་འགྲོ་སྟངས་ད་ག་རང་གི་ཐོག་ནས་གསུངས་ཡོང་གི་ཡོད་རེད། བྱས་ཙང་རྒྱུ་དང་འབྲས་བུའི་གི་རྣམ་གཞག་དེ་ཚན་རིག་པའི་རྒྱུ་འབྲས་ཀྱི་རྣམ་གཞག་དེ་དཔེ་ཁ་ནས་ཚིག་ག་རེ་བེད་སྤྱོད་གཏང་གི་ཡོད་པ་ཡིན་ན་རེད། གཞི་རྩའི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཞེ་པོ་ཅིག་དོན་གྱི་ཆ་ནས་གལ་ཆེན་པོ་བརྩི་གི་ཡོད་པ་དེ་ཁོ་གཅིག་གྱུར་གྱི་ཆགས་སུ་ལབ་དགོས་རེད། དེ་དང་དེ་ལྟ་བུ་ནི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་བློ་སྦྱོང་བརྡར་གྱི་རིམ་པ་དེ་ཚོ་གྲས་དེ་གང་ཟག་དང་པོ་གིས་བྱས་པ་ནང་བཞིན་གཉིས་པ་གིས་བྱས་གསུམ་པ་གིས་བྱས་ནས་འགྲོ་དུས་སྒང་ལ་ཉམས་མྱོང་ད་ག་ཟེར་དགོས་རེད། མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་སྒང་ལ་ཚན་རིག་གི་འགྲོ་སྟངས་དང་མཐུན་པ་ཡིན། ཡིན་ནའི་མ་མཐུན་ན་གལ་མེད་ཟེར། ཕན་ན་འགྲིག་ཡོད་ཟེར་ལབ་ན་འགྲིག་ཡོད་ན་ཧ་མ་གོ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་ངས་དྲི་བ་ཆུང་ཆུང་ཅིག་ཡོད་ར། ཨ་ནི་དཔེར་ན་ད་གིན་རིན་པོ་ཆེས་གསུངས་སོང་ཨ། འདི་ང་ཚོ་སྡུག་བསྔལ་བྱུང་ཡ་དེ་གཙོ་བོ་མ་རིག་པའི་དབང་གིས་བྱུང་བ་རེད། མ་རིག་པའི་དབང་དེ་བྱུང་ཡ་དེ་དཔེར་ན་ཨ་ནི་བདག་འཛིན་མ་རིག་པའི་དབང་གིས་བྱུང་རེད། ངའོ་བསམ་པའི་བསམ་པ་ཅིག་ཡོད་རེད་བ། དེ་སོང་ཙང་དེ་མ་རིག་པའི་དབང་གིས་བྱུང་གི་ཡོད་པ་སོང་ཙང་དེ་ངའོ་བསམ་པའི་བསམ་པ་དེ་ད་ང་ཚོ་ད་ནང་པའི་གཞུང་ནང་ལོགས་ལ་ཨ་ནི་ལྟ་གྲུབ་ཞིག་གཙོ་བོ་བྱས་བྱས་ད་ཨ་ནི་བྱེ་བྲག་སྨྲ་བ་ཡིན་ན་སེམས་ཙམ་པ་ཡིན་ན་མདོ་སྡེ་པ་ཡིན་ན་དབུ་མ་པ་ཡིན་ན་ཚང་མས་པ་མཐར་ཐུག་གི་འགྲོ་དུས་ཙམ་པ་ང་ལབ་ཡ་དེ་ཕུང་པོ་ལ་བརྟེན་བྱས་མ་གཞི་མི་འདུག་ཕུང་པོ་ལ་བརྟེན་བྱས་བྱུང་ད་ང་ལབ་ཡ་དེ་ངོས་འཛིན་དགོས་རེད་པ། དེ་མིན་ དེ་མ་འཛིན་ན་ཨ་ནི་ང་ལབ་ཡ་ཅིག་ལོགས་སུ་མེད་རེད་བ་ད། ད་ད་གིན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ང་ཚོ་མི་ཡིན་དེ་ལུས་དེ་མཐའ་མ་དེ་རྦད་དེ་ཁོ་ར་ད་དུམ་བུ་བརྒྱ་ལ་དང་ཁྲི་ལ་དང་ཅིག་ཕར་འགྲོ་དུས་ཨ་ནི་མཐའ་མ་དེ་རྦད་དེ་ཁོ་ར་འབྱུང་བ་ལ་ཐིམ་འགྲོ་གི་རེད་བ། ད་དེ་ཐིམ་འགྲོ་དུས་ཙམ་པ་ཨ་ནི་གལ་ཏེ་ང་ལབ་ཡ་དེ་མེད་པ་ཡིན་པས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡ་གི་ང་ཟེར་ཅིག་མེད་པ་ཆགས་འགྲོ་གི་ར། དེ་ཡིན་པས་ན་ང་ལབ་ཡ་དེ་ང་ཚོ་ཁས་ལེན་དགོས་ཆགས་ཀྱི་ར། དེ་ཡིན་དུས་ཙམ་པ་ད་དེ་ཕྱིས་སུ་ད་ང་ཚོ་རྣམ་ཤེས་ད་མ་སོང་ན་སྐྱེ་བ་སྔ་ཕྱི་ཁས་ལེན་དགོས་སོང་ཙང་སྐྱེ་བ་སྔ་ཕྱི་ཁས་ལེན་དུས་ཙམ་པ་ལ་ཡ་ང་ཚོ་རྣམ་ཤེས་སྐོར་ལ་སྐད་ཆ་བཤད་དགོས་ར། ད་རྣམ་ཤེས་སྐོར་ལ་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ང་ལབ་ཡ་དེ་རྣམ་ཤེས་མཉམ་པོ་འགྲོ་གི་ཡོད་རེད་པས་ཡོད་མ་རེད། འོ། དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ག་རེ་ལབ་ན། ཨ་ནི་ཕྱི་འདི་བདག་མེད་རྟོགས་པའི་ཤེས་རབ་བཤད་པའི་སྐབས་སུ་ཕྱི་དངོས་པོ་གི་རང་བཞིན་རྟོགས་པ་དང་སོ་སོ་བདག་ཡོད་མེད་ཀྱི་གནས་ལུགས་འདི་རྟོགས་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་བྱུང་ཡོད་རེད་པས་བྱུང་ཡོད་མ་རེད། བཀའ་དྲིན་ཆེ། དྲི་བ་གཉིས་པ་དེ་གསལ་པོ་ཆགས་མ་སོང་། དྲི་བ་གཉིས་པ་ཡོད་ར། རིན་པོ་ཆེ། ང་ཚོ་འདི་བདེན་པ་གཉིས་བཤད་གསུང་བའི་སྐབས་སུ་རེད་བ། བདེན་པ་གཉིས་གསུང་བའི་སྐབས་སུ་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གསུང་གི་རེད་བ། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གསུང་བའི་སྐབས་སུ་ཨ་ནི་གང་ཟག་བདག་མེད་ཀྱི་གང་ཟག་གི་གནས་ལུགས་དེ་མགོ་ཚོས་པ་བྱས། རྟོགས་པ་བྱས། ཨ་ནི་ཆོས་ཀྱི་བདག་མེད་ཀྱི་གནས་ལུགས་ཆོས་དེ་ང་ཚོ་ག་རེ་ལབ་ན་ང་ཚོ་ཤེས་པ་གི་ཚང་མ་ང་ཚོ་དེ་ཕར་སྒྲོ་བཏགས་བྱས་བཏགས་འགྱོ་རེད་བ། འོ་དེ་གའི་གི་གནས་ལུགས་དེ་གའི་གཉིས་ཆ་དེ་གི་གནས་ལུགས་གཉིས་ཆ་རྟོགས་དུས་བདག་མེད་ག་རེ་ཟ་བདག་མེད་རྟོགས་པའི་ཤེས་རབ་དེ་མི་དེ་རྟོགས་ཐུབ་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད། ཨ་ལས་ཅི་ཏུ་དེ་ཡོང་། ལགས་སོ། ད་དང་པོ་དེ་སྤྱི་བཏང་དབུ་མ་པའི་སློབ་དཔོན་ཆེན་པོ་ཚོས་གསུངས་འདི་སྒང་ལ་ཡོད་ཚད་རྟོག་པས་བཏགས་ཙམ་རེད་ཞེས་གསུང་གི་ཡོད་རེད་ད། ཡོད་ཚད་རྟོག་པས་བཏགས་ཙམ་རེད། ད་རྟོག་པས་བཏགས་ཙམ་རི་བོང་གི་རྭ་དང་ད་དེ་ཡོད་རེད་ཟེར་ཡོད་པའི་ཆོས་གཉིས་པོ་དེ་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་རེད་ད། ཐག་ཁྲ་སྦྲུལ་ཡིན་པ་དེ་དང་ཐག་ཁྲ་གཉིས་པོ་དེ་བློས་ཕར་བཏགས་ཙམ་ཡིན་པ་དེ་རྣམ་པ་ཐམས་ཅད་དུ་གཅིག་པ་ཡིན་ཟེར་བ་ལྟར་རོ། ཐག་ཁྲ་ལ་སྦྲུལ་དུ་བཏགས་པ་དང་ད་ཕུང་པོ་ལ་བརྟེན་ནས་ང་བཏགས་པ་ད་ང་དེ་ཡོད་རེད་ད་ང་ཟེར་དེ་ད་ཁ་སོ་བཏགས་ཡོད་ཀྱི་ང་ཟེར་ལབ་པ་དེ་བློས་ཕར་བཏགས་ཙམ་ཡིན་པ་དེ་རྣམ་པ་ཐམས་ཅད་དུ་མཚུངས་པ་ཡིན་ཟེར་བ་ལྟར་རོ། ད་དེ་ཡིན་དུས་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་རེད་དེ། རྟོག་པས་བཏགས་ཙམ་ཡིན་པ་ལ་ཁས་ལེན་མ་ལེན་གྱི་གཉིས་ཡོད་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ན། མྱོང་བ་དང་མི་འགལ་བ་ཅིག་རོ། ཐག་ཁྲ་སྦྲུལ་རེད་ཟེར་དེ་ལ། ཐག་ཁྲ་མཐོང་བའི་མངོན་སུམ་གྱི་མྱོང་བ་དང་འགལ་གྱི་རེད་ཟེར་ད། དེ་བློ་གཅིག་པ་ནི་ཐག་ཁྲ་མཐོང་སོང་ཁོ་ཐག་ཁྲ་ཐག་ཁྲ་ཡིན་པ་མཐོང་ཡོང་གི་རོ། དེ་མངོན་སུམ་གྱི་མྱོང་བ་དེ་དང་འགལ་གྱི་རེད། ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་རེད་ཟེར་དེ་ད་དེ། བྱས་ཙང་། མངོན་སུམ་གྱི་མྱོང་བ་དང་མི་འགལ་བ་ཅིག་དགོས་ཀྱི་རེད། ཐ་སྙད་པའི་ཚད་མ་གཞན་དང་མི་འགལ་བ་ཅིག་དགོས་ཀྱི་རེད། ད་ནང་བཞིན་ཡོངས་གྲགས་གྲགས་བསྡད་པ་ཞིག་ཡོངས་གྲགས་ལ་ཡང་ནི་ཅི། ཐག་ཁྲ་སྦྲུལ་ཡིན་པ་དེ་ག་རེ། ད་ཡོངས་གྲགས་ལ་གྲགས་ཡ་ད་གལ་ཡོད་ཀྱི་མ་རེད། གང་ལྟར་ཅི། བློ་ཞེ་དྲག་པ་ཁ་ཤས་ཅིག་ངོ་ལ་གྲགས་ན་ཅི་མ་གཏོགས། ཐ་སྙད་པའི་ཁ་ས། ཐ་སྙད་པའི་ཤེས་པ་ལ་གྲགས་ཤིང་གྲུབ་པ་གྲགས་པ་ཟེར་དེ་ཡང་གལ་ཆགས་ཀྱི་མ་རེད། སྤྱིར་བཏང་བྱས་པ་ཡིན་ན། བྱས་ཙང་། ཐ་སྙད་པའི་ཤེས་པ་ལ་གྲགས་པ་སྤྱིར་བཏང་འཇིག་རྟེན་ལ་གྲགས་པ་ཅིག་བྱས་དེ་དང་དེ། ཨ་ནི། འཇིག་རྟེན་པ་ལ་སུ་ལ་འགྲིག་ཡོད་མེད་ན་ཐ་སྙད་པ་རོ། ཐ་སྙད་པའི་ཤེས་པ་ལ་གྲགས་པ་བྱས། ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཟེར་ཞིག་ད་ག་ནི་མྱོང་བ་གཞན་གྱིས་མི་གནོད་པ་ཅིག་བྱས། ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་ཟེར། འོ་དེ་གསུམ་ཚང་སོང་ན་ནི་ཁས་ལེན་ཐུབ་ཀྱི་རེད། ཁས་ལེན་ཆོག་གི་རེད། བྱས་ཙང་ད། ཐག་པ་ཐོགས་མཁན་གྱི་ང་དང་། མ་ཁ་འོག་ན་འཁོར་མཁན་གྱི་ང་ཟེར་དེ་ཁས་ལེན་དགོས་ཀྱི་རོ། འཁོར་འདས་གཉིས་ཀ་གི་གཞི་ང་ཟེར་ཅིག་ཁས་ལེན་དགོས་རོ། ད་སྣང་གཞི་དེ་བདག་ཏུ་འདོད་པའི་གཞི་གཙོ་བོ་དེ་ད་སྣང་གཞི་ཆགས་བསྡད་ཀྱི་ཡོད་རེད། བདག་གི་གདགས་གཞི་གཙོ་བོ་སུ་འདྲ་དེ་སྣང་གཞི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཡིད་ཀྱི་རྣམ་པར་ཤེས་པ་གང་དུ་ཕྱིན་པ་ཡིན་ན་ད་ད་རང་གི་ཡིད་ཀྱི་རྣམ་པར་ཤེས་པ་གང་དུ་ཕྱིན་པ་ཡིན་དེ་ཙམ་གྱིས་ང་དེ་ལ་ཕྱིན་ཟེར་ལབ་རྒྱུ་རེད་མ་གཏོགས། སྣང་གཞི་ཕར་འགྲོ་དུས་དེའི་སྒང་ལ་འབྱར་ནས་གཞན་དག་ཅིག་འགྲོ་ངེས་ཡོད་པའི་བཟོ་འདྲ་ཅིག་དེ་སྐད་ཡོད་མ་རེད་བསམ་གི་འདུག་ང་ཟེར་དེ་སྣང་གཞི་ལ་བརྟེན་ནས་བཏགས་ཙམ་རེད་ཟེར་གི་ཡོད་རོ། བཏགས་ཙམ་གྱི་ཆོས། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ང་སྐྱེ་བ་ཕྱི་མ་ལ་འགྲོ་གི་རེད། སྣང་གཞི་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ལབ་པ་ནང་བཞིན་དེ་ཁས་ལེན་གྱི་ཡོད་རེད་བསམ་གྱི་འདུག་རྟོག་པས་བཏགས་ཙམ་ཡིན་ན་ཡང་ཁས་ལེན་མ་ལེན་གྱི་ཁྱད་པར་དེ་འོ་དེའི་སྒོ་ནས་ད་སྟབས་བདེ་པོ་བྱས་པ་ཡིན་ན་ཁྱད་ཆོས་གསུམ་དེ་ཚང་མ་བསམ་གྱི་འདུག་ནི། འགྲིག་སོང་། ཁྱད་ཆོས་གསུམ་དེ་ཁྱད་ཆོས་གསུམ་དེ་ཚང་སོང་ན་ཁས་ལེན་ཐུབ་ཀྱི་རེད་ཟེར་ད་རོ། ད་དེ་ཡང་། ཁ་ནས་ལབ་པ་ནང་བཞིན་ལས་སླ་པོ་ཆགས་ཀྱི་ཡོད་མེད་ད་ཤེས་མ་སོང་། ཁོ་བསམ་བློ་བཏང་ཡ་ད་གང་ལྟར་ལྷག་མཐོང་ཆེན་པོ་ནང་ལ་འོ་དེ་གསུམ་ཚང་དགོས་གསུངས་པ་རོ། ད་དེ་ནས་གནས་ལུགས་རྟོགས་དུས་སྒང་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་དུས་སྒང་ལ། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ་ཁེགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ག་སོ་རེད་ད། ཆོས་ཀྱི་བདག་འཛིན། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཕྲ་མོ། ད་ཆོས་ཀྱི་བདག་འཛིན་ཕྲ་མོ་ཟེར་ལབ་དགོས་ཀྱི་ཡོད་རེད་པས། གང་ལྟར་དེ་འདྲའི་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཡི་ཞེན་ཡུལ་རྣམ་པར་གཅོད་ཐུབ་ཡ་གི་ནུས་པ་ཡོད་པ་ཞིག་དགོས་ཀྱི་རེད་ཟེར་བ། ནུས་པ་ཡོད་པ་ཅིག་དགོས་ཀྱི་རེད། སྔར་གང་ཟག་གི་བདག་མེད་དེ་དཔེ་སྔ་རྒོལ་གྱི་རོ། དེ་ཁ་སང་གང་ཟག་གཞན་གྱི་སྔ་རྒོལ་གྱི་ཤོག་གུ་ལ་སྒྲུབ་བྱེད་ཀྱི་རིགས་པ་བཀོད་དཔེ་བཀོད་མང་པོ་ཞེ་པོ་ཅིག་སྒྲུབ་བྱེད་རོ། འདུག་སེ་བྱས་ནས་ཐོག་མར་སྒྲུབ་ངག་བཀོད་པ་ནས་བཟུང་སྟེ་འགྲོ་སྟངས་འདྲ་ཅིག་བྱས་པ་ཡིན་ན། དང་པོ་ཅིག་ལོག་རྟོག་མཐའ་གཅིག་འཛིན་གྱི་ལོག་རྟོག་ལྡོག་ཡ་དང་དེ་ནས་ཅིག་ཐེ་ཚོམ་ལྡོག་ཡ་ལ་སོགས་པའི་རིམ་པ་དེ་འདྲའི་ཅིག་སྒྲུབ་ནས་འགྲོ་ཡ་ཆོག་རེད། དེ་གི་རིམ་པ་དེ་འདྲ་སྐད་བརྗོད་དགོས་མ་རེད། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་བ་ཡིན་ན། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཚར་བ་དེ་ལ་བརྟེན་ནས་གང་ཟག་གི་བདག་མེད་ཕྲ་མོ་སྒྲུབ་པའི་རིགས་པ་ད་ག་རང་སྔར་གྱི་ཕྱོགས་ཆོས་དྲན་པར་བྱེད་པ་ཙམ་གྱིས་ད་ག་རང་ཆོས་ཅན་གཞན་གྱི་སྟེང་དུ་ཕར་ཁ་སྤོ་བ་ཡིན་ན། དེའི་ཆོས་ཅན་གཞན་གྱི་སྟེང་དུ་སྔར་གྱི་རིགས་པ་དེ་དྲན་པར་བྱེད་པ་ཙམ་གྱིས་ཨ་ནི་བསྒྲུབ་བྱ་དེ་དཔོག་ཐུབ་ཡ་དཔོག་ཐུབ་ཡ་ཅིག་རྟོགས་ཐུབ་པ་ཅིག་དགོས་ཀྱི་རེད། རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་མ་རེད། གང་ཟག་བདག་མེད་ཕྲ་མོ་རྟོགས་པ་དང་ཆོས་ཀྱི་བདག་མེད་རྟོགས་པ་དུས་མཉམ་རེད་ཟེར་མཁན་དེ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཟག་བདག་མེད་ཕྲ་མོ་ཐོག་མ་གང་ཟག་བདག་མེད་ཕྲ་མོ་སྒྲུབ་དགོས་རེད། དེ་རྟོགས་ཡོང་དུས་ང་དེ་རྟོགས་པའི་བློ་ད་ག་རང་གིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ཀྱི་རེད་ཟེར་ན་དེ་ལྟར་རྟོགས་ཀྱི་མ་རེད། རྟོགས་ཀྱི་རེད་གསུང་མཁན་ཨ་ཡོད་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་རྟོགས་ཐུབ་པ་ཅིག་རྟོགས་ཐུབ་ཡ་གི་བྱེད་ལས་དུ་མ་སོང་ན། གང་ཟག་གི་བདག་མེད་ཕྲ་མོ་སྒྲུབ་པའི་རིགས་པ་ད་ག་རང་གི་བྱེད་པ་ལ་བརྟེན་ནས་དེའི་བྱེད་པ་ལ་བརྟེན་ནས་རོ། ཅིག་ཞེ་པོ་ཅིག་སྒྲུབ་ནས་དཀའ་ལས་བརྒྱབ་ནས་སྒྲུབ་དགོས་ཡ་དེ་མེད་པ་བྱས། ད་ལྟ་ངས་གོ་བ་དེ་འདྲ་ཞིག་ཡིན་ད། དེ་ནས་ད་དེ་རིང་རིན་པོ་ཆེ་གིས་ནི་སྤྱིར་བཏང་གི་ཆོས་ལུགས་ཀྱི་བྱུང་རིམ་ཡིན་ན་རེད། ད་ནང་པའི་གི་ནི་ཆོས་ཀྱི་བླང་དོར་གྱི་རྣམ་གཞག་ཡིན་ན་རེད། ནི་ཅིག་ད་ལྟའི་གི་དུས་ཚོད་ལ་ནི་ཅིག་ནང་ཆོས་ཀྱི་ནི་འཛམ་བུ་གླིང་ལ་ཅིག་ཕན་ཐོགས་དང་དེ་འདྲའི་ག་འདྲ་ཡོད་མེད་ཀྱི་ཐོག་ལ་ནི་ཅིག་བཀའ་སློབ་ཟབ་རྒྱས་པ་གནང་སོང་། ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སྤྱིར་བཏང་ནས་རིན་པོ་ཆེ་གིས་ནི་ཅིག་རིན་པོ་ཆེ་ཅིག་ཁ་བའི་གཅེས་ནོར་ལ་ད་ལྟ་གཅིག་པུ་མ་རེད། ག་དུས་ཡིན་ན་ཅིག་དུས་ནས་དུས་སུ་ཨ་ནི་ཅིག་ག་དུས་ཅིག་གསོལ་འདེབས་ཞུ་བ་ཡིན་ན་ཡང་ཨ་ནི་ཅིག་རྒྱབ་སྐྱོར་དང་དེ་འདྲའི་ད་ཅིག་ད་ལྟ་བར་དུ་དེ་འདྲའི་ད་གནང་དང་གནང་བཞིན་པ་དེ་འདྲ་རེད། ཨ་ནི་ཅིག་ཁ་བའི་གཅེས་ནོར་གྱི་ལས་མི་ཚང་མའི་གི་ཚབ་ཞུས་ནས་ནི་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ཨ་ནི་ཅིག་མཇལ་དར་དང་ཨ་ནི་ཅིག་དེ་ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་ལགས་ཀྱིས་ཨ་ནི་རིན་པོ་ཆེ་ལ་འབུལ་རོགས་གནང་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ལ་ནི་རིན་པོ་ཆེ་གསུང་བཤད་ལ་ནི་ཅིག་གསན་ག་ལ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སྤྱིར་བཏང་ང་ཚོ་ད་ཞེ་པོ་ད་ཁྱབ་བསྒྲགས་མང་པོ་བྱས་ཡོད་མ་རེད། ང་ཚོ་སྤྱིར་བཏང་ད་ལྟའི་གི་ལས་རིམ་འདི་སྤྱིར་བཏང་ད་ལྟ་ནས་ཁ་ཐུག་པ་དྲ་ཐོག་དྲ་ཡང་དང་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་ཟིན་ཡོད་མ་རེད། ང་ཚོ་ད་རྗེས་སུ་ག་ལེ་ག་ལེ་ཅིག་ལེ་ཚན་གཅིག་གཅིག་གཅིག་ངོ་བོ་བྱས་ནས་ཨ་ནི་གསུང་བཤད་ཆུ་ཚོད་1་གནང་བ་ཡིན་ན་ཆུ་ཚོད་ཕྱེད་ཀ་ཕྱེད་ཀ་དེ་འདྲ་བྱས་ནས་ཨ་ནི་མ་འོངས་པ་ཅིག་དྲ་ཐོག་ལ་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་ཡིན་ན་རེད། ད་བོད་ནང་ལ་ཡིན་ན་རེད། ད་ཅིག་དྲ་ཐོག་དང་དེ་འདྲས་བྱས་ནས་ཁྱབ་བསྒྲགས་མང་པོ་ཅིག་བྱས་བྱས་དུ་བྱས་ནས་ཞེ་པོ་ཅིག་ད་ནས་ང་ཚོ་ད་ཅིག་ཕྱི་ལོགས་ལ་ཅིག་ཁྱབ་བསྒྲགས་དང་དེ་འདྲས་བྱས་ཡོད་མ་རེད། ཨ་ནི་དེ་བྱེད་དུས་ཨ་ནི་ཅིག་ཁ་བའི་གཅེས་ནོར་གྱི་ཚོགས་མི་མ་ཡིན་པ་ཨ་ནི་ཅིག་དཔེ་མཛོད་ཀྱི་ལས་བྱེད་མང་པོ་ཅིག་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ག་ནང་བཞིན་གྱི་ད་ཅིག་དེ་རིང་གི་དེའི་གི་བཀའ་སློབ་དེའི་གི་ཐོག་ལ་ཨ་ནི་ཅིག་གོ་སྒྲིག་གནང་མཁན་ཡིན་ན་རེད། ད་རོགས་པ་བྱེད་མཁན་ཡིན་ན་རེད། ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལས་རིམ་དེ་ནི་འདུག་སེ་གྲུབ་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།